འགྲོ་བསྡད་ཡོད། ད་ལྟ་བཀུར་འོས་སྤྱི་འཐུས་གསུམ་ལྷག་བསྡད་ཡོད། སྤྱི་འཐུས་རྒྱ་རི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་ད་གྲོས་ཆོད་གྲོས་འཆར་འདིའི་སྒང་ལ་ཨ་ནི་སོ་སོ་གི་རྒྱབ་སྐྱོར་ཡོད་པའི་ཐོག་ནས་ནི་སྐད་ཆ་ཁ་ཤས་བཤད་འདོད་བྱུང་། དེ་ཡིན་ཙམ་པ་ད་རྩ་བའི་བོད་ནང་གི་གནས་སྟངས་ཀྱི་སྒང་ལ་ང་རང་ཚོས་གཞུང་འབྲེལ་གྱི་ཐོག་ནས་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་རེད། བོད་ཕྱི་ནང་གཉིས་སུ་ཕྱེ་བསྡད་རྒྱུ་གི་ཨ་ནི་ཕྱིས་སུ་ཡོད་རྒྱུ་གི་བོད་པ་དེ་ཚོ་གི་ད་ག་རེ་ཟེར་དགོས་རེད། ད་ང་ཚོ་སྒྲིག་འཛུགས་ཅིག་དང་ཨ་ནི་བོད་ནང་ལོགས་ཀྱི་བོད་མི་དེ་ཚོ་གི་འཐུས་ཚབ་ལྟ་བུ་ཅིག་གི་གནས་སྟངས་སྒང་ནས་ད་ང་རང་ཚོ་གི་ཨ་ནི་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཡིག་ཆ་འདི་ཡང་འདི་འདྲ་བྱས་བཞག་ཡོད་རེད། དེ་ཙམ་པ་བོད་ནང་གི་གནས་སྟངས་ག་རེ་ཡིན་མིན་དང་། བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ག་རེ་ཡིན་མིན་དང་། ཨ་ནི་རྩ་བའི་བོད་ཀྱི་ཨ་ནི་ཅིག་ད་དཀའ་རྙོག་ཟེར་ན་རེད། བོད་ཀྱི་དཀའ་ངལ་བདེན་པ་གི་མཐའ་གསལ་ཡ་འདི་འདྲའི་གི་གནས་སྟངས་ཅིག་གི་སྒང་ལ་ཚང་མ་གི་བགྲོ་གླེང་བྱེད་ཀྱི་ཡོད་རེད། གཏམ་བཤད་གནང་གི་ཡོད་རེད། དེ་ཡིན་ཙམ་པ་ད་སོ་སོ་འདྲ་བོ་ཅིག་ན་ཡང་རང་ཉིད་ཀྱི་ཅིག་མཐོང་ཐོས་དྲན་རེག་དང་ཤེས་ཚད་ཆེན་པོ་ཅིག་མེད་པ་རེད་དེ། གང་ཤེས་པ་དེའི་སྒང་ནས་ནི་སྐད་ཆ་ཁ་ཤས་ཞུ་འདོད་བྱུང་། དེ་ཡིན་ཙམ་པ་ད་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ཆུང་རུ་སོང་མེད་པ་དང་། མངོན་གསལ་དོད་པོ་ཡིན་མིན་ཙམ་ཞིག་ལ་མ་ལྟོས་པའི་གནས་སྟངས་ཅིག་རེད་མ་གཏོགས། ཨ་ནི་བོད་ནང་གི་ཨ་ནི་རྒྱ་ནག་གཞུང་གིས་བོད་པ་མི་མང་གི་སྒང་ལ་ཨ་ནི་གཉའ་གནོན་བྱས་པ་དང་གདུག་རྩུབ་ཀྱི་སྲིད་ཇུས་སྤེལ་བྱ་རྒྱུ་དེ་ལ་ཅིག་ག་རེ་ཟེར་དགོས་རེད། ད་ལྷོད་ཡངས་འདྲ་རུ་དེ་འདྲ་འགྲོ་གི་མེད་པ་དེ་གསལ་བོ་རེད། དེ་འགྲོ་གི་ཡོད་མ་རེད། ད་ཕྱི་ཚུལ་གྱི་རྣམ་པ་སྒང་ནས་འགྱུར་བ་དེ་ཡོད་ཀྱི་རེད། ཡིན་ན་ཡང་ད་འདི་གི་གནས་སྟངས་འདིའི་སྒང་ནས་ང་ཚོ་ཧ་གོ་དགོས་ཡ་ཅིག་ལ། ཡང་བོད་ནང་ལ་ཡིན་ན་ཡང་བོད་ས་ཡོངས་སུ་རྫོགས་པ་ཆ་ཚང་ལོ་ཡང་གཅིག་པ་ཞིག་ཀྱང་ཡང་མ་ཡིན་པ། ས་ཁུལ་རེ་ཟུང་ལ་ཧ་ཅང་གི་ད་ཐལ་དྲགས་པའི་ཨ་ནི་གཉའ་གནོན་དང་ཛ་དྲག་རང་བཞིན་དེ་འདྲ་ཆགས་བསྡད་པ་དང་། ཡང་ས་ཆ་རེ་ཟུང་ལ་དེ་ཙམ་མ་ཡིན་པ་གི་ཅིག་ཡང་གུ་ཡངས་གི་རྣམ་པ་ཡོད་བསྡད་རྒྱུ་དེ་འདྲའི་ཅིག་ཡོང་གི་ཡོད་རྒྱུ་དེ་ཚང་མ་མཁྱེན་གི་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་ག་འདྲ་བྱས་ནས་ཡོང་གི་ཡོད་རེད། ཅིག་སྡུག་ན་སྡུག་མཉམ་དང་སྐྱིད་ན་སྐྱིད་མཉམ་ཟེར་ཟེར་ར། ཨ་ནི་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་དེ་ཡང་ཆ་མ་མཉམ་པ་དེ་གནས་སྟངས་ག་པར་ཆགས་ཀྱི་ཡོད་ཟེར་ན། ང་རང་གི་ལྟ་ཚུལ་ཡིན་ན། བོད་པ་རང་གི་ཞབས་ཞུ་གི་སྒང་ན་ཡོང་གི་མེད་འགྲོ་བསམ་བསམ་ཅིག་འདུག། དཔེ་བཞག་ན། ད་ང་ཚོ་རྒྱ་མི་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་གི་ཡོད་རེད། ལོ་མང་པོ་ཞུས་པ་རེད། ཧ་ཅང་གི་ད་ཚིག་ཐལ་ཆ་ཆེ་བ་དེ་འདྲའི་བེད་སྤྱོད་བཏང་ནས་མཚན་སྨད་ཞུ་གི་ཡོད་རེད། ཡང་བར་རོ་བར་རོ་ལ་དེ་སུ་ཞི་འཇམ་མ་འགྲོ་གི་ཡོད་རེད། དེ་བདེན་པ་རེད་བསམ་གི་འདུག། ཡིན་ན་ཡང་ད་རྒྱ་ནག་ནང་ཁུལ་ན་ཡང་བོད་ཀྱི་རྩ་དོན་དང་རྒྱ་དང་བོད་ཀྱི་གནས་སྟངས་ཀྱི་བར་རོ་ལ་བསམ་བློ་བཏང་སྟངས་ཀྱི་སྒང་ནས། ཨ་ནི་ཅིག་དཔོན་རིགས་དེ་ཚོ་ཡིན་ན་ཡང་ནང་ཁུལ་ལ་དེ་བསམ་བློ་འཁྱེར་སྟངས་མ་འདྲ་བ། ཁ་ཤས་ཀྱིས་དྲག་གནོན་བྱེད་དགོས་པ་དང་། ཁ་ཤས་ཀྱིས་གུ་ཡངས་གནང་དགོས་པ་དང་། དེ་འདྲའི་གི་གནས་སྟངས་སྒང་ནས་ཅིག་དེ་སུ་མ་མཐུན་པ་དང་མ་འཆམ་པ་དེ་འདྲའི་ཡོང་གི་ཡོད་རྒྱུ་དེ་ཡང་བདེན་པ་རེད་བསམ་གི་འདུག། དེ་ཡིན་ཙམ་པ་ཨ་ནི་ཅིག་ས་ཁུལ་རེ་ཟུང་ལ་དེ་སུ་ཅིག་གུ་ཡངས་ཀྱི་རྣམ་པ་དང་། རེ་ཟུང་ལ་ཧ་ཅང་ཛ་དྲག་གི་ཐལ་ཆ་ཆེ་བ་གནས་སྟངས་ཡོང་གི་ཡོད་རྒྱུ་དེ་ཚང་མ་ལོ་ཕྱི་ནང་གསང་གསུམ་གྱི་ཅིག་འགལ་རྐྱེན་སྣ་ཚོགས་ཅིག་མཉམ་དུ་འཛོམས་ནས་བྱུང་གི་མེད་འགྲོ་བསམ་བསམ་གྱི་ཚོར་བ་དེ་ཡོང་གི་འདུག། དེ་ཡིན་ཙམ་པ་ད་རྩ་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་ནག་གཞུང་གིས་མཚན་སྨད་དེ་འདྲའི་སྐུར་འདེབས་སྣ་ཚོགས་པ་ཅིག་བྱས་ཡོད་རེད། ཨ་ནི་མཚམས་མཚམས་ལ་ཡང་ཅིག་གུ་ཡངས་ཀྱི་རྣམ་པ་དེ་འདྲ་ཐོན་གྱི་རེད། ཡིན་ན་ཡང་ས་ཁུལ་ཁ་ཤས་ཅིག་ནས་དུས་དང་རྣམ་པ་ཀུན་ཏུ་རྟག་ཏུ་མཚན་སྨད་ཡིན་ན་ཡང་། གོང་ས་མཆོག་ལ་མཚན་སྨད་ཡིན་ན་ཡང་། རྦད་དེ་གཅིག་ལས་གཅིག་ཛ་དྲག་པ། གཅིག་ལས་གཅིག་རྦད་དེ་སྡུག་རུས་ངན་ཚད་དེ་འདྲ་ཡོང་གི་བསྡད་ཡོད་རྒྱུ་དེ་ཚོ། ས་ཁུལ་ཁ་ཤས་ཅིག་ནས་ཨ་ནི་གོང་ས་མཆོག་ལ་བོད་པ་རང་གི་ནང་ཁུལ་ནས་རེད་བ། ཧ་ཅང་ཉུང་ཉུང་མི་འབོར་ཉུང་ཉུང་དེ་འདྲའི་ཁག་ཅིག་གིས་ཨ་ནི་གོང་ས་མཆོག་དང་ཨ་ནི་ག་རེ་ཟེར་བ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་རྒྱུ་གཞུང་སྒྲིག་འཛུགས་རེད། འདི་ཚོ་ལ་ཧ་ཅང་གི་མ་དགའ་བ་དང་མ་གུས་པ་མ་རུང་བ་དེ་འདྲའི་གི་བསམ་བློ་ཅིག་འཁྱེར་བྱས་ནས། རྒྱ་ནག་གཞུང་གི་སྲིད་ཇུས་ཀྱི་ཟུར་ཙམ་ཅིག་ནས་ཨ་ནི་ཅིག་བོད་པ་ལ་སྟངས་འཛིན་དང་ཨ་ནི་དེ་གདུག་རྩུབ་ཀྱི་རྣམ་པ་ཏོག་ཙམ་ཐོན་པ་ཡིན་ན། ལམ་སང་གོ་སྐབས་དེ་འཇུས་བྱས་ནས་ཨ་ནི་བོད་ནང་ནས་ཨ་ནི་ས་གནས་ས་ཐོག་ལ་སྲིད་ཇུས་རྦད་དེ་མཁྲེགས་རུ་བཏང་ཡ་དང་། ལྷག་པར་དུ་གོང་ས་མཆོག་ལ་ཨ་ནི་མཚན་སྨད་སྐུར་འདེབས་བྱེད་ཡ་དེ་ཚོ་རྦད་དེ་ཁོ་རང་ཚོ་མ་སྐད་བཏང་ལང་གི་ནས་རྦད་དེ་ཛ་དྲག་བཟོས་བྱས་ནས། ད་དེ་ལ་གོང་ས་མཆོག་ལ་མཚན་སྨད་བྱས་པ་ཡིན་ན། རྒྱ་ནག་གཞུང་གི་ངོས་ནས་དེ་དགའ་སྣང་ཅིག་དང་ལྟ་སྟངས་ཡག་པ་ཅིག་བྱུང་གི་རེད་མ་གཏོགས་ཞེ་དྲག་སྡུག་ཅག་བྱུང་གི་མ་རེད་བ། བོད་པ་མི་མང་གི་སྒང་ནས་ ལྟ་སྟངས་སྡུག་པོ་བྱུང་ནས་མི་དེ་ལ་ཁ་ཐུག་བཅག་ཐུབ་ན་བཅག་དགོས་ན་བཅག་ཐུབ་གི་མ་རེད་བ། ཁྲིམས་དང་སྒྲིག་གཞི་ཞིག་གིས་མནན་བཞག་ཡོད་ར། དེ་འདྲའི་གི་གནས་སྟངས་ཤིག་སྒང་ནས་ཨ་ནི་གོང་ས་མཆོག་ལ་མཚན་སྨད་བྱེད་སྟངས་དེ་ཡང་དེ་འདྲ་ཞིག་ཡོང་གི་ཡོད་རྒྱུ་དང་། དེ་འདྲའི་གི་མཚན་སྨད་བྱེད་བྱ་རྒྱུ་དེ་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ནས་ཅིག་ལྟ་ཡོང་དུས་ཙམ་པ་གཞུང་དམངས་སུ་འདྲ་ཅིག་ཡིན་ན་ལྟ་ཡོང་དུས་ཙམ་པ་འོ་དེ་རྒྱ་ནག་གཞུང་གི་ཐད་ཀར་གི་རྦད་དེ་སྟངས་འཛིན་འོག་ནས་ཡང་ལས་ཀ་འདི་འདྲ་བྱེད་ཡོང་གི་འདུག་ཟེར། རྩ་བའི་རྒྱ་ནག་གཞུང་གི་ཐད་ཀར་གི་དེ་འདྲའི་གི་ག་རེ་ཟེར་དགོས་ད་སྲིད་ཇུས་ཟིན་གི་མེད་ད་ངས་ལབ་གི་མེད་དེ། ཡིན་ན་ཡང་དམིགས་བསལ་གི་ཅིག་མངོན་གསལ་དོད་པོ་གི་སོ་སོ་ནང་ཁུལ་གི་མི་ཉུང་ཤས་ཅིག་གི་བྱ་སྤྱོད་ལ་བརྟེན་བྱས་ནས་ཡང་ཅིག་ག་རེ་ཟེར་དགོས་རེད། ག་དུས་ཡིན་ན་ང་ཚོ་ལྟ་སྟངས་དང་མཐོང་སྟངས་ལ་ཛ་དྲག་ཧ་ཅང་གི་རྦད་དེ་ཆེན་པོ་དེ་འདྲ་ཡོང་གི་ཡོད་ད་ཅིག་དེ་འདྲ་ཅིག་ཚོར་གི་འདུག་དེ་ཡིན་ཙམ་པ་འདི་ཚོ་ཅིག་ཡང་དེའི་ནང་ཁུལ་ན་ང་རང་ཚོ་གི་སྐྱོན་ཅིག་བོད་པ་མི་རིགས་ཀྱི་ནང་ཁུལ་གྱི་ཡང་སྐྱོན་ཅིག་དེ་གཟབ་གཟབ་བྱེད་དགོས་པ་ཅིག་ཚོར་གི་འདུག་དེ་བཞིན་གྱི་བཙན་བྱོལ་སྤྱི་ཚོགས་ནང་ཡིན་ན་རེད། གོང་ས་མཆོག་ལ་མཚན་སྨད་བྱེད་གི་ཡོད་རེད། འདི་བྱས་ཡོང་དུས་ཙམ་པ་བོད་ནང་ལོགས་ཀྱི་བོད་པ་དེ་ཚོ་གི་བོད་བཙན་བྱོལ་སྤྱི་ཚོགས་སྤྱི་ཡོངས་ལ་དེ་གི་ངན་ཁག་དེ་དཀྲིས་བྱས་ནས། ཁོ་ཚོ་ཕྱི་ལོགས་ནས་རྒྱལ་བ་རིན་པོ་ཆེ་བཀུར་གི་མི་འདུག་བརྩི་གི་མི་འདུག་བོད་ཀྱི་རྩ་དོན་རྩོད་གི་མི་འདུག་རྩོད་མི་དགོས་པ་རྩོད་གི་འདུག་བཤད་མི་དགོས་པ་བཤད་གི་འདུག་ཐ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་མ་ཉེས་ཁ་གཡོག་བྱེད་གི་འདུག་སྐུར་འདེབས་བྱེད་གི་འདུག་དེ་འདྲའི་གི་གནས་སྟངས་དེ་བོད་ནང་གི་བོད་མི་ཚོ་གི་བསམ་བློ་འཁྱེར་སྟངས་སྒང་ནས་བོད་བཙན་བྱོལ་སྤྱི་ཚོགས་སྤྱི་ཡོངས་ལ་ངན་ཁག་དཀྲི་ཡ་གི། ཡང་ན་ངོས་འཛིན་བྱེད་ཡ་གི། དེ་འདྲའི་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རྒྱུ་དེ་འདྲ་ཅིག་མཐོང་གི་འདུག་དེ་ཡིན་དུས་ཙམ་པ། ད་འདི་ཚོ་རྩ་བའི་ཆ་ནས་རྒྱ་ནག་གཞུང་གིས་ད་ལྟ་འཐབ་ཕྱོགས་གཅིག་གྱུར་ཟེར་ཡ་དང་གཞུང་གི་སྲིད་ཇུས་སྲིད་འཛིན་གི་གོ་ང་ཚོ་བོད་པ་ནང་ཁུལ་དཀྲུག་ཤིང་བྱེད་ཡ་དང་བོད་ཕྱི་ནང་གཉིས་ཀ་ཁ་ཁ་བཟོ་ཡ་དང་ནང་ཁུལ་ནས་ཆོས་ལུགས་དང་ཆོལ་ཁ་ལ་སོགས་པ་འགལ་ཟླ་བཟོ་བྱས་ནས་ཨ་ནི་ཁ་ཁ་གཏོང་བ་གི་འཆར་གཞི་ཅིག་ད་ཡིན་པ་རེད་དེ། ཡིན་ན་ཡང་ད་བོད་ཕྱི་ནང་གཉིས་ཆ་ན་ཡོད་རྒྱུ་གི་བོད་པ་དེ་ཚོ་གི་ཅིག་རྫི་གསང་རྣོན་པོ་སྒང་ནས་བསམ་བློ་བཏང་དགོས་པ་ཅིག་ལ། འོ་ཁོ་ཚོ་གི་ལག་ཆ་མ་འདྲ་བ་ཅིག་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་བོད་ཀྱི་རྩ་དོན་ཅིག་སེལ་དགོས་ཀྱི་ཡོད་ན་ཨ་ནི་བོད་སྤྱི་བ་བོད་ཆོལ་ཁ་གསུམ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཅིག་མེད་པ་ཡིན་ན། ཨ་ནི་ང་རང་ཚོ་གི་ནང་ཁུལ་ནས་འཐེན་འཁྱེར་ཅིག་རྩོད་རྙོག་ཅིག་ཨ་འདྲ་བསྡད་པ་ཡིན་ན་ཨ་ནི་རྩ་དོན་ཟེར་བ་ཅིག་རྩ་བ་ཉིད་ནས་ཡོང་ཐབས་ཁོ་རང་ཡོད་མ་རེད་ཟེར། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་16་ནས་བཟུང་སྟེ་ད་ལྟའི་བར་དུ་བོད་རྒྱལ་ཁབ་དང་བོད་མི་རིགས་དང་བོད་ཀྱི་ཆོས་རིག་གཞུང་དང་བཅས་པ་ལ་ཕྱག་ལས་ག་འདྲ་ཅིག་གནང་འདུག་འབྲས་བུ་ག་འདྲ་ཅིག་ཐོན་འདུག་ཟེར་ན་ཧང་སང་དགོས་པ་དེ་འདྲ་རེད་བསམ་གྱི་འདུག་བོད་ནང་ལོགས་ཀྱི་ཨ་ནི་ཅིག་མཁས་པ་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ལོ་རྒྱུས་དང་བོད་ཀྱི་གནས་སྟངས་དང་ཨ་ནི་སྐད་ཡིག་རིག་གཞུང་ལ་སོགས་པ་མཁྱེན་རྒྱ་ཡོད་མཁན་གྱི་མི་དེ་འདྲ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ལ་ཕྱག་ལས་གནང་བྱ་རྒྱུ་དེ་རྦད་དེ་ཧ་ཅང་ད་ག་རེ་ཟེར་དགོས་ད་ཚད་བཞག་ས་མེད་པ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་འདུག་འཛམ་གླིང་རང་བཞིན་ཟེར་ན་རེད། རྒྱལ་སྤྱིའི་རང་བཞིན་ཟེར་ན་རེད། བོད་ཀྱི་རྦད་དེ་རྩ་དོན་གྱི་སྒང་ནས་བཤད་པ་ཡིན་ན་ཡང་རིག་གཞུང་གི་སྒང་ནས་བཤད་པ་ཡིན་ན་ཡང་ཆ་ཚང་ལོག་གི་སྒང་ནས་ཐ་ན་བོད་མི་རེ་ངོ་རེ་གི་ཀུན་སྤྱོད་ཡན་ཆད་རྒྱལ་སྤྱིའི་མི་མང་གི་ལྟ་སྣང་དང་མཐོང་སྣང་གི་སྒང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཤུགས་རྐྱེན་ཐེབས་བྱས་ནས་ཨ་ནི་བོད་ཟེར་བ་དེ་རྒྱལ་སྤྱི་ཅན་ཞིག་དང་འཛམ་གླིང་ཅན་ཞིག་ཆགས་བསྡད་རྒྱུ། བོད་ཀྱི་མི་རིགས་སྐད་དང་ཡི་གེ་ཨ་ནི་ཤེས་ཡོན་རིག་གཞུང་དང་བཅས་པ་ཡོངས་སུ་རྫོགས་པ་དེ་འདྲ་ཅིག་ཆགས་བསྡད་རྒྱུ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ཡིན་པ་དང་ཁོང་གིས་སྐུ་ཚེ་གཅིག་ལ་དཀའ་ལས་སྐྱོན་བྱ་རྒྱུ་གི་འབྲས་བུ་ཡིན་པ་ལ་བོད་ནང་ནས་ངོས་འཛིན་བྱེད་ཀྱི་འདུག་ཟེར། དེ་ཡིན་ཙམ་པ་ད་ང་ཚོ་ཕྱི་ལོགས་ནས་ཡོད་རྒྱུ་དེ་ཚོ་གི་ཡང་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་སྒང་ནས་ད་ལྟ་ངས་བཤད་ཡ་དེ་བཙན་བྱོལ་སྤྱི་ཚོགས་ཀྱི་རྒྱ་ཆེའི་མི་མང་ལ་ཞུ་གི་ཡོད། གོང་ས་མཆོག་གི་བཀའ་དྲིན་ཚོར་བའི་སྒང་ནས་ཧ་གོ་བའི་སྒང་ནས་མི་རིགས་ཀྱི་རྩ་དོན་རྩོད་འདོད་མཁན་ཅིག་ཡིན་ན། བོད་མི་རིགས་དགོས་མཁན་ཅིག་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ད་ལྷག་བསམ་རྣམ་དག་ཅིག་གི་སྒང་ནས་ཨ་ནི་ང་རང་ནང་ཁུལ་དེ་འཆམ་པོ་ཡོང་ཡ། ནང་ཁུལ་གྱི་རྩོད་རྙོག་དེ་ཡོད་པ་དེ་མེད་པ་བཟོ་བ་དང་། ཆུང་རུ་བཟོ་བ་དང་ཆུང་བ་དེ་མེད་པ་བཟོ་བ་གི་འབད་བརྩོན་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་ཅིག་ག་མཐོང་གི་འདུག་སྐར་མ་10་ལྷག་དེ། བར་དོན་ཚོགས་སུ་ཤོག་ད་ཡིན་ནའི་བར་མཚམས་འདྲ་བཞག་གི་ཡིན། ཨ་ནི་རྗེས་མ་ཅིག་ག་གོ་སྐབས་བླངས་ཆོག་པ་བྱས། དེ་ཡིན་ཙམ་པ་ཨ་ནི་ད་དེ་དང་དེ་འབྲེལ་བྱས་ནས་ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལྷག་པར་དུ་ང་ཚོ་གྲོས་ཚོགས་ར་བ་འདི་ཨ་ནི་ག་རེ་ཟེར་དགོས་ད་གཏམ་དཔེ་བོད་ཀྱི་གཏམ་དཔེ་ཅིག་ག་དར་ལུང་རྣ་གི་ཉན་ས་ཆ་ཤས་མིག་གི་ལྟ་ས་ཟེར་ཡ་ནང་བཞིན་ཚང་མ་ལོག་གི་བོད་ཕྱི་ནང་གཉིས་ཆ་ལྟ་བསྡད་ཡོད་རེད། འདིའི་ནང་ནས་ཨ་ནི་ག་རེ་ཟེར་དགོས་ད། གྲོས་ཚོགས་འཐུས་མི་འདི་ཚོ་གི་གྲུབ་ཆ་དང་གྲོས་ཚོགས་འཐུས་མི་འདི་ཚོ་གི་རྒྱུ་ཆ། མི་གཤིས། དམིགས་བསལ་གྱི་སྒང་ནས་ཤེས་ཡོན་གྱི་ཚད་གཞི་ ཚད་མཐོན་པོ་ཅིག་ག་ག་འདྲ་ཅིག་བཏང་དགོས་རེད་ད། བོད་རྒྱ་ཆེ་མི་མང་གི་དེའི་སྒང་བསམ་བློ་བཏང་དགོས་པ་དེ་ཧ་ཅང་གི་ད་གལ་ཆེན་པོ་རེད། ད་ང་ཚོ་མ་འོངས་པ་ང་ཚོ་འཐབ་རྩོད་ཅིག་གི་ནང་འགྲོ་གི་ཡོད་རེད་བ། འཐབ་རྩོད་པ་གི་སྣེ་ཁྲིད་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་འཐབ་རྩོད་བྱེད་མཁན་དང་དེ་གི་སྣེ་ཁྲིད་མཁན་དེ་ཚོ་ཨ་ནི་ཚད་ལྡན་མི་གཤིས་ཀྱི་སྒང་ནས་རེད། ཤེས་ཡོན་གྱི་སྒང་ནས་རེད། བློ་ཁོག་གི་སྒང་ནས་རེད། འོ་དེ་བོད་ཆོལ་ཁ་གསུམ་གྱི་མི་བཙན་བྱོལ་སྤྱི་ཚོགས་ནང་ད་གང་ལ་གང་འཚམ་ཡོད་བསྡད་པ་རེད། ད་དེའི་ནང་ནས་ཨ་ཡོད་ནང་གི་ད་ཡོད་དངོས་གནས་དྲང་གནས་ཅིག་དཔེ་དེ་མི་མང་གི་འགན་འཁུར་བྱས་ནས་ཅིག་སྒྲིག་དགོས་པ་ཅིག་དང་། དེ་ལ་ཐབས་ཤེས་ག་ཚོད་འཐེན་དགོས་འདུག་ཡར་རྒྱས་དང་ཚགས་ཚུད་ཀྱི་སྒང་ལ་ག་འདྲས་ཅིག་གི་སྒང་ནས་ཨ་ནི་ཐབས་ཤེས་ཐབས་ལམ་འཐེན་བྱས་ནས་ཨ་ནི་མི་མང་གི་སོ་སོ་གི་དམངས་གཙོ་གི་ཁེ་དབང་དང་ལོངས་སྤྱོད་བྱས་ནས་དེ་བྱེད་དགོས་ཀྱི་འདུག་དེ་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ཡིན་ཙམ་པ་ཨ་ནི་ད་ཅིག་ང་ཚོ་ཅིག་ཆོལ་ཁ་ཟེར་ཡ་འདྲ་བོ་དང་ཆོས་བརྒྱུད་ཟེར་ཡ་འདྲ་བོ་དང་ནང་ཁུལ་གྱི་རྩོད་རྙོག་ཆུང་ཆུང་ཙམ་སོ་སོ་གི་ད་ཅིག་གི་ག་རེ་ཟེར་དགོས་ད་སྒེར་གྱི་ཁེ་ཕན་འབའ་ཞིག་དང་འདི་འདྲའི་ཅིག་ག་བསམ་བློ་བཏང་བྱས་ནས་ཨ་ནི་ང་ཚོ་བོད་ཀྱི་རྩ་དོན་རྩོད་དགོས་ན་ཨ་ནི་ཡོང་ཐབས་མེད་ཡ་རེད་ཤག་བ་དེ་ཚོགས་གཙོ་མཆོག་ཨ་ནི་མཚམས་བཞག་གི་ཐུགས་རྗེ་ཆེ། སྤྱི་འཐུས་གཙང་གནས་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་ད་ནི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་དེ་སླེབས་དུས་སྒང་ལ་གྲོས་ཆོད་སླེབས་དུས་སྒང་ལ་ཞུས་ཚར་ཡིན། ཡིན་པ་ཡིན་ན་ད་དེའི་རྗེས་ལ་ཡང་ཕྱག་སྦྲེལ་ཁ་ཤས་ཀྱི་བཀའ་མོལ་གནང་སྟངས་དང་འབྲེལ་ནས་ཡང་བསྐྱར་ཅིག་ཞུ་དགོས་ཆགས་སོང་། ངས་ཞུ་ཡ་དེ། ད་ལྟའི་ཆ་ལ་ང་ཚོས་གདུང་སེམས་མཉམ་སྐྱེད་བྱེད་མཁན་དེ་ང་ཚོ་རེད། གདུང་སེམས་མཉམ་སྐྱེད་བྱེད་ས་དེ་བོད་ནང་གི་གཞིས་བཞུགས་རྒྱ་ཆེའི་མི་མང་རེད། ང་ཚོས་གདུང་སེམས་མཉམ་སྐྱེད་བྱེད་དགོས་ན་གཞིས་བཞུགས་རྒྱ་ཆེའི་མི་མང་གི་མངོན་འདོད་དང་གཞིས་བཞུགས་རྒྱ་ཆེའི་མི་མང་གི་རེ་བ་དེ་གསལ་བོ་ཧ་གོ་དགོས་པ་རེད། དེ་ལ་ཕན་པ་ཅིག་དང་། དེ་ལ་ཕན་ཐོགས་པ་ཅིག་གི་སྒང་ལ་ཨ་ནི་ཕྱག་ལས་གནང་དགོས་རེད། བཀའ་མོལ་གནང་དགོས་རེད། དགོངས་པ་བཞེས་དགོས་རེད། སྤྱིར་བཏང་ང་ཚོ་ད་ལྟའི་ཆ་ལ་སྒང་ནས་ཕྱག་སྦྲེལ་ཅི་སྟེ་ཅི་སྐད་གསུངས་སོང་། བཟང་ཕྱོགས་ཀྱི་རྣམ་པ་ད་ནངས་ཞོགས་པ་ངས་ཞུས། བཟང་ཕྱོགས་ཀྱི་རྣམ་པ་ཕྲ་ལ་ཕྲན་བུ་མཐོང་གི་ཡོད་རེད། གོ་གི་ཡོད་རེད། འདི་ལ་ང་ཚོས་ཁོར་ཡུག་བསྐྲུན་དགོས་ཀྱི་འདུག་འཛིན་སྐྱོང་བཀའ་ཤག་ཡིན་ན་རེད། དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་ཡིན་ན་རེད། ཁོར་ཡུག་ཡག་པོ་བསྐྲུན་ནས་ཁ་གསལ་བོ་བཟོས་ནས་མང་ཚོགས་ལ་ལམ་སྟོན་བྱེད་དགོས་ཀྱི་འདུག་ད་ག་ནང་བཞིན་སྤྱི་འཐུས་གྲོས་ཚོགས་ནང་ནས་ཡིན་པ་ཡིན་ན་ཡང་བཀའ་མོལ་གནང་སྟངས་དང་དེ་ལ་དགོངས་པ་གཏིང་ཟབ་མོ་བཞེས་དགོས་ཀྱི་འདུག་ཟེར་ཞུ་གི་ཡིན། ང་ཚོས་ཕྱི་ལོགས་ནས་ལས་འགུལ་འདྲ་མི་འདྲ་སྤེལ། སྐད་འབོད་འདྲ་མི་འདྲ་བརྒྱབ། དུས་དང་རན་མ་རན། ཡུལ་དུས་དང་རན་མ་རན། ལས་འགུལ་སྤེལ་ས་གི་ཁོར་ཡུག་དང་སྤེལ་མཁན་གྱི་རོགས་པ་དེ་ཚོ་འཚམ་པོ་ཡོད་མེད་ལ་མ་ལྟོས་པའི་སྒང་ནས། ཨ་ནི་གང་བྱུང་མང་བྱུང་དང་མཉམ་ཞུགས་བྱས། གང་བྱུང་མང་བྱུང་དང་སྐད་འབོད་བྱས། གང་བྱུང་མང་བྱུང་ངོ་རྒོལ་བྱས་པ་ཡིན་ན། ཕན་པ་ཕན་གི་རེད་ད་གནོད་གི་རེད། ང་ཚོའི་ཁོར་ཡུག་གཏོར་བཤིག་ཐེབས་གི་མ་རེད་པས། ད་ལྟ་གི་བཟང་ཕྱོགས་ཀྱི་རྣམ་པ་ཕྲ་ལ་ཕྲན་བུ་མཐོང་གི་ཡོད་པ་དེ་ལ། དཔེ་བཞག་པ་ཡིན་པ་ན་80་གྲངས་ལོ་ལ་ང་ཚོའི་སྐུ་ཚབ་ཚོགས་པ་རིམ་པ་དང་པོ་གཉིས་པ་རྒྱ་ནག་ལ་ཕེབས་དུས་སྒང་ལ། སྐབས་དེ་ལ་པཎ་ཆེན་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད། ཕྱི་ཕྱོགས་ནས་ཟ་ངེ་ཟིང་ངེ་བཟོས་བསྡད་པ་ཡིན་ན་གནོད་གི་འདུག་ད་ཟེར། དེ་རྣམ་པ་ཚོས་མཁྱེན་གི་རེད་བ། ལོ་རྒྱུས་ཀྱི་དེབ་ཐེར་དེ་ཚོ་གཟིགས་དང་། སྐུ་ཚབ་བོད་རྒྱའི་འབྲེལ་མོལ་རིམ་པ་དེ་ཚོ་གཟིགས་དང་། ཕྱི་ལོགས་ནས་དེ་འདྲ་མ་གནང་ན་ཡག་ག་འདུག་ད་ཟེར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་གསུངས་ཡོད་རེད། གཅིག་རེད། གཉིས་པ་དེའི་རྗེས་ཀྱི་སྲིད་འཛིན་ཅང་ཙེ་མིན་གྱི་ཁ་ཐུག་ལ་རྒྱ་ནག་གི་དབུ་ཁྲིད་རིམ་པ་གི་ནང་ན་སྐད་ཆ་དེ་འདྲ་བྱུང་ཡོད་ར། ཅང་ཙེ་མིན་ཕྱི་ལོགས་ལ་ཕྱི་རྒྱལ་ཁག་ལ་ཕེབས་སྐྱོད་བྱས་ཡོད་ནས་ཕྱི་ཕྱོགས་ཀྱི་བོད་པ་དེ་ཚོ་གི་རྣམ་འགྱུར་ཅིག་མཐོང་ནས་ཅང་ཙེ་མིན་གྱིས་བོད་སྒང་ལ་འཛིན་པ་གི་སྲིད་བྱུས་དེ་ལ་འགྱུར་བ་ཐེབས་སོང་། དེ་ཚང་མ་གིས་མཁྱེན་གི་རེད་བ། གཟིགས་ཡོད་རེད་བ། དེ་འདུག་སྒང་ལ་ད་ལྟའི་ཆ་ལ་གནད་འགག་ཅིག་ཆགས་འདུག་འཛིན་སྐྱོང་བཀའ་ཤག་ཡིན་ན་རེད། དཔལ་ལྡན་སྲིད་སྐྱོང་མཆོག་ཡིན་ན་རེད། ང་ཚོ་གྲོས་ཚོགས་ཡིན་ན་རེད། འགན་འཁུར་ཡོད་རེད། དེ་ཞུ་གི་ཡོད། དེ་འདུག་སྒང་ལ་ད་དཔེ་བཞག་པ་ཡིན་ན་སང་ཉིན་ཨ་རི་ན་ངོ་རྒོལ་གྱི་ལས་འགུལ་སྤེལ་གི་འདུག་དེ་ཡང་ང་ཚོ་ཕྱག་སྦྲེལ་སྤྱི་འཐུས་ཤིག་དང་འབྲེལ་བ་ཡོད་དེ་འདྲའི་གི་ཕྱི་ལོགས་ལ་བརྒྱུད་ལམ་ཁག་ལ་ཐོན་བསྡད་གི་འདུག་འདི་ཚོ་ཏག་ཏག་ཡོད་རེད་ཡོད་མ་རེད། ཏག་ཏག་བསྡད་གི་ཡོད་མ་རེད་ཟེར་ཞུ་གི་ཡོད། ང་རང་གི་ལྟ་སྟངས་བྱས་པ་ཡིན་པ་ན། འདི་ཚོ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་དང་འབྲེལ་ནས་འདི་དང་འདི་ལྟ་བུ་གི་སྤྱི་ཚོགས་ནང་ནས་ལས་འགུལ་དང་ཨ་ནི་སྐད་འབོད་ཡིན་ན་རེད། བསམ་ཚུལ་ཞུ་ཡ་ཡིན་པ་ཡིན་ན་རེད། གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཟེར། འོ་ད་དེ་གཅིག་ཞུ་གི། དེ་ང་ཚོ་བོད་ ང་ཚོས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་བྱེད་དགོས་ན། ང་ཚོ་གཞུང་འབྲེལ་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་མཁན་ང་ཚོ་རེད། བྱེད་ས་བོད་ནང་གི་གཞིས་བཞུགས་རྒྱ་ཆེའི་མི་མང་རེད། བོད་གཞིས་བཞུགས་རྒྱ་ཆེའི་མི་མང་གི་མངོན་འདོད་དང་དེའི་རེ་བ་དེ་ལ་ང་ཚོས་ཕྱོགས་ཡོངས་ནས་ཨ་ནི་ང་ཚོས་གྲ་སྒྲིག་བྱེད་དགོས་ཡ་དང་བསམ་བློ་གཏོང་དགོས་ཡ་བཀའ་མོལ་གནང་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ད་འདི་བགྲོ་གླེང་འགྲོ་བཞིན་པ་རེད། འདིའི་ཐོག་ལ་ཆ་ཤས་ལེན་འདོད་བྱུང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བསྣམས་ཕེབས་པ་འདི་ལ་སྤྱི་འཐུས་རྒྱུན་ལས་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་སྤྱི་འཐུས་མང་པོ་ཕྱག་སྦྲེལ་སྤྱི་འཐུས་མང་པོ་གིས་བསམ་ཚུལ་བཤད་སོང་། ཚང་མ་ལ་རྒྱབ་སྐྱོར་ཞུ་ཡ་ཡིན། བོད་ནང་གི་ཛ་དྲག་གནས་སྟངས་འདི་སྡུག་རུ་འགྲོ་གི་ཡོད་པ་འདི་ཚང་མ་ལ་མཁྱེན་གསལ་རེད། ད་ནི་ཞོགས་པ་ཚོགས་གཙོ་མཆོག་གིས་དབུ་འབྱེད་གཏམ་བཤད་ལ་ཡང་གསུངས་གནང་སོང་། བོད་ནང་གི་གནས་སྟངས་འདི་ག་འདྲས་སྡུག་རུ་འགྲོ་བ་འདི། འདི་བྱེད་དུས་ཚང་མ་ལོ་ཧུར་ཐག་གནང་དགོས་ཡ་ཆགས་འདུག་གི་ཡོད་རེད། ཚང་མ་གིས་སྔར་ལས་ལྷག་ལས་འགན་འདི་འཁྱེར་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ལ། བྱེད་ཀྱི་ཡོད་རེད་བསམ་གྱི་ཡོད། སྤྱི་འཐུས་ཚང་མ་ལོ་རེད། བོད་ནང་གི་བདེན་མཐའ་ག་འདྲས་གསལ་གྱི་ཡོད་རེད། འདི་ཐོག་ལ་བགྲོ་གླེང་ཡིན་ན་རེད། མི་ལ་སློབ་གསོ་རྒྱག་ཡ་ཡིན་ན་རེད། གནང་བསྡད་ཀྱི་ཡོད་རེད། མཛད་གཙོ་གཞན་ཡིན་ན་རེད། འདི་གནང་བསྡད་ཀྱི་ཡོད་རེད། ཚོགས་པ་ཁག་ཡིན་ན་རེད། མི་མང་མི་རེ་ངོ་རེ་གི་བོད་པ་ཡིན་པ་ཆ་ནས་འདི་འགན་འདི་འཁུར་གྱི་འདུག་བསམ་གྱི་འདུག་ཡིན་ན་ཡང་ངས་འབོད་སྐུལ་གཅིག་ཞུ་ཡ་ཡོད་ཚང་མ་ལོ་ལ། འབོད་སྐུལ་ག་རེ་ཡིན་ཟེར་ན། ང་རང་ཚོ་ཚང་མ་གི་ནུས་པ་སྤུངས་ཀྱི་ཡོད་རེད་དེ། ཡིན་ན་ནང་ཁུལ་སོ་སོ་ང་རང་ཚོ་ལམ་ག་རེ་ཟིན་པ་ཡིན་ན་འདིའི་ཐོག་ལ་ཧ་འདོ་ནུས་པ་འདི་སྔར་ལས་ལྷག་ག་རེ་སྤུངས་དགོས་འདུག་འདི་ཕར་ཚུར་དེ་བཞག་བྱས་ཨ་ནི་ནང་ཁུལ་གཞན་པ་གི་ལམ་འདི་ལ་རྐང་པ་འཐེན་རེས་བྱེད་ཡ་དང་ནང་ཁུལ་འཁོན་འཛིན་བྱེད་ཡ་འདི་དེང་སང་སྤྱི་ཚོགས་དྲ་རྒྱ་དང་བ་ལ་མང་པོ་ཅིག་འདི་འདྲ་མཐོང་ཡོང་དུས་ག་ལ་དངོས་གནས་འདི་ཡག་པོ་མི་འདུག་བསམ་གྱི་འདུག་འདིའི་ཐོག་ལ་ད་རྡོག་རྩ་གཅིག་སྒྲིལ་ཐོག་ལ་ཕྱག་ལས་ག་འདྲས་གནང་དགོས་ཀྱི་འདུག་འདིའི་ཐོག་ལ་གལ་ཆེན་པོ་བསམ་བློ་བཏང་བྱས་ནུས་པ་སྤུངས་དགོས་ཡ་འདི་གལ་ཆེན་པོ་མཐོང་གི་ཡོད། དཔེ་ཆ་བཞག་ན་ཨིན་ཇི་གཏམ་དཔེ་ལ་ཡིན་ན་ང་ཚོ་ཆུང་དུས་ནས་སློབ་གྲྭ་ནས་བསླབ་བསྡད་པ་འདི་འདྲ་རེད། United we stand དཔལ་ལྡན་ཚོགས་གཙོ། United we stand, divided we fall. གལ་སྲིད་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཕྱག་ལས་ག་རེ་གནང་པ་ཡིན་ན་ཧྲ་ཏག་ཏག་ཡར་རྒྱས་འགྲོ་བ་སོ་སོ་གི་དམིགས་ཡུལ་ག་རེ་ཡིན་ན་འགྲུབ་ཀྱི་ཡོད་པ་འདི་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་ཁ་འཐོར་བ་ཡིན་ན། གཅིག་གིས་གཅིག་ལ་འཐེན་རེས་འདྲ་བ་བྱེད་བསྡད་པ་ཡིན་ན་ང་རང་ཚོ་དམིགས་ཡུལ་འདི་ནམ་ཡང་འགྲུབ་ཀྱི་མ་རེད། བྱས་ཙང་ཀ་སོ་སོ་གི་ལམ་ག་རེ་ཟིན་པ་ཡིན་ན་རེད། སོ་སོ་གི་ག་རེ་ཡིད་ཆེས་བྱས་ནས་བོད་ཀྱི་བདེན་མཐའ་གསལ་ཡ་འདི་ཕྱག་ལས་གནང་པ་ཡིན་ན་རེད། འདིའི་ཐོག་ལ་ནུས་པ་སྤུངས་བྱས་ཧུར་ཐག་གནང་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བྱས་ཙང་ང་ཚོ་འདི་རྡོག་རྩ་གཅིག་སྒྲིལ་ག་དུས་ལས་རྡོག་རྩ་གཅིག་སྒྲིལ་ལ་དོ་ཕོག་མ་ཡོང་པ་ཐོག་ནས་ཕྱག་ལས་གནང་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་ལས་ལྷག་ཞུ་ཡ་མི་འདུག་ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་དང་འབྲེལ་བའི་ཐོག་ནས་མང་པོ་ཞུ་ཡ་མེད། སྤྱི་བཏང་གི་ཡིག་ཆ་དེའི་ནང་ལ་ཆ་ཚང་ཅིག་རྒྱུན་ལས་ཀྱིས་བྲིས་བཞག་ཡོད་རེད། ཡིན་ན་ཚིག་གཅིག་གཉིས་སྣོན་པ་བྱས་ནས་ཞུ་ཡ་ལ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ། རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་ཡིན་པ་ཡིན་ན་འདྲ། ཨ་ནི་འབྲེལ་ཡོད་བོད་དོན་རྒྱབ་སྐྱོར་བྱེད་མཁན་སུ་ལ་ཡིན་པ་ཡིན་ན་དེ་ཚོ་ལ་ང་ཚོ་ཁུངས་སྐྱེལ་ར་སྤྲོད་གསལ་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད། སྔོན་མ་ཡང་ཞུས་པ་ཡིན། ད་ལྟ་ཡང་དཔེ་ཆ་བཞག་ན། པཎ་ཆེན་ཆུང་སྲིད་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་ནས་ལོ་གྲངས་མང་པོ་བདུན་ཕྲག་ཅིག་ཕྱིན་པ་རེད། ད་དུང་ཡང་རྒྱ་ནག་གི་དཔོན་པོ་འདྲ་ཡ་ཟོལ་ཙམ་གྱིས་ལབ་དུས་ཅིག་ཡིན་ས་རེད་མིན་ས་རེད་ལབ་ཡ་ཙམ་ལས། ང་རང་ཚོ་ངོས་ནས་དངོས་གནས་ག་བ་ཡོད་མེད་དང་དེ་འདྲ་གི་རྩད་གཅོད་འདྲ་ད་དུང་ཡང་ཐུབ་ཡོད་མ་རེད། དེ་ནང་བཞིན་ང་ཚོ་ལ་ད་ལག་ཆ་ཡག་ཤོས་ཟེར་ན་འདྲ། གཅིག་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གིས་འདས་གྲོངས་ཕྱིན་པའི་གནས་སྟངས་དང་། འདས་གྲོངས་ཕྱིན་པའི་སྐབས་སུ་དངོས་ཡོད་གནས་ཚུལ་གྱི་མི་དེ་ལ་ཡོད་མཁན་དེ་ལ་ཕེབས་བྱས་ནས་ད་ལྟ་ཡོད་རེད། དེའི་གི་ཞུ་གཏུག་རིམ་པ་བཞིན་བྱས་ཏེ་དེ་འདྲ་གཅིག་གི་ཐོག་ནས་དངོས་གནས་རྒྱལ་སྤྱིའི་ཐོག་ལ་ང་རང་ཚོ་གི་གཅིག་བདེན་པ་གཅིག་ཁུངས་སྐྱེལ་ར་སྤྲོད་གསལ་པོ་བྱས་ནས་བྱེད་ཐུབ་དགོས་ཡག་གི་ཐོག་ལ་ཤུགས་དམིགས་བསལ་རྒྱག་དགོས་ཡ་གལ་ཆེན་པོ་རེད་འདུག་དེ་ དེ་གཅིག་ཞུ་འདོད་བྱུང་། ཨ་ནི་ད་གཞན་པ་གཅིག་མ་ལངས་རང་ལངས་ཆགས་ཡ་རྒྱུ་མཚན་གཙོ་བོ་འདྲ་བོ་དེ། ད་ངས་ཁ་ཐུག་ཞུ་གི་ཡོད། རྒྱ་ནག་གུང་ཁྲན་ཏང་གི་མགྲིན་ཚབ་པ་ནི་ང་ཚོ་གྲོས་ཚོགས་ར་བ་འདི་ནང་ཡོད་ཀྱི་མ་རེད། ཡིན་ན་རྒྱ་ནག་ལ་ཚིག་ཆེན་པོ་ལབ་པ་དང་ངོ་རྒོལ་ལ་སོགས་བྱས་པའི་གི་ཨ་ནི་ཕ་གི་ཕོག་ཐུག་འགྲོ་གི་ཡོད་པ་དང་དེ་འདྲ་བཤད་ཡོང་དུས་སེམས་པ་སྐྱིད་པོ་མི་འདུག་ཟེར་ནས་ཞུ་ཡ་ཡིན། གྲོས་ཚོགས་ར་བ་འདིའི་ནང་ལ་ཁ་སང་སྔོན་མ་གསུངས་པ་རེད། ཕལ་ཆེར་འཇམ་དབྱངས་ཀྱི་དབུ་མའི་ལམ་ལག་ལེན་བསྟར་བསྡད་ཡོད་རེད་མདོག་མདོག་འདྲ་བོ། ད་ལྟ་ཡང་རྒྱ་ནག་ལ་ངོ་རྒོལ་བྱས་ན་འགྲིག་གི་མ་རེད། ཡང་ཕྱོགས་གཅིག་ནས་རྡོག་རྩ་གཅིག་སྒྲིལ་དང་མང་པོ་ཞིག་ཡང་ཚུགས་གཅིག་ཕྱོགས་གཅིག་ནས་ངོ་རྒོལ་རྒྱག་མཁན་གྱི་མི་སྤུན་པ་རྒྱུ་དག་པོ་དགོས་རེད། ངོ་རྒོལ་བརྒྱབ་ན་ཕལ་ཆེར་རྒྱག་མཁན་གཅིག་སྐད་ཆ་བཤད་ན་བཤད་མཁན་གཅིག་མ་གཏོགས་མི་དགོས་པའི་བཟོ་འདྲ་བོ་ཅིག་དེ་འདྲ་ཡིན་པ་ཡིན་ན། ཡིག་ཆ་འདི་ལ་རྒྱབ་སྐྱོར་བྱེད་མཁན་རེད། ཡིག་ཆ་འདིའི་ནང་ལ། རྒྱ་ནག་གིས་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་སྤུ་ཙམ་ཡང་མེད་པ་བྱས་འདུག་ལབ་བྲིས་ཡོད་རེད། དེ་ནང་བཞིན་གྱི་ཡིག་ཆ་འདིའི་ནང་ལ་རྒྱ་ནག་གིས་ལས་ཀ་ཚང་མ་གཡོ་འཁྲབ་བྱེད་ཀྱི་འདུག་དམིགས་བསལ་གྱིས། མདོར་ན་གཞིས་བཞུགས་བོད་མི་རྣམས་ལ་དཀའ་ངལ་ག་ཚོད་སྤྲད་ཀྱི་འདུག་ཡོ་རོབ་གྲོས་ཚོགས་ནང་ལ། རྒྱ་ནག་གཞུང་གིས་བོད་མི་ཆབ་སྲིད་བཙོན་པ་དམར་གསོད་གཏོང་བའི་ནོར་འཁྲུལ་བཏོན་ནས་བཙོང་གི་འདུག་ལབ་ཡ། ཡིག་ཆ་འདིའི་ནང་ལ་དེ་འདྲའི་གླེང་སློང་བྱུང་འདུག་ལབ་ནས་བྲིས་ཡོད་རེད། འདི་གས་ལ་རྒྱབ་སྐྱོར་བྱེད་ཀྱི་བྱེད་ཀྱི་ངོ་རྒོལ་གཞན་པ་ནས་བྱེད་མི་འདུག་ལབ་ན། ཕོག་ཐུག་འགྲོ་གི་འགྲོ་མི་འགྲོ་དེ། ཡིག་ཆ་དེ་བསྡད་གི་རེད། ད་ང་རང་ཚོ་གིས་བེད་སྤྱོད་བཏང་མ་བཏང་ལོགས་ཀ་རེད་དེ། ཡིག་ཆ་དེ་བསྡད་བཞག་གི་རེད། ཡིག་མཛོད་ནང་ལ། ཆོས་རིག་ལས་ཁང་གི་ཡིག་མཛོད་བཟོས་བཞག་དེ་ནང་ཉར་བསྡད་གི་རེད། དེ་ཡིན་དུས། ཕྱོགས་གཅིག་ནས་པའི་ཞུ་བའི་གཅིག་གུ་ཡངས་དང་གཅིག་ཡིན་པའི་བསམ་པ་རོ་བྱས་ནས། དེ་ནང་བཞིན་ངན་དགུ་ཚང་བའི་བྱ་སྤྱོད་ཀྱི་འོག་ནས་ནམ་ཡང་ཐར་དུ་མེད་པ་བཟོ་གི་འདུག་ཚིག་ཚང་མ་དེ་ལ་བྲིས་བཞག་ཡོད། དེ་གས་ལ་རྒྱབ་སྐྱོར་100%ཡོད། ཡང་ཕྱོགས་གཅིག་ནས་ངོ་རྒོལ་བྱེད་ཀྱི་འདུག་འགྲིག་གི་མི་འདུག་ད་ལྟ་རྒྱ་གར་དང་བལ་ཡུལ་ཕྱི་ལོགས་ལ་ཡོད་མཁན་རྒྱ་ནག་གཞུང་ཚབ་ཀྱིས་བལྟས་བསྡད་ཡོད་རེད། ང་ཚོ་ཚང་མ་ལྷོད་ལྷོད་བལྟས་བསྡད་རེད། ཁོ་ཚོ་བལྟས་བསྡད་ཡོད་རེད། ཏན་ཏན་བལྟས་བསྡད་ཡོད་རེད། དེ་ཡིན་དུས་ཡིག་ཆ་འདིའི་ནང་ལ་མ་འགྲིག་མ་འཐུས་པ་ཚང་མ་ཕར་བྲིས། ཡང་མི་ཁ་ཤས་ཅིག་གིས་ངོ་རྒོལ་བྱས་ན་འགྲིག་གི་མི་འདུག་ཟེར་དུས་སོ་སོ་དང་འདོད་པ་མཐུན་གྱི་མི་འདུག་ཟེར་གོ་རེད། ག་རེ་ཟེར་གོ་རེད། དེ་ཡིན་དུས་དེ་ཚོ་ལ་ཡང་དོགས་པ་ཡོང་གི་འདུག་ད། རྒྱ་ནག་དམར་ཤོག་ཚོགས་པའི་མགྲིན་ཚབ་ད་ང་ཚོ་གྲོས་ཚོགས་ར་བ་འདི་ནང་ཡོད་ཀྱི་མ་རེད་དེ། མཐུན་འབྲེལ་བྱེད་དགོས་རེད་ཟེར་གྱི་འདུག་སྟེ། རྒྱ་ནག་གི་མགྲིན་ཚབ་པ་དེ་འདྲ་ཡོད་ན་མཐུན་འབྲེལ་བྱེད་ཐུབ་ཀྱི་མ་རེད་ད་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཡིག་ཆ་ཨང་དྲུག་པ་སྐོར་ལ་བསམ་ཚུལ་ཕྲན་བུ་ཅིག་ཞུ་ཡ་ཡོད། དེ་མ་ཞུས་པའི་སྔོན་ལ་ཨ་ནི་གཞིས་བཞུགས་རྒྱ་ཆེའི་མི་མང་གི་དུས་རབས་ཕྱེད་ཀ་ལྷག་གི་རིང་ལ་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གློ་སྙིང་བྲང་གསུམ་ཚང་མ་༸གོང་ས་མཆོག་ལ་བརྟེན་ནས་བོད་ཀྱི་རྩ་དོན་བློས་མ་བཏང་བའི་བྱུང་རབས་ལ་རྗེས་དྲན་དང་བཀའ་དྲིན་རྗེས་དྲན་ཞུ་ཡ་དང་མཉམ་དུ་ཕྲན་བུ་ཅིག་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་ད་ལྟ་འདི་ནང་ལོགས་ལ་དཔལ་ལྡན་ཚོགས་གཙོ་མཆོག་ཡང་ད་ལྟ་ཡར་ལངས་བསྡད་ཉིན་དེ་ཡང་དོན་དང་ཚིག་དེ་ཚོ་ཚང་མ་གི་ཐོག་ལ་ཕྲན་བུ་ཅིག་ཡང་ལྟ་ཉན་གི་མི་ཅིག་ཡིན་པ་སོང་ཙང་ད་གིན་གི་གཞུང་འབྲེལ་མྱ་ངན་གྲོས་ཆོད་ལ་བསམ་ཚུལ་ཞུས་པ་ནང་བཞིན་འདིའི་ནང་ལོགས་ལ་ཐ་སྙད་ཁ་ཤས་ཤིག་གི་ཐོག་ལ་བསམ་ཚུལ་ཞུ་ཡ་ཡོད། དེའི་རྗེས་ནས་ནི་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་བསམ་ཚུལ་ཞུ་ཡ་ཡིན། དང་པོ་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་ཡིས་ཤོག་གྲངས་དང་པོའི་ཐོག་ལ། དབུ་ཁྲིད་ཀྱི་ཁྲི་དེ་ལ་ད་གོང་འོག་གཉིས་ན་གཉིས་འདུག་སྔོན་འཇུག་ཨ་བརྒྱབ་ཤག་དེའི་འོག་དེ་ལ། ཐོབ་ཐང་ཡོངས་སུ་འཕྲོག་ཟེར་ཡ་གི་འཕྲོག་དེ། ཨ་ནི་ཨ་སྔོན་འཇུག་མི་འདུག་ཤོག་གྲངས་གསུང་རོགས་གནང་། ཡིག་ཕྲེང་། ཤོག་གྲངས་དང་པོ་གི། ཡིག་ཕྲེང་། ཡིག་ཕྲེང་གཉིས་པ་གི་མགོ་དེ་ན་ཆོས་སྲིད་གཉིས་ཀའི་དབུ་ཁྲིད་ཟེར་ཡ་གི་ཁྲིད་དེ་ལ་ངས་ད་དེ་མང་པོ་ཟིག་ཞུ་གི་མེད། དཔལ་ལྡན་ཚོགས་གཙོ་མཆོག་ཅིག་དུས་གསུམ་གི་རྣམ་གཞག་དང་དེ་འདྲ་ཞུ་གི་མེད། ད་འདི་ང་ཚོ་བཅའ་ཁྲིམས་རིན་པོ་ཆེ་གི་ནང་ལ་ཡིན་པ་ཡིན་ན་ཡང་། དབུ་ཁྲིད་ཀྱི་ཁྲིད་ལ་ཨ་ནི་སྔོན་འཇུག་ཡོད་མ་རེད་ཟེར་ནས་དེའི་ཆ་ནས་དེ་ཅིག་བཤད་ཡ་ཡིན། དེ་ནས་ཚན་པ་གཉིས་པ་གི་ནང་ལ་ཡང་འོག་དེ་ལ་དབུ་ཁྲིད་ཟེར་ཡ་ཅིག་ཐོན་ཡོང་གི་འདུག་དེ་ནས་དབུ་ཁྲིད་ཟེར་ཡ་གི་འོག་དེ་ལ་འཕྲོག་ཟེར་ཡ་དེ་ལ་ཕར་དང་ཕྲ་ན་འཕྲོག་པ་ས་ཅོག་འཕྲོག་དེ་ཅིག་བཤད་དེང་དེ་ལ་སྔོན་འཇུག་ཨ་ཅིག་དགོས་གི་མི་འདུག་གར་ས་དགོས་གི་འདུག་ཟེར་ནས་ངོ་དེ་ཅིག་བཤད་ཡ་ཡིན། དེ་ནས་དོན་ཚན་གར་ས་འདི་ཤོག་གྲངས་གཉིས་པ་གི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་ཐིག་ཕྲེང་བཞི་པ་གི་ནང་ལ། དེའི་རྗེས་ཟེར་ནས་ད་རེས་དངོས་གནས་བྱས་ན་རྒྱ་གཞུང་གིས་རྒྱ་ནག་གི་སྤྱི་སྐད་ལ་ཤུགས་རྒྱག་དགོས་སྐོར་དང་དེ་ནས་བཟུང་སྟེ་དེ་ཚུལ་དེའི་མཐའ་མ་དེ་ལ་ཚོགས་འདུའི་གཏམ་བཤད་སོགས་ ག་རེ་མི་རིགས་གོང་ནས་མར་བརྩིས་པ་རེད། འོག་ནས་ཡར་བརྩིས་པ་རེད། ཤོག་ཕྲེང་ཡིག་ཕྲེང་། ཐིག་ཕྲེང་སྒང་ནས་མར་བརྩིས་ན་བཞི་པ་དེ་ལ་འཁེལ་གི་ཡོད། ད་དེ་འགོ་འཛུགས་ས་དེ་དང་པོ་དེ་ནས་འཛུགས་ཀྱི་འདུག་ཐིག་ཕྲེང་དང་པོ་ནས་འཛུགས་ཀྱི་འདུག་དེ་འོག་དེ་ལ་ཚོགས་འདུའི་གཏམ་བཤད་སོགས་མི་རིགས་དེའི་སྐད་ཡིག་གཙོ་བོར་མི་འཛིན་པར་རྒྱའི་སྐད་ཡིག་ཐོག་སྦྱོང་སྤྱོད་སྤེལ་གསུམ་བྱེད་བཞིན་ཡོད་པར་བརྟེན་ཟེར་ཡ་དེ་ལ་བྱེད་བཅུག་ཡོད་པར་བརྟེན་ལབ་པ་ཡིན་ན་ཨ་ནི་དོན་ལ་འབྲེལ་ཆགས་པ་ཅིག་དང་ཨ་ནི་ཚིག་གི་ནུས་པ་དེ་ཆེ་རུ་འགྲོ་གི་འདུག་ཟེར་ནས། དེ་གཅིག་བཤད་ཡ་ཡིན། ཨ་ནི་དུམ་པ་གཉིས་པ་དེའི་སྒང་དེ་ལ། རྒྱ་གཞུང་གིས་བོད་དུ་གནམ་ས་བླ་འོག་བསྒྱུར་བ་ལྟ་བུའི་ཡར་རྒྱས་བཏང་ཡོད་སྐད་དང་ཟེར་ཏེ་སྐད་ཅིག་མ་རེད། སྐད་ཟེར་ཏེ་གང་ཟག་གསུམ་པ་བ་ཅིག་གིས་ལབ་སོང་བཤད་སོང་ཟེར་ནས་ཨ་ནི་གོ་ལོ་ཐོས་ལོ་ཅིག་བཤད་ཀྱི་ཡོད་རེད། དེ་ང་རང་ཚོས་དངོས་སུ་མཐོང་ནས་དངོས་སུ་གོ་གི་འདུག་བ། དེ་ཆ་ནས་ནི་ཁོ་རང་ཚོས་བཤད་ཀྱི་ཡོད་སྐོར་ཟེར་ནས་སྐོར་རྒྱབ་བཤད་ན་སྐད་དེ་ལས་སྐོར་དེ་ནུས་པ་ཆེ་ཡ་འདུག་ཟེར་ནས་དེ་ཞུ་ཡ་ཡིན། དེའི་འོག་དེ་ལ་ད་དུང་བོད་འདི་ཉིད་བརྒྱུད་ལམ་གཅིག་གི་ཨེ་ཤ་ཡའི་ལྟེ་གནས་ལྟ་བུ་བཟོ་རྒྱུ་ཡིན་གནས་སོགས་ཤོད་བཞིན་ཡོད་པ་ནི་ཟེར་ཏེ་ཤོད་ཟེར་ཏེ་མ་འོངས་པ་ལ་འགྲོ་གི་རེད། ད་ང་ཚོ་བཙན་བྱོལ་གྱི་ཡི་གེའི་ནང་ལ་འདི་རྒྱུན་འབྱམས་སུ་སོང་བ་བསྡད་ཤག་བཤད་བཞིན་ཡོད་པ་ལབ་ན་སྔོན་འཇུག་པ་བརྒྱབ་ནས་ན་རོ་དེ་མེད་པ་བྱས་ན་ཨ་ནི་བརྡ་སྤྲོད་ཀྱི་རྣམ་གཞག་དང་མཐུན་པ་ཞིག་རེད་ཟེར་ནས་ཞུ་ཡ་ཡིན། དེའི་འོག་དེ་ལ། དེ་ཅི་ཞུ་བ་ག་རེ་རིམ་པས་འགྲོ། ལྟ་བུ་བཟོ་རྒྱུ་ཡིན་གནས་སོགས་ཤོད་བཞིན་ཟེར་ཏེ་བཤད་བཞིན་ཡོད། བཤད་བཞིན་ཡོད་པ་ནི་ཟེར་ན་ཡག་པོ་འདུག་བསམ་གི་འདུག་ཤོད་ཟེར་ཏེ་དཔའ་བོ་ཤ་སྟག་ཞིག་བཤད། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་གཞུང་འབྲེལ་ཞལ་དུ་བཞེས་བཞིན་པའི། ཡིན་གནས་སོགས་དཔའ་བོ་ཤ་སྟག་བཤད་བཞིན་ཡོད་པ་ནི་ཟེར་ཏེ་ཐིག་ཕྲེང་གཉིས་པ་གི་ནང་ལ། འོག་ནས་ཡར་བརྩིས་པའི། དུམ་བུ་གཉིས་པ་གི་ཐིག་ཕྲེང་གཉིས་པ་ནང་ལ། འོག་ནས་ཡར་བརྩིས་པའི་རེད་པས། གོང་ནས་མར་བརྩིས་པའི། ཡ་ཡ་ཡ། དུམ་བུ་མ་རེད། པ་ཤ་དེ་བཤད་རེད་པ། འོང་ལགས་སོ། དེའི་འོག་དེ་ལ། རྒྱ་ཡི་མི་འབོར་སྤོ་བཤུད་དང་དེའི་འོག་དེ་ལ་གཏེར་ཁ་སྔོག་འདོན་ཟེར་ཏེ་དུམ་བུ་དེའི་ནང་ན་གཉིས་ཡོང་གི་འདུག་ཐིག་ཕྲེང་གསུམ་པ་ལ་གཅིག་དང་ཐིག་ཕྲེང་བདུན་པ་ལ་གཅིག་ཡོང་གི་འདུག་དེ་གཉིས་ཀྱི་དག་ཆ་འདྲ་བོ་མི་འདུག་ཟེར་ནས་ཞུས་པ་ཡིན། དག་ཆ་གཅིག་གི་ཐོག་ནས་སོང་ན་ཡག་པོ་འདུག་ཟེར་ནས་ཞུས་པ་ཡིན། དེ་ནས་ཐིག་ཕྲེང་བརྒྱད་པ་དེ་ལ། སྐྱིན་ཚབ་ཟུར་ཙམ་ཡང་ཆགས་ཀྱི་མེད་པ་དངོས་མཐོང་ལག་ཟིན་ཟེར་ནས་གསུང་གི་འདུག་ད་སྤྱིར་བཏང་དངོས་མཐོང་ལག་ཟིན་ཟེར་ན་དོན་ཡི་གེ་གི་ཐོག་ནས་བརྡ་མ་འཕྲོད་ཡ་དེ་འདྲ་དེ་གང་མི་འདུག་སྟེ། ང་ཚོའི་བོད་ཀྱི་སྲིད་པ་ས་ལ་ཆགས་པ་ནས་བཟུང་སྟེ་ཐ་སྙད་ཡོད་རྒྱུ་དེ་མིག་མཐོང་ལག་ཟིན་ཟེར་ཏེ་རྦད་དེ་སློབ་གྲྭ་མ་སོང་མཁན་ཅིག་ཡིན་པ་ཡིན་ན་འདྲ། ཡི་གེ་ཤེས་མཁན་མི་མཁན་ཚང་མ་གི་བོད་སྐད་ཀྱི་བརྡ་སྤྲོད་ཀྱི་ཐོག་ནས་མིག་མཐོང་ལག་ཟིན་ཞུ་གི་ཡོད་དུས་ཐ་སྙད་ད་ག་རང་བཞག་བཞག་ན་བོད་སྐད་སྲུང་སྐྱོབ་ཀྱི་ཐོག་ལ་ཕན་ཐོགས་འདུག་བསམ་ནས་དེ་ཞུ་བཤད་ཡིན། དེ་ནས་དུམ་བུ་གསུམ་པ་དེ་ལ་ཐིག་ཕྲེང་དྲུག་པ་གི་ནང་ལོགས་ལ། གནས་ཚུལ་རྣམས་དྲན་ངོགས་སུ་གསལ་ཐེངས་རེར་ཡ་ང་ལ་སྐྱེ་འཇུག་ཤིང་ཟེར་ཡ་ཅིག་འདུག་ད་ཡ་ང་ལ་ཟེར་དེ་ད་སྙིང་རྗེ་བ་དང་དེ་ཚོ་ལ་གོ་གི་ཡོད་རེད། སྐྱེ་འཇུག་ཤིང་ཟེར་དེ་ནམ་རྒྱུན་སྐྱི་གཡའ་བ་ཟེར་གི་རེད། ང་ཚོ་དེ་སྐྱི་ཟེར་སྐྱི་མོ་གི་རེད། སྐྱི་མོ་དེ་སྐྱི་གཡའ་བ་ཟེར་དེ་ཤ་སྦྲིད་པ་རྐང་བ་སྦྲིད་པ་ལག་པ་སྦྲིད་པ་ཟེར་ཡ་འདྲ་བོ་དེ་འདྲའི་གི་ཐ་སྙད་འགྲེལ་བཤད་རྒྱག་དེ་སྐྱི་འཇུག་ཤིང་ལབ་ན་ང་ཚོ་པགས་པ་འཇུག་ཤིང་ག་རེ་ཟེར་བ་རེད། འཇིགས་སྐྲག་སྐྱེ་སོང་ཟེར་ཡ་འདྲ་བོ་དེ་འདྲའི་བཤད་སྟངས་ཡོད་པ་མ་རེད་བ། དེའི་ཆ་ནས་དེ་ཚིག་སྦྱོར་ཡ་གཉིས་ཡོང་གི་ཡོད་ན་སྐྱོན་མི་འདུག་གསལ་ཐེངས་རེར་ཡ་ང་ལ་སྐྱི་གཡའ་ཞིང་ཟེར་ནས་ད་ག་རང་ཚིག་ད་ག་རང་བེད་སྤྱོད་བཏང་ན་ཡག་པོ་འདུག་བསམ་གི་འདུག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཤོག་གྲངས་གསུམ་པ་གི་དུམ་བུ་གཉིས་པ་གི་ནང་ལ། ཐིག་ཕྲེང་གསུམ་པ་དེའི་མཇུག་དེ་ལ། བོད་རང་སྐྱོང་ལྗོངས་ཟེར་བའི་དཔོན་རིགས་དཔོན་པོ་ཁག་ཅིག་ཕྱི་ཕྱོགས་ཀྱི་རྒྱལ་ཁབ་ཁག་ནང་སྐོར་སྐྱོད་བྱ་བཅུག་སྟེ་ཟེར་ཡ་ལས་སྐོར་སྐྱོད་དུ་མངགས་ཏེ་ལབ་ན་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ཁོ་ཚོས་ཆེད་མངགས་ཀྱི་ཕར་ཨ་ནི་དཔེ་ཞིག་དེའི་སྒང་ལ་ནན་ཚིག་འདྲ་བོ་དེ་སྐོར་སྐྱོད་དུ་མངགས་ཏེ་ལབ་ན་ཡང་ཅིག་དོན་འདྲ་བོ་དེ་གཞོལ་ཆེ་བ་འདྲ་བོ་ཞིག་ཡོང་གི་འདུག་བསམ་བསམ་འདྲ་བོ་ཞིག་འདུག་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་དེ་ནས་ད་ལྟ་གྲོས་ཆོད་ཀྱི་ནང་ལོགས་ལ་དོན་ཚན་གཉིས་པ་གི་ནང་ལོགས་ལ། འདི་ལ་དཔལ་ལྡན་ཚོགས་གཙོ་མཆོག་དེ་གྲོས་ཆོད་དོན་ཚན་གཉིས་པ་གི་ནང་ལོགས་ལ་ཉེས་མེད་བཙོན་འཇུག་བྱས་ཏེ་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་ཟེར་ཡ་གི་གྲོལ། པ་འོ་ཀ་ཡེ་གི་ན་རོ་གྲོལ་ཟེར་ཡ་འདི་སྤྱིར་བཏང་གི་ཐོག་ནས་འབྲི་སྟངས་དེ་འདྲ་དུ་འདུག་ཡ་ད་འདུག་ད་ཡིན་ན་ཡང་ཡོངས་གྲགས་ཀྱི་ཐོག་ནས་ཁྱབ་རྒྱ་ཆེ་ཤོས་དང་སྤྱོད་མང་ཤོས་དེ་ཀ་དམ་གི་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཞབས་ཀྱུ་གློད་གྲོལ་གྱི་གྲོལ་ཟེར་ཡ་དེ་རེད་ཤག་དེ་ཆ་ནས་དེ་གཅིག་བྲིས་བཞག་པ་ཡིན་ན་དེ་གཅིག་མང་པོ་ཅིག་ལ་མཐུན་ཆེ་ཤོས་འདྲ་བོ་ཅིག་དང་མཁས་པ་མང་པོ་ཅིག་གིས་དེ་བེད་སྤྱོད་བཏང་གི་འདུག་ཟེར་ནས་དེ་གཅིག་བཤད་ཡ་ཡིན། དེ་ནས་དོན་ཚན་གསུམ་པ་གི་མཐའ་དེ་ལ། ཏེང་ཞའོ་ཕིང་གི་ཁས་ལེན་དང་མཚུངས་པ་ཞིག་ཆགས་ཡོད་པས་རྒྱ་གཞུང་གི་དཔོན་རིགས་ཚོས་ཁ་ཞེ་དོན་མཚུངས་ཐོག་ལབ་བྱ། ཁ་ཞེ་དོན་མཚུངས་ཟེར་ཏེ་ང་ཚོ་ནམ་རྒྱུན་ཐ་སྙད་ཡོད་རེད། ཁ་ཞེ་གཉིས་མེད་ཐོག་ལབ་པ་ཡིན་ན་སོ་སོ་གི་ཐ་སྙད་དེ་སོ་སོ་གི་ཡག་ཐག་ཆོད་བེད་སྤྱོད་བཏང་བཞག་རེད་བསམ་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་ཅིག་ཨ་ནི་ང་ཚོ་གྲོས་ཆོད་ཀྱི་ངོ་གདོང་གི་ཡི་གེ་གི་རིམ་པ་ལ། དེ་ཞུས་པའི་ཐོག་ནས་ད་ད་ལྟ་དེ་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་ང་ཚོ་ཞུ་ཡས་དེ་བོད་ནང་ཆགས་བསྡད་ཡོད་དེ། ད་གཙོ་ཆེ་ཤོས་ཅིག་ད་བོད་ནང་ལ་ཛ་དྲག་གནས་སྟངས་ག་འདྲ་ཞིག་ཆགས་ཡོད་རེད་ཟེར་ཏེ། ད་ང་ཚོ་ད་ལྟ་ལོ་50་གི་རིང་ལོགས་ལ་ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་བཀའ་ཤག་སྔོན་མ་རིམ་བྱོན་ཡིན་ན་འདྲ། སྤྱི་འཐུས་རིམ་བྱོན་ཡིན་ན་འདྲ། ཚང་མ་གི་གསུང་ནས་རྒྱལ་སྤྱིའི་སྒང་ལ་ཞུ་ས་ཅིག་ལ་ཞུས། གཏུག་ས་ཅིག་ལ་གཏུག་བསྡད་ཡོད་རེད། ལྷག་པར་དུ་ང་ཚོ་ད་བོད་ནང་ག་རེ་ཟེར་དགོས་རེད། བཙན་བྱོལ་ནང་ཡོད་མཁན་འདི་ཚོ་ཚང་མ་ལོ་ད་མགྲིན་ཚབ་པ་ཚད་ལྡན་ཅིག་གནང་དགོས་ཀྱི་རེད་ཟེར་ནས་ད་གསུངས་བསྡད་ཡོད་རེད། གསུངས་བསྡད་ཡོད་དུས་སོ་སོ་གི་ཐོག་ནས་ག་དུས་ཡིན་ན་ད་སྐད་ཆ་གསལ་བོ་བྱས་ནས་བཤད་ན་ཡག་པོ་འདུག་བསམ་གྱི་འདུག་ང་ཚོའི་མགྲིན་ཚབ་བྱེད་སྟངས་དེ་ལ། ཨ་ནི་རྒྱ་ནག་གི་བོད་ཐོག་འཛིན་པའི་སྲིད་བྱུས་ཀྱི་ཐོག་ལ་ཨ་ནི་མགྲིན་ཚབ་ག་འདྲས་སེ་བྱེད་དགོས་རེད་ལབ་ཡོང་དུས། ད་བོད་རང་སྐྱོང་ལྗོངས་ཀྱིས་མཚོན་པའི་ཞིང་ལྗོངས་ལྔ་གི་ནང་ལ་སྲིད་བྱུས་འཛིན་སྟངས་དེ་ག་འདྲས་ཤིག་ཡོད་རེད། ད་དཔེར་ན་ཆ་བཞག་ན་དང་པོ་དེ་རྒྱ་ནག་དབུས་གཞུང་གི་འགོ་ཁྲིད་ཀྱི་ནང་ལོགས་ལ་ད་དེ་རིང་སང་ཉིན་བོད་ཀྱི་ཐོག་ལ་དྲག་པོ་བྱེད་མཁན་ཅིག་དང་གུ་ཡངས་པོ་བྱེད་མཁན་ད་ང་ཚོ་ཟེར་སྒྲོས་འདྲ་བོ་ཅིག་ཡོད་རེད། དེ་འདྲའི་གི་བརྒྱུད་རིམ་དེའི་ཐོག་ལ་ཞིབ་འཇུག་བྱེད་དགོས་ཀྱི་ཡོད་ན་དྲ་རྒྱ་བརྒྱུད་ལམ་ཁག་ལ་འགྲོ་བ་ཡིན་ན་ང་ཚོ་ཁུངས་སྐྱེལ་ར་སྤྲོད་རག་གི་མ་རེད། དེ་ནང་བཞིན། ཞིང་ཆེན་མཚོ་སྔོན་ཀན་སུའུ་དེ་ཚོ་ལ་སོགས་པ་ཨ་ནི་རྒྱ་ནག་གི་སྲིད་བྱུས་ག་འདྲ་སེ་འཛིན་གི་ཡོད་རེད། ད་དཔེར་ན་ཆ་བཞག་ན་ད་གིན་སྤྱི་འཐུས་རྣམ་པ་མང་པོ་གསུངས་ཡོད་རེད། གསུངས་ཡོད་རེད་དེ་ཡིན་ན་ས་ཁུལ་གི་གནད་དོན་སྲིད་བྱུས་ཅིག་མ་གཏོགས་ཡོངས་ལ་ཁྱབ་པ་ཅིག་ཨ་ནི་སུ་ཡིན་པ་ཡིན་ན་ཡང་ང་ད་ལྟ་བར་དུ་ང་རང་གི་སོ་སོ་ཡིན་ན་ཡང་ཞུ་ཐུབ་གི་མི་འདུག་རྒྱ་ནག་གི་བོད་ཐོག་འཛིན་པའི་སྲིད་བྱུས་ལབ་དུས་ཡོངས་སུ་ཁྱབ་པ་ཅིག་བོད་རང་སྐྱོང་ལྗོངས། བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་དེ་ཚོ་ད་རྫོང་གི་རིམ་པ་བར་དུ་འགྲོ་མི་ཐུབ་ན། ཨ་ནི་ཁུལ་གྱི་རིམ་པ་དཔེར་ན་ཆ་བཞག་ན་ད་ཞིང་ཆེན་དེ་ཚོ་ཡིན་པ་ཡིན་ན། དེ་ཚོ་ལ་འགྲོ་ནས་དེ་ཚོ་ལ་ཆོས་ལུགས་ཀྱི་ཐོག་ལ་སྲོལ་ཡིག་ག་རེ་ག་རེ། ཆབ་སྲིད་ཀྱི་ཐོག་ལ་ག་འདྲས་སེ། དཔལ་འབྱོར་གྱི་ཐོག་ནས་བསླུ་བྲིད་ག་འདྲས་སེ་གཏོང་གི་ཡོད་རེད། ཤེས་ཡོན་གྱི་ཐོག་ནས་ག་འདྲས་སེ་གཏོང་གི་ཡོད་པའི་དངོས་ཡོད་ད་ག་རེ་ཟེར་དགོས་རེད། ཡོངས་སུ་རྫོགས་པ་ཆ་ཚང་བའི་ཨ་ནི་རྒྱ་ནག་གི་བོད་ཐོག་འཛིན་པའི་སྲིད་བྱུས་ཟེར་ཡ་དེ་ལ་ང་ཚོས་ད་ཡིག་ཆ་དཀར་པོ་ཟིག་འདོན་དགོས་ཀྱི་ཡོད་ན་འདྲ། དེ་འདྲའི་གི་ཡིག་ཆ་ཅིག་ཡོད་པ་ཡིན་ན། ཨ་ནི་རྒྱལ་སྤྱིའི་སྒང་ལ་ང་ཚོ་མགྲིན་ཚབ་བྱས་ཏེ་ད་ལྟ་གི་བཀའ་མོལ་ནང་བཞིན་ང་ཚོ་ད་ག་རེ་ཟེར་དགོས་རེད། བསམ་ཚུལ་དེ་འདྲ་ཡོང་གི་མ་རེད་བསམ་གི་འདུག་ད་དངོས་ཡོད་གནས་ཚུལ་དེ་འདྲ་ཅིག་ང་ཚོས་གཏན་འབེབས་ཐུབ་པ་འདྲ་བོ་ཅིག་ལྷག་པར་དུ་དཔལ་ལྡན་བཀའ་ཤག་གི་ཐོག་ནས་ཆབ་སྲིད་ཀྱི་འགན་ཡོད་དུས་དེ་འདྲ་ཅིག་གཏན་འབེབས་ཐུབ་པ་ཡིན་ན། ཨ་ནི་རྒྱལ་སྤྱིའི་ཐོག་ལ་བོད་ཀྱི་ས་ཁུལ་སོ་སོ་ལ་རྒྱ་ནག་གཞུང་གི་ཤེས་ཡོན་དཔལ་འབྱོར་ཁོར་ཡུག་འཕྲོད་བསྟེན་གྱི་ཐོག་ལ། འཆར་ལྡན་བུ་སྐྱེས་ལ་སོགས་པ་གི་ཐོག་ལ་སྲིད་བྱུས་འདི་འདྲས་སུ་འཛིན་གྱི་ཡོད་རེད་ད་ཟེར། མཐའ་མའི་དམིགས་ཡུལ་དེ་རིམ་བསྒྱུར་རྩལ་རྫོགས་ཟེར་ནས་ད་ངས་ཚིག་དེ་བེད་སྤྱོད་གཏོང་གི་ཡོད། རིམ་པས་བྱས་ནས་སྐད་ཡིག་གི་ཐོག་ནས་ཡིན་ན་བསྒྱུར། ཡུལ་སྲོལ་གོམས་གཤིས་ཀྱི་ཐོག་ནས་ཡིན་ན་བསྒྱུར། དཔལ་འབྱོར་གྱི་བསླུ་བྲིད་དང་ཨ་ནི་ལ་སོགས་པ་གི་ཐོག་ནས་མཐའ་མ་དེ་བོད་མི་ཟེར་དེ་རྒྱ་མི་ལ་བསྒྱུར་དགོས་ཡ་དེ་ཁོ་ཚོའི་དམིགས་ཡུལ་རེད། ད་དེའི་སྒྲུབ་བྱེད་དེ་ཐོག་ལ་ང་ཚོས་ད་ཅིག་དངོས་གནས་དྲང་གནས་ཀྱི་ད་སྙན་ཐོ་འདྲ་བོ་ཅིག་ཚད་ལྡན་འདྲ་བོ་ཅིག་ཡོད་པ་ཡིན་ན། ད་ད་ལྟ་ལས་འགུལ་སྤེལ་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཆ་ཚང་འགྲེལ་བཤད་ཡག་ཐག་ཆོད་ཅིག་རྒྱག་ཐུབ་ཀྱི་མེད་ན་ཡང་བཀའ་ཤག་གི་དོན་བྱ་རྒྱུ་དེ་ཡར་ཕུལ་བྱ་བ་ཡིན་ན། བོད་ནང་ལ་ཨ་ནི་རྒྱ་ནག་གི་བོད་ཐོག་འཛིན་པའི་སྲིད་བྱུས་ཟེར་ན་འདི་འདྲ་ཅིག་རེད་ད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་ཅིག་ང་ཚོ་ངེས་པར་དུ་དགོས་ཀྱི་འདུག་བསམ་གྱི་འདུག་ངས་ད་ལྟའི་བཀའ་ཤག་གི་གནང་མ་སོང་ཟེར་ནས་སྐད་དམིགས་བསལ་གྱི་ཞུ་གི་མེད། ད་ལྟ་བར་དུ་ང་ཚོ་བཀའ་ཤག་རིམ་བྱོན་བྱུང་ཡོད་རེད། ལོ་50 60་ཅིག་བཙན་བྱོལ་ནང་ནས་འདས་ཀྱི་ཡོད་རེད་དེ། རྒྱ་ནག་གི་བོད་ཐོག་འཛིན་པའི་སྲིད་བྱུས་ལ་ཞིབ་འཇུག་བྱེད་ཀྱི་འགྲོ་དགོས་རེད་ལབ་ན། ང་ཚོའི་རྡ་རམ་ས་ལ་ན་ཡོད་པའི་དཔེ་མཛོད་དེ་ཚོའི་ནང་ལ་ཞིག་ཕྱིན་ད། ལོ་50་གི་རིང་ལ། ཁྱོན་ནས་ཡིག་ཚགས་རྙེད་གི་མ་རེད། དེའི་རྗེས་ལ་ཅིག་ད་ཀྲུང་དབྱང་གི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་རིམ་པ་གི་སྐོར་ལ་ཡིག་ཆ་འཚོལ་གི་འགྲོ་དགོས་ན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ཡིན་ན་ཆ་ཚང་ཅིག་མི་འདུག་འདི་བྱས་དུས་ད་དེ་ཚོ་གི་ཐོག་ལ་ཡིག་ཚགས་ཡིན་ན་ཡོད་བསྡད་པ། གཏན་འབེབས་ཡིན་ན་ཡོད་བསྡད་པ་དེ་འདྲ་ཞིག་ཡིན་པ་ཡིན་ན། མ་འོངས་པ་གསར་སྐྱེས་གཞོན་ནུ་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། བཤད་ཆོག་ཆོག་ཞིག་དང་འཇུག་ཆོག་ཆོག་འདྲ་བོ་ཅིག་དེ་འདྲ་ཞིག་འདུག་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་དེ་མ་གཏོགས་ཀྱི་རྒྱ་ནག་གི་ཐོག་ལ་ང་ཚོ་ཁ་གདོང་གཏོང་དུས་མཚམས་ལ་འདྲའི་གནས་ཚུལ་གསལ་བོ་མ་ངེས་པ། མཚམས་ལ་འདྲའི་རྒྱུག་པ་ལེབ་རྡུང་ཆགས་ཡ་ལ་སོགས་པ་དེ་འདྲའི་གི་རིགས་ཡོང་དུས་ཨ་ནི་ཕར་ཕྱོགས་ནས་གད་མོ་བགད་ཡ་བསྡད་ཡ་ཅིག་མ་གཏོགས་ཡོང་གི་མ་རེད། ང་ཚོ་དེ་ལ་ནུས་པ་ཐོན་གི་མ་རེད་བསམ་གི་འདུག་དེ་ང་རང་གི་ཐོག་ནས་ད་ག་རེ་ཟེར་དགོས་རེད། ད་ལྟ་བར་དུ་ང་ཚོ་སྟོང་ཆ་ཅིག་ངས་དབུས་བོད་མིའི་སྒྲིག་འཛུགས་རང་གི་སྟོང་ཆ་ཅིག་དེ་མི་གང་ཟག་བྱེ་བྲག་པ་ཅིག་དང་སྒྲིག་འཛུགས་བྱེ་བྲག་པ་ཅིག་ལ་ངས་ཡ་ལ་དཀྲི་གི་མེད། ང་ཚོ་ཚང་མས་ད་ལྟ་བར་དུ་བྱེད་མ་ཐུབ་ཡ་ཅིག་དང་བྱེད་དགོས་ཡ་ཅིག་ད་ཡིན་པ་ཅིག་ལ་སོ་སོ་གི་ཐོག་ནས་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས། དེ་ཅིག་བཤད་ཡ་ཡིན། དེ་འདྲ་ཅིག་ཡོད་པ་ཡིན་ན་ད་ང་ཚོས་ཨ་ནི་ཅིག་མིག་ཁ་ཕྱེ་བ་ནང་བཞིན་གྱི་ཨ་ལས་ད་རྒྱ་ནག་གི་དངོས་གནས་དྲང་གནས་བོད་ཀྱི་ཐོག་ལ་འདི་འདྲ་འདི་འདྲ་བྱེད་ཀྱི་ཡོད་རེད་བ་ཟེར་ཡ་ཅིག་ཡོད་རེད་བ། དེ་ཅིག་ཧ་གོ་གི་རེད་བསམ་བསམ་འདྲ་བོ་ཅིག་ཨ་ནི་ཕར་ཕྱོགས་ནས་དེ་ནང་བཞིན་གྱི་འཆར་གཞི་ཅིག་བཀོད་ཐུབ་པ་ཡིན་ན་ཨ་ནི་རྒྱ་ནག་གི་ད་ལྟ་ལྟ་བསྡད་མཁན་དེ་རིང་ཡིན་ན་ར་བརྙན་འཕྲིན་འདི་ལ་ལྟ་བསྡད་ཡོད་རེད་བསམ་གི་འདུག་དེ་ཚོ་གི་ཐོག་ལས་ཡིན་པ་ཡིན་ན་ད་ཅིག་དངོས་གནས་ཟུག་འདིར་རྒྱག་ཡ་ཅིག་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་དེ་ཅིག་ཞུ་ཡ་ཡིན། སྐར་མ་1་ལྷག་བསྡད་ཡོད། ད་དེ་ཆུ་ཚོད་མང་པོ་མེད་དུས་མཐའ་མ་དེ་ལ་ང་ཚོ་གྲོས་ཆོད་འདིའི་ནང་ལོགས་ལ་ད་རྡོག་རྩ་གཅིག་སྒྲིལ་ཟེར་ཡ་ཅིག་ཡོད་རེད། ད་དེ་རིང་སང་ཉིན་ང་ཚོ་བཙན་བྱོལ་ནང་ལ་དྲ་རྒྱ་གི་སྤྱི་ཚོགས་དེ་དར་ནས་རྒྱུན་རིང་པོ་ཕྱིན་མེད་ཙང་། དྲ་རྒྱ་གི་སྒང་གི་དཀྲོག་གཏམ་དེ་ཚོ་གི་ཐོག་ལ་ཨ་ནི་སོ་སོ་གི་རང་ཚུགས་ག་འདྲས་སེ་འཛིན་དགོས་རེད། ལངས་ཕྱོགས་ག་འདྲས་སེ་འཛིན་དགོས་རེད་ཟེར། ད་དེའི་སྒང་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་གཞི་རིམ་མི་མང་གི་ནང་ལ་ཧ་ལས་པའི་དཀའ་ངལ་རྙོག་དྲ་འཕྲད་བསྡད་པའི་གནས་སྟངས་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་ཙང་ནས་ངས་བརྒྱུད་ལམ་འདིའི་ཐོག་ནས་རྒྱ་ཆེའི་མི་མང་ལ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། སོ་སོ་གི་ངོ་དེབ་ཡིན་ན་འདྲ་འདུག་སྐད་འཕྲིན་ཡིན་ན་འདྲ་འདུག་དེའི་ནང་ལོགས་ནས། དོལ་རྒྱལ་ཚོགས་པ་གི་རྗེས་འབྲང་ཡིན་ན་འདྲ་འདུག་ཅིག་རྒྱ་མི་གི་ལས་ཀ་བྱེད་མཁན་ཡིན་པའི་མགྲིན་ཚབ་པ་ལ་སོགས་པ་དེ་འདྲའི་གི་རྣམ་པ་ཐོན་པའི་མི་ཡིན་ན་འདྲ་འདུག་དེ་ཚོ་ཚང་མ་ལོ་ཡོངས་སུ་རྫོགས་པ་ཕེ་སི་བུག་ནང་ལ་ཡོད་པ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་ངོ་དེབ་ནང་ལ་ཡོད་པ་ཡིན་ན་ནག་སུབ་ཀྱི་ནག་ཁུང་ནང་ལ་གཡུག་དགོས་ཀྱི་རེད་བསམ་གྱི་འདུག་ངོ་ཤེས་མཁན་ཅིག་མ་གཏོགས་པའི་ངོ་མི་ཤེས་ཀྱི་ཙ་རི་ཙོ་རི་བྲིས་བསྡད་མཁན་ཡོངས་སུ་རྫོགས་པ་ནག་སུབ་གཏོང་དགོས་རེད་བསམ་གྱི་འདུག་དེ་ནང་བཞིན་ངོ་དེབ་སྐད་འཕྲིན་ནང་ནས་བཏང་པ་ཡིན། དེ་ཚོ་བཏང་པ་ཡིན་ན་ དེ་ཚོ་གི་སྐད་ཆ་ལ་ཆ་འཇོག་མ་བྱེད་ཅེས། དེ་ཚོ་གི་དཀྲོག་གཏམ་ལ་མི་གི་སོ་སོ་ཚུར་བཏང་ཡོང་ན་སོ་སོ་གི་ད་ག་རང་ས་ཆ་དེ་ནས་བསད་བཞག་པ་ཡིན་ན། ཨ་ནི་ང་ཚོ་གཞི་རིམ་གི་སྤྱི་ཚོགས་ནང་ནས་འཁྲུག་བསྡད་ཡ་གི་གནས་སྟངས་མང་པོ་ཅིག་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་གི་ཐོག་ལ་ཕྲན་བུ་ཕན་རླབས་ཅིག་ཡོང་གི་མེད་འགྲོ་བསམ་སོང་འདྲ་བོ་ཅིག་དེ་འདྲ་ཅིག་ཡིན། ད་དུས་ཚོད་ཀྱི་ཐོག་ནས་ནི་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། བཀུར་འོས་སྤྱི་འཐུས་ཆ་ཤས་བཞེས་མཁན་སྤྱི་འཐུས་གཙང་ནས་དང་དོན་གྲུབ་བཀྲ་ཤིས་ལགས་གོ་སྐབས་གཉིས་པ་བཞེས་མཁན། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཀྱི་སྒང་ལ་སོ་སོ་འདྲ་བོ་ཅིག་ཡིན་པ་ན་ལངས་ཕྱོགས་ག་རེ་ཡོད་པ་དང་། ང་གྲོས་ཚོགས་ར་བ་འདིའི་ནང་ཐེངས་མ་དང་པོ་ཡོང་ནས་ཉི་མ་ནས་བཟུང་སྟེ་གསལ་བོ་ཞུས་ཡོད། ད་ལྟ་ད་ག་རང་གནས་བསྡད་ཡོད། དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་རྒྱ་ནག་གཞུང་གི་མགྲིན་ཚབ་པ་བྱས་དང་མ་བྱས་ཀྱི་སྐད་ཆ་དེ་བཀའ་མོལ་དེ། ང་ཚོ་བཙན་བྱོལ་མི་མང་བཙན་བྱོལ་སྒྲིག་འཛུགས་འདི་བོད་གཞིས་བཞུགས་རྒྱ་ཆེའི་མི་མང་གི་གསུང་གི་གསུང་ཚབ་དང་ཐུགས་ཀྱི་སྐུ་ཡི་སྐུ་ཚབ། ཨ་ནི་མགྲིན་ཚབ་པ་ཡིན་ཞུ་གི་ཡོད་རེད། བོད་གཞིས་བཞུགས་རྒྱ་ཆེའི་མི་མང་གི་མངོན་འདོད་དང་བོད་གཞིས་བཞུགས་རྒྱ་ཆེའི་མི་མང་གི་རེ་བ། ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་དགོངས་པ། དེ་ཞུས་པ་ཡིན་ན་རྒྱ་ནག་གཞུང་གི་མགྲིན་ཚབ་པ་ཆགས་ཀྱི་ཡོད་ན་ནི་ང་ལ་ཞུ་ཡ་གང་ཡང་མེད། དེ་དོན་དག་གཉིས་པ་དེ་ཞུ་ཡ་ཡིན། དེ་ཆགས་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་བོད་གཞིས་བཞུགས་རྒྱ་ཆེའི་མི་མང་གི་རེ་བ་དང་མངོན་འདོད་དེ་འདི་ནས་ཞུ་དགོས་ཡ་དང་ཞུ་ཡ་གི་འགན་དེ་ང་ཚོ་ཚང་མ་ལོ་ལ་ཡོད་རེད་ཟེར་དེ་ཞུ་གི་ཡོད། ད་ལྟ་ངས་ད་གིན་དང་པོ་ཞུ་དུས་སྒང་ལ་ད་ག་རང་ཞུ་ཡིན། ང་ཚོ། བཀུར་འོས་སྤྱི་འཐུས་ཞུ་གནང་ན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དོན་དག་ག་རེ་ཞུ་གི་ཡོད་ཟེར་ན། བོད་རྒྱ་ཆེའི་མི་མང་ལབ་ཡ་དེ། གཞིས་ལུས་བོད་མི་ཚང་མ་ལ་ངོས་འཛིན་བྱས་ཡོང་ན་གཞིས་ལུས་བོད་མི་དེ་ཚོ་གིས་རྒྱ་མི་ལ་ངོ་ལོག་རྒྱག་གི་མ་རེད་ཟེར་གི་ཡོད་རེད་པས། འོ་དེ་ཚོད་འཛིན་བྱེད་དགོས་རེད་མ་གཏོགས་ཚང་མ་ལ་ཁྱབ་ཆེ་བ་ཅིག་བྱས་ཡོད་ཚད་ཚང་མ་མཉམ་དུ་བྱེད་ཀྱི་ཡོད་ན་ཨ་ནི་ཚིག་དེ་ཚོ་ཉེན་ཁ་ཆེན་པོ་རེད་བ་ཟེར་དེ་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ཚིག་ཆ་བེད་སྤྱོད་བཏང་སྟངས་ད་ནང་ཚོགས་གཙོའི་དབུ་འབྱེད་ཀྱི་གཏམ་བཤད་ལ་ཞུས་ཡོད། དེ་ཚོ་ཏོག་ཙམ་དགོངས་པ་བཞག་ཐུབ་ན་དེ་གནད་དོན་ཐོག་ལ་བགྲོ་གླེང་ཡག་ཡོང་གི་རེད་བསམ་གྱི་འདུག་སྤྱི་འཐུས་གཙང་ནས་དང་དོན་གྲུབ་བཀྲ་ཤིས་ལགས་མུ་མཐུད་ནས་གསུང་གནང་དང་། ཚིག་དོན་གཉིས་ཆ་ལ་བསམ་བློ་བཏང་ནས་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ལྷག་པར་དུ་དོན་དག་ལ་བསམ་བློ་བཏང་ནས་ཞུ་གི་ཡོད། ད་གིན་དང་པོ་ནས་འདི་ནས་ཡར་ལངས་པ་ནས་བཟུང་སྟེ་ང་ཚོས་དོན་དག་སྒང་ལ་དགོངས་པ་ཟབ་མོ་བཞེས་དགོས་ཀྱི་འདུག་ད་ཟེར་ནས་ཞུས་ཡོད། ད་ག་རང་སྒང་ལ་གནས་བསྡད་ཡོད། བོད་རྒྱ་ཆེའི་མི་མང་གི་རེ་བ་དང་མངོན་འདོད། ལྷག་པར་དུ་ད་དེ་རིང་འདིའི་སྒང་ལ་ང་ཚོ་གླེང་སློང་གང་ལ་གང་འཚམ་བྱུང་བ་གི་བཟང་ཕྱོགས་ཀྱི་རྣམ་པ་ཕྲ་ལ་ཕྲན་བུ་ད་ནང་ཞོགས་པ་རང་ངས་ཞུས་ཡིན། ད་གསལ་བོ་ཅིག་དེ་ཞུ་མ་དགོས་པ་ཅིག་འདི་འདྲས་ཅིག་མཐོང་ཡོང་དུས་སྒང་ལ་བོད་གཞིས་བྱེས་རྒྱ་ཆེའི་མི་མང་གི་རེ་བ་ག་རེ་རེད། མངོན་འདོད་ག་རེ་རེད། སེམས་ན་ག་འདྲའི་འདྲ་བོ་གི་ཅིག་གི་རེ་བ་ཅིག་རྒྱག་གི་ཡོད་རེད། དེ་ང་ཚོས་འདི་ནས་ཞུ་ཐུབ་དགོས་གི་རེད་ད་ཟེར། དེའི་ངོ་ཚབ་དེ་ང་ཚོས་མཚོན་ཐུབ་དགོས་གི་རེད་ད་ཟེར་གསལ་བོ་ཅིག་ནས་ཞུ་ཡ་ཡིན། དེ་རིམ་པ་གཉིས་པ་དེ་ཡིན། གསུམ་པ་དེ་ད་ལྟ་དབུ་མའི་ལམ་རྒྱ་ནག་གཞུང་གི་ལག་བསྟར་བྱས་ཟེར་ཡ་འདྲ་བོ་དེ་འདྲ་གི་གྲོས་ཚོགས་ཚོགས་དུས་སྔོན་མ་ཅིག་གི་དེ་འདྲ་ཅིག་འཁྱེར་ནས་སླེབས་སོང་། ཕྱག་སྦྲེལ་སྤྱི་འཐུས་གི། ང་ཚོས་དབུ་མའི་ལམ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་། མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་གཞི་བཞག་ནས་བཟོ་རྒྱུ་རེད་ད། དེ་ལས་མ་འདས་པ་དེ་ལས་མ་བརྒལ་བ་རེད། དེའི་ནང་ན་ཡོད་པ་དེ་དབུ་མའི་ལམ་གྱི་དོན་ཚན། ལྷག་པར་དུ་དབུ་མའི་ལམ་གྱི་སྙིང་དོན། ང་ཚོ་དབུ་མའི་ལམ་གྱི་འགྲེལ་བཤད་གྲ་རྒྱས་པ་ཐོག་མ་ཡང་རེད་ད་མཐའ་མ་ཡང་རེད། 2009་ལོ་ལ་རྒྱ་ནག་གཞུང་ལ་སྤྲད་རྒྱུ་གི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་དེ་རེད། འགྲེལ་བཤད། དེའི་ནང་ལོགས་ཀྱི་དོན་ཚན་དང་པོ་དེའི་ནང་ང་ཚོ་སྐད་ཡིག་རེད། བཀུར་འོས་སྤྱི་འཐུས་མཆོག་དེ་ཞུ་གནང་ན། སྤྱི་འཐུས་དགེ་རྒན་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་བསམ་འཆར་2009་ལོར་སྤྲད་མ་རེད་ད་2008་ལོར་སྤྲད་རེད། ད་ཞུ་བ་ཅིག་མང་པོ་བཤད་བསྡད་ཡོང་ན་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་རྐྱང་རྐྱང་ནོར་འཁྱོག་རྐྱང་རྐྱང་བཤད་དུ་བཅུག་གི་ཡོང་ན་ནི་ཡིག་ཆ་ཚང་མ་གྲོས་ཚོགས་ཀྱི་ཆེ་མཐོང་འཕྲོ་བརླག་འགྲོ་ས་རེད་ད་ཞུ་ཡིན། སྤྱི་འཐུས་གཙང་ནས་དང་དོན་གྲུབ་བཀྲ་ཤིས་ལགས་མུ་མཐུད་ནས་གསུང་རོགས་གནང་། དེ་དགོངས་བསྡུས་བསྡུས་གསུང་གནང་རོགས་གནང་། བོད་རིགས་ཡོངས་ལ་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་དང་དེའི་འགྲེལ་བརྗོད་གཉིས་སྤྲད་ཡོད་རེད། དེ་རྣམ་པ་ཚོས་མཁྱེན་དགོས་ཀྱི་རེད། དེའི་ནང་ལ་དོན་ཚན་11་ཡོད་རེད། གནད་འགག་དོན་ཚན་དང་པོ་དེ་སྐད་ཡིག་དེ་རེད། དེ་ཚོ་རྒྱ་ནག་གཞུང་གི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ལ་གཞི་བཞག་གིས་བཟོས་ཡོད་རེད། ལྷག་པར་དུ་རྣམ་པ་ཚོས་ཚང་མ་གསལ་བོ་མཁྱེན་གྱི་རེད་བ། སྐར་མ་གཅིག་ལྷག་དེ། རྣམ་པ་ཚོས་ཚང་མ་མཁྱེན་གྱི་རེད་བ། ང་ཚོས་གཞན་པ་གཅིག་ནས་ང་ཚོའི་སྐད་ཡིག་དང་རིག་གཞུང་འཕྲོད་བསྟེན་སྔོན་མ་ལས་ཡག་ག་འགྲོ་ཡོད་རེད་པས། ལག་བསྟར་བྱེད་ཡ་དེ་སྡུག་རུ་འགྲོ་ཡོད་རེད། དེ་རྣམ་པ་ཚོས་གསལ་བོ་བྱས་ནས་བཤད་དགོས་རེད། ང་ཚོ་སྤོབས་པ་ལྡན་པའི་སྒང་ནས་ང་ཚོ་བཤད་ངོས་ལེན་བྱེད་ཐུབ་དགོས་རེད། རྒྱ་ནག་གིས་གང་བྱེད་ཀྱི་ཡོད་པ་དང་གང་བྱེད་ཀྱི་མེད་ཡ་དེ་བཤད་ཐུབ་དགོས་རེད། ད་བྱེད་ཀྱི་ཡོད་པ་དེ་ཡང་ངོས་ལེན་བྱེད་ཐུབ་དགོས་རེད། དེ་རེད་ཞུ་ཡ་ཡིན། དེ་ང་ཚོ་དབུ་མའི་ལམ་གྱི་དགོངས་དོན་ཡང་ད་ག་རང་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། གོ་སྐབས་བཞེས་མཁན་མཐའ་མ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཡིག་ཆ་དེ་གི་སྔོན་གླེང་དང་དེ་ནས་གྲོས་ཆོད་ཀྱི་དོན་ཚན་ཡོངས་སུ་རྫོགས་པ། དེ་ནས་ཚིག་འདི་ཚོ་ཁ་གསལ་བོ། དོན་དག་ཚང་མ་ཡག་པོ་ཞེ་དྲག་འདུག་དེ་འདྲའི་འདི་དེ་ལ་ཡོངས་སུ་རྒྱབ་སྐྱོར་བྱེད་ཡ་ཡིན། དེ་རིང་བགྲོ་གླེང་གི་ཁ་ཕྱོགས་དེ་ཡང་ཡག་པོ་ཞིག་ལ་འགྲོ་སོང་། བྱས་ཙང་དེ་རིང་འདི་སྤྱི་བཏང་རྩ་བའི་ཡིག་ཆ་ནང་ལ་ཁ་གསལ་བོ་ཞིག་བྲིས་བཞག་ཡོད་དུས་དེའི་སྐོར་ལ་བཤད་དགོས་ན་བསྐྱར་ཟློས་ཀྱི་བཟོ་ལྟ་འདྲ་ཞིག་མ་གཏོགས་གང་བཤད་ཡ་མི་འདུག་བྱས་ཙང་དེ་འདྲ་ཡིན་དུས་ཅིག་མང་པོ་ཅིག་མི་བཤད་ཡག་གི་བསམ་བློ་རང་བཏང་ནས་དེ་ནས་ལག་པ་བཀྱག་མཐའ་མ་དེ་ཆགས་སོང་། དོན་དག་གཅིག་དེ་ཡིན། ད་གཙོ་བོ་དེ་ད་རེས་བཤད་ཡག་གི་གནད་འགག་འདྲ་དེ་ག་རེ་ཡིན་ལབ་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དམངས་གཙོ་དེ་དབུ་བརྙེས་ནས་དུས་ཡུན་རིང་པོ་ག་ལ་གང་འཚམ་ཞིག་ང་རང་ཚོ་འགོར་བསྡད་པ་རེད། ཚང་མས་དེ་ཤེས་དགོས་རེད། བྱས་ཙང་གནས་སྟངས་འདི་འདྲ་གི་དབང་གིས་ད་ལྟ་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་དམངས་གཙོ་གི་ཚད་དང་ཐག་འདྲ་ཞིག་ཡོད་ན་དེའི་སྒང་ལ་སྤྱི་ཚོགས་ཁོ་རང་གི་སྒྲིག་འཛུགས་ཅིག་ཡིན་པ་ཡིན་ན་འདྲ། མི་སྒེར་པ་ཞིག་ཡིན་པ་ཡིན་ན་འདྲ། ཁོ་རང་གི་མཐའ་ལ་འགྲོ་བའི་སྐབས་ལ། དེ་འགན་དབང་ཡོད་པ་དེ་སོ་སོ་གི་ལོངས་སྤྱོད་བྱེད་ཀྱི་རེད། ང་ཚོ་སྡིངས་ཆ་ཞིག་དང་སྒྲིག་འཛུགས་ཤིག་གི་ཐོག་ནས་བཀག་ཐུབ་ཀྱི་མ་རེད་ལ་བཀག་དགོས་ཀྱི་ཡང་མ་རེད་ཟེར། དེ་ངས་དང་པོ་ཅིག་བཤད་ཡག་གི་གནད་འགག་ཆེན་པོ་གཅིག་དྲན་སོང་། དེ་འདྲ་ཡིན་དུས་ད་རྒྱ་ནག་དཔོན་རིགས་ཡོང་གི་ཡོད་ཡིན་ན་འདྲ། སུ་ཡིན་པ་ཡིན་ན་འདྲ། གང་ལྟར། སེམས་ཀྱི་ནང་ལ་ཚོར་བ་སྟོན་དགོས་ཡ་དེ་གནད་འགག་ཆེ་ཤོས་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་ཁོ་གཅིག་ཆོག་དང་མི་ཆོག་བཤད་ཡག་གི་ང་ཚོ་ཚད་དང་ར་བ་འདྲ་དེ་འདིའི་ནང་ལ་ཡོད་མ་རེད་ཟེར་ནས་ངས་དེ་གཅིག་བཤད་ཡག་གི་འདོད་པ་བྱུང་། དེ་ནས་དོན་དག་གཉིས་པ་དེ་བོད་ནང་ལ་གནས་སྟངས་ཡོངས་སུ་རྫོགས་པ་དེ་ད་ང་རང་ཚོ་གི་ཆ་ཚང་ཞིག་ཤེས་ཐུབ་ཡག་གི་གནས་སྟངས་ཡོད་མ་རེད། གཞིས་ལུས་རྒྱ་ཆེའི་མི་མང་གི་བསམ་ཚུལ་ཟེར་ནས་བཤད་དགོས་ན་དཀའ་ལས་ཁག་པོ་ཞིག་རེད། དེ་ལས་བཙན་བྱོལ་སྤྱི་ཚོགས་ཀྱི་བསམ་ཚུལ་ཟེར་ན། ད་ད་ལྟ་མི་མང་མི་མང་མི་མང་མང་པོ་ལབ་མཁན་ཡོད་རེད། དེ་ཡིན་ན་ཆ་ཚང་ག་ཚད་ཅིག་མིན་དེ་ཡང་ཐག་ཆོད་པོ་ཞིག་བཤད་ཐུབ་ཡག་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་གི་བོད་ནང་ལ་གདུང་སེམས་མཉམ་སྐྱེད་ཟེར་དགོས་ན་རེད། གཞིས་ལུས་མི་མང་གི་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་ཟེར་དགོས་ན་རེད། བོད་ཀྱི་གནད་དོན་དེ་ཐག་གཅོད་བྱེད་ཡག་གི་བསམ་ཚུལ་ཟེར་དགོས་ན་རེད། མཐའ་མ་འབབ་ཚུལ་དེ། ངའི་བསམ་ཚུལ་དེ་གཞིས་ལུས་རྒྱ་ཆེའི་མི་མང་གི་བསམ་ཚུལ་ཡིན་ཟེར་ནས་བཤད་ཚོད་ཐིག་གི་མ་རེད། ངས་སྔོན་མ་ནས་གཅིག་ལབ་མྱོང་སྟེ་ཡང་ཁ་ཤས་ཀྱིས་ཅིག་ཀྱོག་ཀྱོག་འདྲ་ཞིག་བཟོས་ཨ་རག་གི་འབད་བརྩོན་འདྲ་ཞིག་བྱེད་པའི་ཁུལ་དེ་འདྲ་གནང་སོང་། ཡིན་ན་ངས་ག་རེ་ལབ་དགོས་ལབ་དུས། ད་ལྟའི་དུས་ཚོད་ལ་རྒྱ་ནག་གིས་བོད་ནང་ལ་རང་དབང་ཆེན་པོ་ཞིག་ཡོད་ཟེར་གི་ཡོད་རེད། རྒྱ་ནག་གཞུང་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཐོན་གི་ཡོད་རེད། བོད་ནང་ལ་ཞེ་པོ་ཅིག་གི་ཡག་པོ་ཡོད་ཟེར་གི། གལ་སྲིད་དེ་འདྲ་ཡིན་པ་ཡིན་ན། རྒྱལ་སྤྱིའི་སྒྲིག་འཛུགས་ཀྱི་སྣེ་ཁྲིད་པའི་ཐོག་ནས་བོད་ནང་ལ་མང་མོས་འོས་བསྡུ་ཅིག་བྱེད་ཡག་གི་ཚད་ལ་སླེབས་འདུག་དེ་བཤད་དགོས་ཡག་གི་རྒྱུ་མཚན་དེ། ང་རང་ཚོ་གི་འདི་ནས་ཅིག་འགྲིག་གི་མི་འདུག་རྩ་བ་ཉིད་ནས་ཟེར་གི་ཡོད་མ་རེད། དེ་ཡིན་ན་རྒྱ་ནག་གཞུང་གི་བཤད་སྟངས་དེ་ལ་བལྟས་ན། ཡག་པོ་ཞེ་པོ་ཅིག་ཡོད་པ་གི་གནས་སྟངས་བཤད་དགོས་རེད། འཛམ་བུ་གླིང་གི་ནང་ནས་འགྲོ་མཁན་ཁག་ཅིག་གིས་དེ་འདྲ་བོ་ཞིག་འདུག་ཟེར་དགོས་རེད། ང་ཚོས་དངོས་གནས་དེ་འདྲ་ཡིན་པ་ཡིན་ན་ད་གཞིས་ལུས་རྒྱ་ཆེའི་མི་མང་ལ་རྒྱལ་སྤྱི་གི་ཏོག་ད་ལྟ་སྟངས་འཛིན་གྱི་འོག་ནས་མང་མོས་འོས་བསྡུ་ཅིག་བྱེད་ཐུབ་ཡག་གི་བློ་ཁོག་དེ་རྒྱ་ནག་གཞུང་ལ་ཡོད་རེད་ཡོད་མ་རེད། གལ་སྲིད་དེ་འདྲ་ཞིག་བྱེད་ཐུབ་པ་ཡིན་ན། ཚད་ལྡན་གྱི་ཐོག་ནས་བྱེད་ཐུབ་པ་ཡིན་ན། གཞིས་ལུས་རྒྱ་ཆེའི་མི་མང་མཐའ་ག་བ་ཞིག་ལ་བྱེད་ཀྱི་འདུག་དེའི་ཉི་མ་ནི་ང་རང་ཚོ་གི་ཡིན་ན་ཚོད་ཅིག་ཐིག་གི་རེད་ཟེར་བྱས་ཏེ་དེ་འདྲ་ཡིན་དུས། བོད་ནང་གི་བསམ་ཚུལ། རྒྱ་ཆེའི་མི་མང་གི་བསམ་ཚུལ། གཞིས་ལུས་མི་མང་གི་བསམ་ཚུལ་ཟེར་ཡ་དེ་བཤད་ཐུབ་ཡག་གི་བློ་ཁོག་འདྲ་དེ་དཀའ་ལས་ཁག་པོ་འདྲ་ཞིག་རེད་བསམ་སོང་། ང་རང་གི་ཚོར་བ་དེ་ཡོང་གི་ཡོད། བྱས་ཙང་དེ་ཤེས་ཡག་གི་ལམ་ཁ་ཉག་གཅིག་དེ་དེ་རེད། ང་ཚོ་ཉེ་བའི་ལོ་ཁ་ཤས་ནང་ལ་བྱུང་ཡོད་རེད། ཨིང་ལན་ལ། གང་ལྟར་དབྱིན་ཡུལ་རྒྱལ་ཁབ་ཀྱི་ཁྱབ་ཁོངས་ནང་ལ་དེ་འདྲ་ཞིག་བྱུང་སོང་། ཐག་གཅོད་དེ་འདྲ་བྱུང་ཚར་རྗེས་ལ་སྐད་ཆ་ཡོད་མ་རེད། ཁོ་སྤྱི་བཏང་གནས་སྟངས་དེ་འདྲ་རེད། སི་ཀོ་ཊི་ལན་གྱི་གནས་སྟངས་ཐག་གཅོད་བྱེད་སྟངས་ཀྱི་གནས་སྟངས་རེད། ངས་བལྟས་ན་དེའི་ཚོད་དེ་ཡག་ཤོས་ཅིག་ལ་ཐུག་འདུག་བསམ་གྱི་འདུག་མ་གཏོགས་པས་ད་ང་ཚོ་གི་ཚད་གཞི་གཅིག་སྒང་ལ་ཤུགས་བརྒྱབ་ནས་འགྲོ་དགོས་ཡ་དེ་གནད་འགག་རེད་འདུག་དེ་འདྲའི་ཞིག་སྒང་ལ་ཤུགས་བརྒྱབ་ནས་གལ་སྲིད་རྒྱ་ནག་གཞུང་ལ་དེ་འདྲའི་བྱེད་བཅུག་ཡག་གི་ སྤོབས་པ་དང་གདེང་ཚོད་དེ་མེད་ཡོང་ཉི་མ་ནི་ང་ཚོ་ཡང་སྐད་ཆ་བཤད་ཡག་གི་རིན་ཐང་ཆེ་རུ་འགྲོ་གི་རེད། འོ་ད་དེ་ངས་དེ་གཅིག་བཤད་ཡག་གི་འདོད་པ་བྱུང་། ད་ག་ནང་བཞིན་གྱི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་རེད། དེ་རིང་ཁ་སང་གི་སྐད་ཆ་ཅིག་ད་སྔོན་མ་ནས་ང་ཚོས་བཙན་བྱོལ་སྤྱི་ཚོགས་བཤད་བསྡད་རྒྱུ་གི་འགྲོ་བ་མིའི་ཐོབ་ཐང་ཟེར་ཡག་གི་སྐད་ཆ་དེ་ཧ་ཅང་གི་ཤུགས་ཆེན་པོ་བཤད་དགོས་རེད། ཡིན་ན་འཛམ་བུ་གླིང་གི་སྤྱི་ཚོགས་ནང་ལ་འགྲོ་བ་མིའི་གི་ཐོབ་ཐང་གི་གོང་ཚད་འདྲ་དེ་ག་ཚད་ཞིག་གི་ལ་འགྲོ་དགོས་རེད། དང་པོ་ང་ཚོ་བཙན་བྱོལ་ལ་སླེབས་ཚར་བའི་རྗེས་དེ་བ་ལ་དེའི་སྐབས་དེ་ལ་འཛམ་བུ་གླིང་གི་ནང་ལོགས་ལ་དམར་ཤོག་དང་དམངས་གཙོ་ལབ་ནས་བཤད་ཡག་གི་ཁ་ཕྱོགས་ཅིག་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་རླུང་འཚུབ་འདྲ་དེ་ཤུགས་ཆེན་པོ་ཞིག་བྱུང་རེད་དེ། ཡིན་ན་ད་ལྟའི་དུས་ཚོད་ལ་འཛམ་བུ་གླིང་གི་ཆབ་སྲིད་ཀྱི་ཁོར་ཡུག་ནང་ལ་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་གླེང་ཕྱོགས་ཆེན་པོ་ཞིག་ཆགས་ཡོད་རེད་ཡོད་མ་རེད། མ་འོངས་པ་ལ་དེའི་ཕྱོགས་ལ་འགྱུར་བ་ཞིག་འགྲོ་སྲིད་ས་རེད་སྲིད་ས་མ་རེད། འདི་ཚོའི་སྒང་ལ་གནད་འགག་ཆེན་པོ་ཅིག་ཡོད་རེད་བསམ། དེ་གི་ང་འདྲ་བྱས་ན་དེ་འདྲའི་དྲན་གི་ཡོད། ད་སྔོན་མ་གི་གནས་སྟངས་མང་པོ་ཞིག་གི་ཐོག་ནས་ཡོ་རོབ་ལ་བལྟས་ན་རེད། ཨ་མི་རི་ཀ་གི་གནས་སྟངས་ཀྱི་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་ཐད་ན་བལྟས་ན་རེད། ག་ས་གང་ལ་བལྟས་ན་ཡང་། ད་ང་ཚོ་གི་སྔོན་མ་ལ་ཤུགས་ཆེན་པོ་ཞིག་བཤད་བསྡད་རྒྱུ་གི་སྐད་ཆ་དེ་མ་འོངས་པ་ལ་གོང་ག་ཚོད་ཞིག་གི་མཚམས་ལ་སླེབས་ས་རེད་དེ། འགྲོ་བ་མིའི་ཐོབ་ཐང་ཟེར་དུ་གནད་འགག་ཆེན་པོ་མེད་པ་རྩ་བ་ཉིད་ནས་མ་རེད་དེ། ཁོར་ཡུག་གི་གནས་སྟངས་ལ་ཁོ་ཚོ་ག་འདྲ་ཞིག་བརྩི་ཐུབ་ས་རེད། དེའི་སྒང་ལ་ང་ཚོ་གྲ་སྒྲིག་ཞིག་དགོས་ས་རེད། ང་ཚོ་ག་རེ་བཤད་དགོས་ས་རེད། ང་ཚོ་བདག་དབང་རྩོད་མཁན་ཞིག་རེད། འགྲོ་བ་མིའི་ཐོབ་ཐང་ཙམ་ཞིག་རྩོད་མཁན་ཞིག་རེད། གནད་འགག་ཆེ་ཤོས་ཅིག་ཡོད་རེད། ད་དེའི་བར་དེ་ལ། བྱས་ཙང་དེ་ཚོའི་སྒང་ལ་བསམ་བློ་བཏང་དགོས་པ་དེ་གནད་འགག་ཅིག་རེད། དེ་ནས་རྩ་བའི་ད་རེས་གྲོས་ཚོགས་ར་བ་ནང་ལ་སྐད་ཆ་ད་སོ་སོའི་བསམ་ཚུལ་དང་གསལ་འདོན་ཆེན་པོ་བྱས་ནས་བཤད་ཡག་གི་འདོད་པ་མེད། དེ་ཡང་གནད་འགག་འདྲ་དེ་ང་རང་ལ་བློ་རེ་བསྡད་དེ་ག་རེ་བྱས་ནས་ལབ་ན། ཉེ་ཆར་ཚོགས་འདུ་ཆེན་པོ་ཞིག་གི་མཇུག་བསྡོམས་ལ། ལྷ་དང་བཅས་པའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་འཕྲད་གནང་བའི་སྐབས་ལ་བཀའ་སློབ་ཅིག་ལ། མཐར་ཐུག་མི་མང་གི་ནང་ལ་བསམ་བློ་བཏང་སྟངས་དེ་གི་གནད་འགག་དེ་ནཱ་ལེནྡྲ་གི་མཁས་པ་དེ་ཚོ་གི་བཞེད་དགོངས་ཀྱི་ཡོང་སྟངས་ལ་གཞི་བཞག་ནས་གཅིག་གསུངས་བཞག་ད་ང་རང་གི་མི་ཤེས་རེད་མ་གཏོགས། འོ་ད་དེ་འདྲ་འདྲ་ཞིག་ཡིན་བསམ་ཡག་ཅིག་མ་གཏོགས་པའི་མི་སྒེར་ལ་འཁོན་འཛིན་དང་དེ་འདྲའི་བསམ་བློ་རྩ་བ་ཉིད་ནས་མེད། བྱས་ཙང་དེ་འདྲ་ཡིན་དུས་ད་ངས་འདི་གི་འདི་སྐད་འདྲ་མང་པོ་ཞིག་འདོན་དགོས་ཡག་གི་བསམ་བློ་དེ་འདྲ་མེད་ཟེར། དེ་འདྲ་ཡིན་དུས་བློ་འདྲ་ཞིག་བསྡད་ཡོད་ཟེར་དེ་གཅིག་བཤད་ཡག་གི་འདོད་པ་བྱུང་། ད་ག་ནང་བཞིན་གྱི་ད་ང་རང་ཚོ་གི་འདི་གྲོས་ཆོད་ཀྱི་མཐའ་མ་ལ་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་དང་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཐུགས་རྗེ་ཆེ་ལ། དེ་འདྲ་ཡིན་དུས་དེའི་ནང་ལ་ང་ཚིག་གཅིག་བཤད་ཡག་གི་འདོད་པ་བྱུང་། ད་འཛམ་བུ་གླིང་ལ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཡོད་རེད། ཡིན་ན་ཡང་གལ་ཆེ་ཤོས་དེ་རྒྱ་གར་གཞུང་མང་དེ་ཡིན་པ་ང་རང་ངོས་ནས་དེ་འདྲའི་ཚོར་གི་ཡོད། ས་གནས་ཁག་ལ་འགྲོ་བའི་སྐབས་ལ་གཞུང་གི་ལམ་སྟོན་གྱི་ནང་ལ་དེ་འདྲའི་གསལ་བོ་བྱས་ནས་བྲིས་བཞག་རྒྱུ་ཅི་མེད་ན་གང་ལྟར་ང་རང་དེ་བཤད་གི་ཡོད། དེ་འདྲ་ཡིན་དུས་ཆབ་སྲིད་ཀྱི་འཛིན་མཚམས་ཀྱི་ཐོག་ནས་ཕྱི་ལོ་1948་ཀྱི་ལོ་ལ་རྒྱ་གར་གཞུང་གིས་ང་ཚོ་བོད་པ་ལ་དྲན་སྐུལ་གྱི་ཡི་གེ་ག་འདྲ་བཏང་ཡོད་རེད་དེ་སྐྱབས་མགོན་རིན་པོ་ཆེ་གིས་2013་གྱི་ལ་དྭགས་བཀའ་སློབ་ནང་ལ་གསུངས་ཡོད་རེད། དེའི་ཚུན་ཆོད་ནས་ཕྱི་ལོ་1951་གི་ལོ་ལ་ང་རང་ཚོ་གི་དོན་ཚན་17་བཞག་རེད། དེའི་རྗེས་54་ལོ་ལ་རྒྱ་གར་གྱི་སྲིད་བློན་པཎྜི་ཏ་ནེ་རུ་རྒྱ་ནག་ལ་ཕེབས་ནས་ད་ལྟ་ང་ཚོ་གིས་བཤད་བསྡད་ཀྱི་ད་ལྟ་དོན་ཚན་ལྔའམ་པན་ཆ་ཤིལ་ཡིག་ཆ་དེ་བཞག་པའི་སྐབས་ལ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་སྐབས་དང་པོ་ཚོགས་འདུ་དུ་འགྲོ་བཞིན་པའི་སྐབས་ཤིག་རེད་བསྡད་ཡོད་རེད། ད་སྐབས་དེ་དུས་གནས་སྟངས་དེ་ལ་ང་རང་ཚོ་གི་བྱེད་སྟངས་དེ་ང་རང་ཚོ་ཤེས་ཡོད་རེད། ད་ལྟ་གློག་བརྙན་ལྟ་ས་ཡོད་རེད། དེ་ཡིན་དུས་ཙམ་པ་དེ་ས་ཆ་གཅིག་མ་རེད། མི་གཅིག་མ་རེད། ས་ཆ་ག་ས་གང་ནས་ཡོད་རེད། བྱས་ཙང་གནས་སྟངས་དེ་ཚོ་གི་ཐོག་ནས་བསམ་བློ་བཏང་དུས་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའང་འདྲ། སྤྱི་ཡོངས་ཀྱི་གནད་འགག་ག་བ་གི་ཐོག་ནས་བལྟས་ཡིན་ན་ཡང་མི་མང་གི་ནང་ན་ཚོགས་པ་ཁ་ཤས་དེ་རྩ་འདོན་རང་བྱས་ནས་བཤད་མཁན་འདུག་ད། ནེ་རུ་གིས་ཅིག་བྱེད་སྟངས་འགྲིག་དང་མ་འགྲིག་གི་སྐད་ཆ་བཤད་མཁན་འདུག་ཡིན་ན་ཡང་གནས་སྟངས་ངོ་མ་གི་ཐོག་ནས་རྒྱ་གར་གྱིས་ག་ཚད་ག་ཚད་བྱས་ནས་རིམ་པ་བྱུང་ཡོད་རེད། དེའི་རྗེས་ནས་ང་རང་ཚོ་གི་གནས་སྟངས་ག་འདྲ་བྱེད་དགོས་རེད། དེའི་གནས་སྟངས་ཐོག་ནས་བསམ་བློ་བཏང་དགོས་པ་གནད་འགག་ཆེན་པོ་ཅིག་རེད་བསམ། དེ་ང་རང་གི་དྲན་ཚུལ་ཅིག་ཡིན། དེ་གཅིག་བཤད་ཡག་གི་འདོད་པ་བྱུང་། སྐར་མ་1་ནང་མཇུག་འོང་ལ། ད་མཐའ་མ་དེ་ལ་ང་ཚོ་རྒྱབ་སྐྱོར་དགོས་རེད། རྒྱབ་སྐྱོར་དགོས་རེད། རྒྱབ་སྐྱོར་ཡོད་མ་རེད། ཆབ་སྲིད་ཁ་ཤས་ལ་རྒྱབ་སྐྱོར་ཡོད་མ་རེད། ཡིན་ན་རྒྱབ་སྐྱོར་ཟེར་ཡ་དེ་ར་འཚོལ་བའི་སྐབས་ལ། རྒྱབ་སྐྱོར་བྱེད་ས་གི་རྨང་གཞི་དེ་ང་རང་གིས་དེ་འདྲ་བྱེད་ཀྱི་ཡོད་དགོས་རེད་མ་གཏོགས་པའི་གཞན་སུས་རྒྱབ་སྐྱོར་བྱེད་ཀྱི་རེད། ལངས་ཕྱོགས་ཡིན་པ་ཡིན་ན་འདྲ། འཐབ་རྩོད་ཡིན་ན་འདྲ། ངས་ག་རེ་བྱེད་ཀྱི་ཡོད་པ་དེ་ལ་རྒྱབ་སྐྱོར་རག་ཡག་ཐབས་ཤེས་བྱེད་དགོས་རེད། མིན་ཁྱོད་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་དེ་ངས་དེ་ལས་ལྷག་ཅིག་བྱེད་ཀྱི་ཡིན་ཟེར་མཁན་ཞིག་འཇིག་རྟེན་ཁམས་ལ་ཡོང་མཁན་དཔེ་དཀོན་པོ་རེད། བྱས་ཙང་དེ་ནས་ཡིན་དུས་ཆབ་སྲིད་ཀྱི་ནང་ལ་ རྒྱབ་སྐྱོར་རག་དང་མི་རག་གི་ཚད་གཞི་ཚད་ཡོང་བའི་སྐབས་ལ། སོ་སོ་གིས་ཅིག་བྱེད་ཀྱི་ཡོད་པ་དང་དེའི་གི་མདུན་ལ་སོ་སོ་ཐོན་ཉེན་ཡོད་པ་གི་ཐོག་ནས་རྒྱབ་སྐྱོར་ཡོང་ཡག་གི་རེ་བ་རྒྱབ་དགོས་རེད་མ་གཏོགས་པའི། ངས་མི་དྲན་པ་ཞིག་དང་ངས་མི་བྱེད་ང་མི་དགོས་པ་ཞིག་ཁྱོད་ལ་དགོས་རེད་ཟེར། དེ་རིང་ཁ་སང་འཛམ་བུ་གླིང་གི་ནང་ལ་ཆབ་སྲིད་ཀྱི་ཐོག་ནས་དེ་འདྲ་བྱེད་མཁན་ཞིག་ཡོང་སྲིད་ཀྱི་མ་རེད། བྱས་ཙང་དེ་འདྲ་རེད། དེ་ཡིན་དུས་དེ་ཚོ་གི་ཐོག་ནས་ད་མཐའ་མ་དེ་ལ་ཁ་ཤས་གཅིག་སྒྲིལ་སོང་སོང་། གཅིག་སྒྲིལ་སོང་ཡག་བྱེད་ཡག་གི་ང་ལ་བློ་ཁོག་དེ་རྩ་བ་ཉིད་ནས་མེད། གྲོས་ཚོགས་དེ་ནས་འཐུས་མི་དཔེ་མང་པོ་ལབ་མྱོང་། མཐའ་མ་དེ་ལ་གཅིག་སྒྲིལ་ལབ་ཡོང་བའི་སྐབས་ལ་གཅིག་སྒྲིལ་དེ་གང་ལྟར་ངས་བསམ་རྒྱུ་དེའི་ཐོག་ལ་ཁྱོད་ཚོ་ཚང་མས་གཅིག་སྒྲིལ་ཅིག་ལབ་དགོས་རེད་མ་གཏོགས་ང་ཚོ་ཚང་མས་ཅིག་བསམ་ཤེས་བྱེད་དགོས་ཟེར་ཡིན་ན་ར་བ་དེའི་ནང་ལ་ཡོད་མ་རེད། སྤྱི་ཚོགས་དེའི་ནང་ལ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ང་ལ་དེ་བཤད་ཡག་གི་བློ་ཁོག་དེ་ངོ་མ་མེད། ད་ལྟ་མེད། གང་ལྟར་ང་རང་བསམ་རྒྱུ་དེ་ང་རང་བསམ་རེད་མ་གཏོགས་ངའི་བསམ་ཚུལ་ཚང་མ་བསམ་དགོས་ཟེར་ནས་ཞུ་ཐུབ་ཡག་གི་འདོད་པ་ཡོད་མ་རེད། དེ་ཞུ་ཕོད་ཡག་གི་བློ་ཁོག་ཡོད་མ་རེད། དེ་འདྲ་ཡིན་དུས་དེའི་སྒང་ནས་ང་ཚོ་གི་ད་ལྟ་གོང་དུ་བཤད་པའི་གཙོ་བོ་འདི་མང་མོས་འོས་བསྡུ་དང་དེ་ཚོ་སྒང་ལ་བསམ་བློ་ཞིག་བཏང་ཡག་གི་དུས་ཚོད་ནི་ངོ་ནས་ངས་བལྟས་ན་ཏན་ཏན་ཐུག་བསྡད་ཤག་བསམ་ཡག་དེ་འདྲའི་དྲན་འདུག་ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་སྤྱི་འཐུས་བློ་བཟང་ཆོས་འབྱོར་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་འདི་ལས་རིམ་རྣམ་གཞག་གི་ནང་ལ་ཨ་ནི་ནོར་བཅོས་བྱེད་ཡག་གི་ལམ་སྲོལ་འདྲ་བོ་ཞིག་དེ་འདྲ་ཞིག་གསུང་གི་འདུག་ད་ལྟ་གི་ཀུ་རེ་ཕྱག་སྦྲེལ་སྤྱི་འཐུས་དེ་སྔོན་མ་ཡིན་པ་ཡིན་ན་ཡང་། མང་མོས་ཐག་གཅོད་འོས་བསྡུ་བོད་ནང་ལ་མ་བྱས་ན། ཨ་ནི་གཞིས་ལུས་རྒྱ་ཆེ་མི་མང་དང་བོད་མི་མང་གི་དགོངས་ཚུལ་ཟེར་ཡ་དེ་གསུང་ཡག་གི་སྤོབས་པ་དེ་གང་ནས་རྙེད་ཀྱི་ཡོད་རེད་ཟེར་ཡ་ད་མང་པོ་གསུངས་ཚར་བ་རེད། དེ་ངས་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། དེ་ཕོག་ས་དེ་ཞུ་ས་དེ་ངས་སྐྱབས་མགོན་རིན་པོ་ཆེ་ཞུ་ཡ་ཞིག་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་བཀའ་ཤག་གི་ཐོག་ནས་ལྷག་པར་དུ་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་སྐུ་ཚབ་ཚོགས་པ་རིམ་པ་བོད་ནང་ལ་ཕྱིན་པ་དེ་ལ་བོད་ནང་ནས་མི་5000 6000 7000གི་ས་ཡིག་བརྒྱབ་ནས་བསམ་ཚུལ་ཕུལ་བྱ་རྒྱུ་གི་རིམ་པ་དེའི་གྲངས་ཀ་ཅིག་བྱས། དེ་ནས་མང་མོས་ཐག་གཅོད་འོས་བསྡུ་གི་སྐབས་ལ་བོད་ནང་ལ་བསམ་ཚུལ་བསྡུས་པ་དེའི་གྲངས་ཀ་ཅིག་བྱས། དེའི་རྗེས་ལ་2008གི་དམིགས་བསལ་ཚོགས་ཆེན་གྱི་སྐབས་ལ་བོད་ནང་ལ་བསམ་ཚུལ་བསྡུས་པ་དེའི་གྲངས་ཀ་དེ་ཚོ་བཀའ་ཤག་གི་ཐོག་ནས་འགན་འཁྱེར་བའི་ཐོག་ནས་ཅིག་ཞུས་ན་མ་གཏོགས། ག་དུས་ཡིན་ན་ཅིག་ཟུར་ཟ་འདྲ་བོ་དེ་འདྲ་ཞུས་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་ཚོ་ག་འདྲ་ཆགས་ཡོད་ཧ་གོ་མི་འདུག་ཚོགས་གཙོས་གཙོ་སྐྱོང་བྱེད་སྟངས་ཀྱི་ཐོག་ནས་ཁྲིམས་སྒྲིག་གཞི་དང་། དེ་ག་ནང་བཞིན་གྱི་སྲོལ་རྒྱུན་གྱི་ལམ་སྲོལ་འགྲོ་སྟངས་དང་འགལ་གྱི་འདུག་མི་འདུག་དེའི་ཐོག་ནས་གསུང་ཡ་རེད། དེའི་ཐོག་ནས་ཚོགས་གཙོ་ལ་བསམ་བློ་བཏང་ཡ་ཅིག་ཡོད་རེད། ད་གང་ཟག་གཅིག་གི་བཀའ་མོལ་གསུང་ཕྱོགས་ཀྱི་ཐོག་ནས་ཅིག་ལས་རིམ་རྣམ་གཞག་གི་ཐོག་ནས་གསལ་བཤད་བྱས་བསྡད་དུས་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་འདི་ད་དགོངས་བཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་གང་ལྟར་ད་དེ་ཡན་ཆད་ནས་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པའི་ཆ་ཤས་བཞེས་པ་ཡོངས་སུ་གྲུབ་པ་ཡིན། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་འཆར་ཡིག་ཆ་དྲུག་པའི་ཐོག་ལ་བཀའ་ཤག་ནས་མོས་མཐུན་དང་རྒྱབ་སྐྱོར་ཡོད་ཞེས་ཅིག་ཞུ་ཡ་ཡིན། གཞི་རྩའི་ད་འདི་ནང་བགྲོ་གླེང་ནང་ཆ་ཤས་ལེན་མཁན་ཚང་མས་དགོངས་ཚུལ་གཏིང་ཟབ་པོ། ཨ་ནི་ད་ལན་དམིགས་བསལ་གྱི་བོད་ནང་གི་གནས་སྟངས་དང་སྐོར་རང་གསུངས་པ་དེ་ཨ་ནི་ཡག་པོ་ཞེ་དྲག་བྱུང་སོང་བསམ་པའི་གི་ཚོར་སྣང་དེ་བྱུང་སོང་ཅེས་ཞུ་ཡ་ཡིན། དེ་ནས་འདི་ནང་ད་དོན་ཚན་ལྔ་བྱས་པའི་གི་གྲོས་ཆོད་ཞུ་ཡོད་རེད། འདི་གའི་ནང་ནས་ཨ་ནི་ཞིབ་ཏུ་དྲག་པ་བོད་ནང་གི་གནས་སྟངས་ག་རེ་ཡིན་མིན་ཆ་ཚང་བཀོད་གནང་བཞག་འདི་གའི་ལ་ནི་ཆ་ཚང་རྒྱབ་སྐྱོར་ཡོད་ཞེས་བྱས་ཞུ་ཡ་དེ་ཡིན། དེ་ནས་ད་ད་ལྟ་ཡང་བཀུར་འོས་སྤྱི་འཐུས་གཅིག་ནས་ཐེངས་གཅིག་གསུངས་ན་འགྲིག་གི་རེད་དེ། ཡང་ཐེངས་གཉིས་གསུམ་དེ་སྲིད་སྐྱོང་དང་བཀའ་ཤག་ཁ་གསལ་པོ་བྱས་གསུང་དགོས་རེད། ཁ་གསལ་པོ་བྱས་བཤད་དགོས་རེད་ཞེས་ཡང་སེ་ཡང་གསུང་ཡོང་དུས་སྒང་ལ། ད་ལྟའི་ང་ཚོ་ཚང་མ་བཀའ་ཤག་མཉམ་འདུས་འགན་ཡོང་དུས་སྐབས་ལ་ནི་ཁོ་བཀའ་ཤག་ཞེས་བྱས་ཐེངས་གཅིག་གསུངས་བཞག་པ་ཡིན་ན་མ་འགྲིག་པ་ཡོད་མ་རེད་བསམ། དེ་གསན་མཁན་གསན་བསྡད་ཡོད་རེད། ཚིག་ཐོ་རྒྱག་མཁན་རྒྱག་བསྡད་ཡོད་རེད། འདི་ཡང་ཡང་ཡང་གསུངས་ཡོང་དུས་སྐབས་ལ་ནམ་རྒྱུན་བྱེད་སྟངས་བྱས་པ་ཡིན་ན་གདུང་སེམས་མཉམ་སྐྱེད་གྲོས་ཆོད་བཞག་པའི་སྐབས་ལ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་བཞག་པ་ལ་བཀའ་ཤག་ནས་གསལ་བཤད་ཞུ་གི་ཡོད་མ་རེད་དེ། ཡང་ནས་ཡང་ནས་གསུངས་ཡོང་དུས་སྐབས་ལ་ཡང་དང་སོ་ཡང་སྤྱི་ཚོགས་འཁྲུག་པོ་ཡིན་ཙང་ཡང་བརྙན་འཕྲིན་དེ་ག་པར་འགྲོ་གི་ཡོད་ན་བསམ་བསམ་ཚོར་བ་ཅིག་ཡང་ངས་བཤད་པ་ཡིན་ཏེ་འདི་ལ་ལན་མི་འདུག་ཞེས་བྱས་ཆགས་པ་ཡིན་ན་ཡག་པོ་ཚོར་བ་ཞིག་མི་འདུག་འདི་འདྲ་ཆགས་ཀྱི་རེད་བསམ་གྱི་ད་མི་འདུག་དེ་ཡིན་ན་ཡང་ནམ་རྒྱུན་ཆགས་ཀྱི་འདུག་བ། ལན་བརྒྱབ་ན་ཡང་མ་འགྲིག་མཁན་ཚོར་བ་ཞིག་མ་བརྒྱབ་ན་ཡང་མ་འགྲིག་མཁན་ཚོར་བ་ཞིག་འདུག་དེ་ཡིན་ན་ཡང་སྤྱི་ཡོངས་ནས་དགོངས་ཚུལ་གསུང་མཁན་བྱུང་སོང་། ངས་གོ་ནོར་ཐེབས་མེད་པ་ཡིན་ན་ཨ་ནི་དབུ་མའི་ལམ་གྱི་མིང་དོན་མཚུངས་པའི་རང་སྐྱོང་དགོས་ཡོད་ཟེར་ཡ་དེ་གཞི་དེ་རྒྱ་ནག་བཅའ་ཁྲིམས་དང་གྲངས་ཉུང་མི་རིགས་སྒྲིག་གཞི་སྒང་ལ་བཞག་པ་རེད་ཅེས་གསུངས། ཏན་ཏན་རང་རེད། ཡིན་ན་ཡང་འདི་ཞིབ་ཕྲའི་ཞིབ་འཇུག་བྱས་པ་ཡིན་ན་ཡར་རྒྱས་འགྲོ་ཡོད་རེད་གསུངས་སོང་། དེ་ང་ཚོས་ངོས་འཛིན་དགོས་རེད་གསུངས་སོང་། ཨ་ནི་ངས་ག་འདྲས་རེད་གསུང་གི་ཡོད་ན་བསམས་སོང་། བོད་ནང་གི་གནས་སྟངས་ཐོག་ནས་རེད་ད། ད་ཡང་འགའ་ཤས་ཀྱིས་སྤྱི་ཡོངས་ཐོག་ནས་བོད་ཀྱི་གནས་སྟངས་ག་འདྲ་རེད། ཨ་ནི་བོད་མི་སྒྲིག་འཛུགས་ཐོག་ནས་དེ་སྔ་ཞིབ་འཇུག་བྱས་བཞག་པའི་སྙན་ཐོ་དེ་འདྲ་ཡོད་རེད་ཡོད་མ་རེད། རྒྱུས་མྱོང་མེད་དེ་འདྲས་གསུངས་སོང་། འདི་སྒང་ལ་བོད་མི་སྒྲིག་འཛུགས་ནས་དྲིལ་བསྒྲགས་ལས་ཁུངས་ནས་ཡིག་ཐོག་ཡིག་ཆ་རིམ་པས་པར་སྐྲུན་གནང་ཡོད། ད་འདི་ལ་སྙན་གྲགས་ཆེ་ཤོས་ཟེར་དགོས་རེད་བ། ད་ཚང་མ་བོད་ནང་གི་གནས་སྟངས་ཡོངས་ལ་ཁྱབ་པ། ད་གཙོ་ཆེ་ཤོས་རྒྱ་ནག་གཞུང་གི་རྒྱབ་ཤ་དཀར་པོ་གི་འདི་ལ་ལན་འདེབས་བརྒྱབ་བཞག་པ་དེ་རེད། འདི་འདྲའི་རིམ་པས་འགྲེལ་བཤད་མང་པོ་རྒྱག་ཡོད་རེད། ད་ལན་འདེབས་མང་པོ་རྒྱག་ཡོད་རེད། འདི་ནི་ད་ཕལ་ཆེར་ངས་གོ་ནོར་མེད་ན་88ལོར། Proving Truth from Facts ཟེར་ཞོར་ཏེང་ཞའོ་ཕིང་གིས་གསུངས་བཞག་པའི་འདི་གཞི་བཞག་པའི་ཐོག་ནས། ཨ་ནི་བདེན་པ་གཞི་བཞག་ཡ་འདི་ད་facts ཟེར་གི་རེད་བ། ཨ་ནི་ཁོ་ལ་རེད། འདི་ག་ཚོད་རེད། གནས་ཚུལ་ཟེར་ན་རེད། གནས་སྟངས་ཟེར་ན་རེད། ཁུངས་སྐྱེལ་གྱི་དཔང་རྟགས་མང་པོ་ཡོད་རེད་དེ། ཡིན་ན་ཡང་བདེན་པ་དེ་ཡི་དཔང་རྟགས་གཅིག་གཉིས་གསུམ་ཡོད་བགྲང་བ་ཙམ་གྱིས་བདེན་པ་ཆགས་མ། བདེན་པ་བདེན་པ་རང་ལྷག་གི་རེད། དེ་སོང་ཙང་ཨ་ནི་འདི་ཏེང་ཞའོ་ཕིང་གསུང་རྒྱུ་རེད། འདི་གཞི་བཞག་པའི་ཐོག་ལན་འདེབས་འདི་ད་རྒྱ་ཆེ་ཤོས་གཏིང་ཟབ་ཤོས་ངོས་འཛིན་དགོས་རེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཟླ་ཉིན་ལོ་ལ་ང་ཚོའི་དྲིལ་བསྒྲགས་ལས་ཁུངས་ནས་པར་སྐྲུན་བྱས་བཞག་པ་ཞིག་ཡོད་རེད། ད་ད་ལན་དམིགས་བསལ་ཕྱི་ཟླ་10པའི་ཟླ་གཞུག་ལ་རྒྱ་སྐད་བོད་སྐད་དབྱིན་སྐད་གསུམ་ཀ་ཐོག་ནས། ཡང་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ནས་དཔལ་འབྱོར་རྫུ་འཕྲུལ་ཆབ་སྲིད་ཆོས་དད་རང་དབང་ད་ག་ནང་བཞིན་ཡང་སྲིད་དང་འབྲེལ་བའི་ཐོག་ནས་ཆ་ཚང་ད་ལན་འདེབས་ཅིག་རྒྱག་ཡ་གི་ང་ཚོའི་ཡིག་ཆ་གྲ་སྒྲིག་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། དཔལ་ལྡན་སྲིད་ཟུར་དེ་ཞུ་ནས་སྤྱི་འཐུས་གཙང་གནས་ཚོ་དོན་གྲུབ་བཀྲ་ཤིས་ལ་ལས་རིམ་རྣམ་གཞག་གསུངས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་ཡ་དེ་ངས་ཞུ་ཡ་དེ། ད་ལྟའི་ཆ་ལ་བཟང་ཕྱོགས་ཀྱི་རྣམ་འགྱུར་ཅིག་དང་བཟང་ཕྱོགས་ཀྱི་སྐད་ཆ་ཅིག་ཡོད་པ་འདི་ལ་བཀའ་ཤག་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཁོར་ཡུག་བསྐྲུན་དགོས་ཀྱི་མ་རེད་པས། དེ་ལེན་དགོས་ཀྱི་ཡོད་ཞུ་ཡིན་མ་གཞི་དབུ་མའི་ལམ་སྒང་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ཞུས་མེད་ཞུ་ཡ་ཡིན། དེ་བཀའ་ཤག་གི་གཞན་པ་ཟིག་གི་དགོངས་པ་བཞེས་ཀྱི་ཡོད་ན་ནི་གནས་སྟངས་ཁ་ལོགས་ཀ་རེད། དཔལ་ལྡན་སྲིད་སྐྱོང་མཆོག་མུ་མཐུད་ནས་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀའ་འདྲི་གནང་མཁན་གནང་ཚར་བའི་གཞུག་ལ་ཨ་ནི་བཀའ་ཤག་དང་སྲིད་སྐྱོང་ལ་ལན་རྒྱག་ཡག་དུས་ཚོད་ཆ་ཚང་ཅིག་གནང་། ཆ་ཚང་ཅིག་གསན། མཐའ་སྡོམ་ལ་ད་ངའི་དྲི་བ་འདི་ལ་ལན་རྒྱག་མ་སོང་ཞེས་ཅིག་ལས་རིམ་རྣམ་གཞག་བཏོན་ན་འགྲིག་རྒྱུ་རེད། སྒྲུབ་དང་མ་སོང་ན་འགོ་བཙུགས་བསྡད་ཡོད་རེད། སྡོམ་རྒྱག་བཞག་ཡོང་དུས་སྒང་ལ་ད་གིན་ཞུས་པ་ནང་བཞིན་རེད། སྲིད་སྐྱོང་དང་བཀའ་ཤག་གི་གསལ་བོ་དགོས་ཡོད་དང་། སྲིད་སྐྱོང་དང་བཀའ་ཤག་གི་གསལ་བོ་དགོས་ཡོད་དང་། ཐེངས་གཅིག་མ་རེད། ཐེངས་གཉིས་གསུམ་ཡོང་དུས་སྒང་ལ་ག་རེ་འདྲ་གནང་གི་ཡོད་ན་བསམ་སོང་ཟེར་ལབ་ཤིག་ཡང་ངས་ཆ་ཚང་ཞུས་ཚར་བའི་གཞུག་ལ་འདི་འདྲ་ལན་མ་ཐེབས་པ་ཡིན་ན་ལས་རིམ་རྣམ་གཞག་བཏོན་ཅིག་བགྲོ་གླེང་གནང་གི་ན་གནང་ཆོག་གི་རེད་ཅེས་ཞུ་ཡ་ཡིན། ད་ངས་ཞུ་ཡ་འདི་ཡིན། བོད་ནང་ལ་གནས་སྟངས་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བཅའ་ཁྲིམས་དང་གྲངས་ཉུང་མི་རིགས་སྒྲིག་གཞི་སོགས་བཞག་པ་རེད། དེ་སོང་ཙང་བོད་ནང་ཡར་རྒྱས་འགྲོ་ཡོད་རེད་ཅེས་གསུངས་སོང་། གསུངས་མེད་པ་ཡིན་ན་ད་འགྲིག་གི་རེད། རྒྱ་ནག་གི་ཕུགས་ཀྱི་དམིགས་ཡུལ་ག་རེ་རེད། འཕྲལ་ཕུགས་རྒྱང་གསུམ་གྱི་དམིགས་ཡུལ་ག་རེ་རེད། དེ་ང་ཚོ་ངོས་འཛིན་དགོས་རེད་བསམ་གྱི་འདུག་རྒྱ་ནག་གིས་བོད་བཙན་བཟུང་བྱས་པ་རེད། བཙན་བཟུང་བྱེད་དགོས་དོན་ག་རེ་ཟེར་ན་བོད་རྒྱ་སྡེ་ལ་བསྒྱུར་ཡ་རེད། བོད་རིགས་རྒྱ་རིགས་ལ་བསྒྱུར་ཡ་རེད། དེ་དམིགས་ཡུལ་བྱས་བྱས་སླེབས་པ་རེད་མ་གཏོགས་གཞན་བོད་ཟ་དགོས་ཡ་ཁོ་རང་ཡོད་མ་རེད། དེ་ང་ཚོ་དང་པོ་ངོས་འཛིན་དགོས་རེད་ད། དེ་ནས་ད་ལྟའི་ཆ་ལ་ཆབ་སྲིད་ཀྱི་དམ་དྲག་ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད་དཔལ་འབྱོར་དབྱེ་འབྱེད་དེ་གའི་ཚང་མ་བྱེད་ཀྱི་ཡོད་པ་དེ་ང་ཚོའི་གི་གྲོས་ཆོད་ནང་ལ་ཤེས་གསལ་ཡོང་གི་འདུག་ལ། སྙན་ཐོ་རིམ་པ་ནང་ལ་ཐོན་ཡོད། 59འི་སྔོན་གྱི་ང་རང་ཚོ་ཆོས་དད་རང་དབང་ཡོད་བཞག་པ་དང་། ད་ལྟའི་རྒྱ་ནག་གཞུང་གི་སྲིད་བྱུས་ལག་བསྟར་བྱས་ནས་བསྡུར་བ་ཡིན་ན་ད་ལྟའི་ཆོས་དད་རང་དབང་གནང་གི་ཡོད་མ་རེད། ཡར་རྒྱས་འགྲོ་རེད་ཟེར་ཡ་ཡོད་མ་རེད། ད་བོད་རང་བཙན་ཡོད་པའི་སྐབས་ཀྱི་གནས་སྟངས་དང་ད་ལྟའི་ཆར་བརྩིས་པ་ཡིན་པ་ཡིན་ན་ད་ལྟ་མར་རྒྱས་མ་གཏོགས་ཡར་རྒྱས་འགྲོ་ཡོད་མ་རེད་ད། དེ་ཡང་ང་ཚོས་ངོས་འཛིན་དགོས་རེད་བསམ་གྱི་འདུག་འདི་ཡིན་དུས་སྐབས་ལ་ད་ང་ཚོའི་ཐོག་ནས་ག་རེ་བྱེད་དགོས་རེད། བཟང་ཕྱོགས་ཀྱི་རྣམ་པ་འགྱུར་བ་འགྲོ་གི་ཡོད་པའི་རྣམ་པ་ཅིག་འདུག་འདི་ལ་ཁོར་ཡུག་བསྐྲུན་དགོས་རེད་བསྐྲུན་དགོས་མ་རེད་ཟེར་གསུངས་སོང་། དེ་ག་ཚོད་འགྲོ་གི་ཡོད་མེད། གོང་ས་མཆོག་བཀའ་ག་རེ་གནང་གི་ཡོད་མེད། གོང་ས་མཆོག་དང་ཕྱག་ལས་གནང་མཁན་ཐག་ཉེ་ཤོས་དེ་གྲོས་ཚོགས་ར་བ་འདི་ནང་སྲིད་སྐྱོང་ཆགས་བསྡད་ཡོད་རེད། ཆ་ཚང་རྟོགས་ཀྱི་ཡོད་རེད། ཆ་ཚང་ཧ་གོ་གི་ཡོད། འགན་འཁྱེར་བའི་ཐོག་ནས་ཕྱག་ལས་གནང་དགོས་རེད། བཀའ་ཤག་གིས་འགན་འཁྱེར་བའི་ཐོག་ནས་བཀའ་མོལ་གནང་གི་རེད། དེ་ཡང་མཁྱེན་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡང་ཅིག་བཀའ་ཤག་གིས་མ་རྟོགས་པའི་ཐོག་ནས་ཡང་ལམ་སྟོན་གནང་གི་མི་འདུག་ཞེས་ཅིག་དགོངས་པ་འགྲིག་གི་ཡོད་མ་རེད། ད་ཁོར་ཡུག་བསྐྲུན་དགོས་རེད་གསུང་ཡ་དེ་རེད། ཁོར་ཡུག་བསྐྲུན་དགོས་རེད་ཟེར་ཡ་འདི་ཡིས་2005ལོ་ལ་བཀའ་ཤག་ནས་གསུངས་བཞག་པ་ཅིག་ཆགས་པ་རེད། ཡིན་ནའི་2008ལོ་ལ་ཕྱིར་འཐེན་བྱས་ཚར་བ་རེད། ཁོར་ཡུག་བསྐྲུན་ཟེར་ཡ་དེ་དེ་སྔ་བཀའ་ཤག་གིས་2005ནས་2008བར་ལ་འདི་གཞུག་ལ་ཡོད་མ་རེད། ཁོར་ཡུག་བསྐྲུན་ཟེར་སྲིད་ཇུས་འདི་ཡོད་པ་ཡིན་ན་རེད། ད་ཡོད་མ་རེད། དེ་སྔ་བཀའ་ཤག་ནས་ཡོད་མ་རེད། ད་2008ནས་བྱས་ཅིག་ཡོད་མ་རེད། ཡིན་ན་ཡང་2008སྐབས་ལ་བཀའ་ཤག་འདི་དུས་སྐབས་བཀའ་ཤག་ནས་ལམ་སྟོན་གནང་བཞག་ཡོད་རེད། དེ་གས་ཞུ་མ་དགོས་བྱས། ཡིན་ནའི་བཀའ་ཤག་སྐབས་14པའི་15འི་སྐབས་ལ་ལམ་སྟོན་གསལ་པོ་ཞེ་དྲག་ཡོད་རེད། དེ་བཀའ་སྤྱི་གཉིས་བཀའ་བསྡུར་གནང་བའི་ཐོག་ནས་བྱུང་ཡོད་རེད། དེ་སྔོན་ནས་བཀའ་ཤག་ཞུས་བཞག་ཡོད་རེད། ལས་འགུལ་ག་འདྲ་ཞིག་སྤེལ་གྱི་ཡིན་པ་ཡིན་ན་ཡང་ཞི་བའི་ཐོག་ནས་ཁྲིམས་མཐུན་ཆེ་མཐོང་ལྡན་པའི་ཐོག་ནས་སྤེལ་རོགས་གནང་ཟེར་འདི་རེད་ད། ཞི་བའི་ཐོག་ནས་ཨ་ཅང་ཅང་ང་ཚོ་འཚེ་མེད་ཞི་བའི་ལམ་ཐོག་ནས་ལག་བསྟར་གནང་དགོས་རེད། ཁྲིམས་དང་མཐུན་པ་ཟེར་ཏེ་ཁྲིམས་མཐུན་དགོས་རེད། ཡུལ་ཁྲིམས་འཁྱེར་བའི་ཐོག་ནས་གནང་དགོས་དགོས། ཡུལ་ཁྲིམས་འགལ་བ་ཡིན་ན་ཁྲིམས་ཐག་གཅོད་དགོས་རེད། ཉེས་པ་རག་གི་རེད། ཆེ་མཐོང་ལྡན་པ་ཟེར་ཡ་འདི་ལ་ཁ་གསལ་བཟོས་པ་ཡིན་པ་ཡིན་ན། དེ་སྔ་ཡིན་པ་ནི་དེ་སྔ་བཀའ་ཤག་ནས་གསུངས་ཡོད་རེད། འདི་བཀའ་ཤག་སྐབས་14སྐབས་ལ་ཞུས་ཡོད། དཔེར་ན། རྒྱ་ནག་གི་རྒྱལ་དར་མེ་སྲེག་བཏང་ཡ། ད་ནང་བཞིན་རྒྱ་ནག་དཔོན་པོ་ཁག་གི་སྲོག་ཟེར་གི་རེད་བ། གཟུགས་པོ་འདི་འདྲ་བཟོས་བྱས་མེ་སྲེག་བཏང་ཡ། ཚིག་རྩུབ་པོ་བེད་སྤྱོད་བཏང་བྱས། འགོ་ཁྲིད་འདི་གི་སྒེར་ལ་མིང་ཆད་བཟོ་ཡ་ཟེར་གོ་རེད། ད་སྒེར་ལ་ཟེར་གོ་ད། དེ་ནས་མ་གནང་རོགས་གནང་། ཆེ་མཐོང་ལྡན་པ། གཞན་མཐུན་པའི་ཨ་ནི་བོད་ལ་རང་དབང་མི་འདུག་ཡོད་མ་རེད། ཆོས་དད་རང་དབང་དམ་དྲག་བྱེད་ཀྱི་འདུག་ཆབ་སྲིད་ཐོག་ནས་ང་ཚོ་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་འདུག་འདི་གས་ཀྱིས་ང་ཚོའི་རྣམ་པ་སྟོན་དགོས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་གང་ལ་ཟེར་ན་ད་ལྟ་ཡང་བོད་ཕྱི་དང་ནང་མང་པོ་ཞེ་དྲག་གསུངས་སོང་། བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་152ག་རེ་བྱས་བཏང་བ་རེད། ཁོ་རང་ཚོ་འདི་ངོ་རྒོལ་གྱི་རྣམ་པ་མ་རེད་པས། ཁོར་ཡུག་ཐོག་ནས་ཆོས་དད་རང་དབང་ཐོག་ནས་ད་ལྟ་ཉི་མ་གཅིག་གཉིས་ནང་ལ་ཡང་ཕ་གིའི་དགོན་སྡེ་ཁག་འགའ་ཤས་ནང་ཆོས་དད་ཁོ་ཚོ་ཆོས་ཕྱོགས་ཀྱི་མཛད་སྒོ་གཅིག་ལ་དམ་དྲག་བྱེད་མཁན་རྒྱ་མི་དཔོན་པོ་སླེབས་བྱས་བྱས་བསྡད་པའི་སྐབས་ལ་དགེ་འདུན་པ་དང་ཁོ་རང་ཚོ་བགྲོ་གླེང་བྱེད་བསྡད་ཀྱི་འདུག་བ། བོད་ནང་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ངོ་རྒོལ་བྱས་པ་ནང་བཞིན་ཕྱི་ནས་ཡིན་པ་ཡིན་ན་ཡང་བྱེད་པའི་སྐབས་ལ་ག་འདྲ་བྱེད་དགོས་ཡོད་མེད་དེ་ལམ་སྟོན་གསལ་པོ་ཡོད་རེད། ཅེས་ཞུ་ཡ་ཡིན་ན་ཡང་བོད་མི་སྒྲིག་འཛུགས་ཐོག་ནས་ད་ལན་ངོ་རྒོལ་བྱས་བཞག་པའི་ལས་འགུལ་སྤེལ་བཞག་པ་གང་ཡོད་མ་རེད། བྱས་བྱས་ང་ཚོ་ལམ་སྟོན་ཡོད་མ་རེད། ལམ་སྟོན་གསལ་པོ་ཡོད་རེད། བྱས་བྱས་ཞུ་ཡ་འདི་ཡིན། དེ་ནས་ད་ལན་ཨ་ནི་ཁ་སུ་རེད། བོད་མི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་རྒྱབ་ཤ་དཀར་པོ་གི་ལན་འདེབས་ཆ་ཚང་ང་ཅིག་སྤྱི་ཟླ་10པའི་ཟླ་གཞུག་ལ་འགྲེམས་སྤེལ་བྱས་པ་དང་སྦྲགས། སྤྱི་ཟླ་11ཟླ་སྔོན་དེ་བ་ལ་ད་ལན་ད་རྒྱ་ནག་རེད། འདི་Periodic Review་ཟེར་གི་རེད། ད་ཁོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་གཅིག་ཨ་ནི་རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་སྒང་ལ་བསྐྱར་ཞིབ་ཅིག་གནང་གི་ཡོད་རེད། བསྐྱར་ཞིབ་གནང་བ་དེ་ལ་གོ་སྐབས་དཔེ་ཡག་པོ་ཅིག་རེད། གང་ཟེར་ན་བསྐྱར་ཞིབ་གནང་བའི་སྐབས་ལ་འགྲོ་བ་མིའི་ཐོབ་ཐང་རྒྱ་ནག་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་རེ་ག་རེ་ག་རེ་འདུག་བྱས་བྱས་དེ་ཚོགས་མི་ཡོངས་ཀྱིས་དྲི་བ་བཀོད་ཆོག་གི་ཡོད་རེད། རྒྱ་ནག་གཞུང་ནས་ལན་རྒྱག་དགོས་ཀྱི་ཡོད་རེད། དེ་དང་བསྟུན་པའི་ཐོག་ནས་ཨ་ནི་བོད་ནང་གི་གནས་སྟངས་ཐོག་ནས་ང་ཚོ་བགྲོ་གླེང་ཅིག་བྱེད་ཐུབ་ཡག་གི་འབད་བརྩོན་བྱས་དང་བྱེད་མུས་བྱས་བྱས་འགྲོ་བསྡད་ཡོད་བྱས་བྱས་ཞུ་ཡས་གཙོ་བོ་འདི་ཡིན། ད་ནི་ངས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་ཨང་ཀི་6པའི་ཐོག་ལ་ངས་ཀྱི་ཞིབ་ཕྲའི་ད་གིན་ཞུས་ཚར་བ་འདི་གས་རང་བྱས། ཨ་ནི་འདི་ལ་ནི་ངས་རྒྱབ་སྐྱོར་ཡོད་ཞེས་བྱས། ད་ལན་ད་ག་རང་མཚམས་བཞག་ཆོག་པ་བྱས། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ནས་དུས་ཚོད་གནང་བ་དེ་ཐུགས་རྗེ་གནང་ཞུ་ཡིན། གྲོས་ཆོད་ཀྱི་ནང་ལོགས་ལ་དག་ཆ་དང་སྐོར་ལ་ཁ་ཤས་བཀའ་མོལ་བྱུང་སོང་། དེ་རིམ་པས་ཕེབས་ཡིན་ཞུ་ཡིན། ད་ལྟ་འདི་གྲོས་ཆོད་ཀྱི་སྔོན་གླེང་གི་ཤོག་གྲངས་དང་པོའི་ནང་ལ་གང་ནས་མ་བརྩིས་པའི་ཤོག་ཡིག་ཕྲེང་གཉིས་པ་ནང་ལོགས་ལ་དབུ་ཁྲིད་ཟེར་གྱི་ཡོད་རེད། འོག་ནས་ཡར་བརྩིས་པའི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་པ་དེ་ལ་དབུ་ཁྲིད་ཟེར་གྱི་ཡོད་རེད། བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་བྱས་ན་བཅའ་ཁྲིམས་ནང་ལོགས་དེ་ཡོད་མ་རེད་གསུངས་སོང་། བཅའ་ཁྲིམས་ནང་ལོགས་དབུ་ཁྲིད་ཟེར་བ་སྔོན་འཇུག་དེ་འདུག་ཟེར་ཞུ་ཡ་ཡིན། བ་སྔོན་འཇུག་དེ་བཅའ་ཁྲིམས་ཀྱི་དོན་ཚན་དང་པོའི་གི་ནང་ལོགས་ལ་བླ་ན་མེད་པའི་དབུ་ཁྲིད་ཟེར་གྱི་ཡོད་རེད། དེ་ལ་བ་སྔོན་འཇུག་འདུག་དེ་ག་ནང་བཞིན་གྱི་ནང་གསེས་ཀྱི་དང་པོའི་ནང་ལོགས་ལ་གཉིས་པའི་ནང་ལོགས་ལ་ཡང་ང་ཚོ་འགོ་ཁྲིད་ཟེར་གྱི་བ་སྔོན་འཇུག་འདུག་དེ་ག་ནང་བཞིན་གྱི་དོན་ཚན་གསུམ་པའི་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་དང་བོད་མི་མང་གི་ཆེད་རྒྱལ་སྤྱིའི་དབུ་ཁྲིད་ཟེར་ནས་བ་སྔོན་འཇུག་དེ་འདུག་ཟེར་ཞུ་ཡ་ཡིན། དེ་བ་སྔོན་འཇུག་དེ་ད་ག་རང་བཞག་ན་འགྲིག་གི་འདུག་ཟེར་ཞུ་ཡ་ཡིན། ན། ལས་རིམ་རྣམ་གཞག་སྤྱི་འཐུས་ཟླ་བ་ཕུན་ཚོགས་ལ་ལས་རིམ་རྣམ་གཞག་གསུངས་ན། ཚོགས་གཙོ་མཆོག་གྲོས་ཚོགས་ཀྱི་དེ་ལྟའི་ནང་གི་ གཅིག་མར་ཆེད་དོན་དེ་ཞུ་ཡག་ཕྱོགས་ལ་ཡ་ལས་ཀྱི་རྣམ་གཞག་ཞུ་གི་ཡོད། ད་ལྟ་ཚིག་དང་འབྲེལ་བ་ཡོད་པའི་སྐོར་ཕུལ་དགོས་སོང་ཙང་། ད་ལྟ་དེ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་འདུག་གནང་བའི་སྐབས་ལ་ཡ་བོད་ནང་གི་གནས་སྟངས་ཡར་རྒྱས་ཕྱིན་ཡོད་མ་རེད་ཅེས་གསུངས་སོང་། དེ་ཚོའི་ཐོག་ལ་ཡང་ངོས་ལེན་ཞུས་པ་དང་སྦྲགས་བྱས་མར་རྒྱས་ཕྱིན་ཡོད་རེད་གསུངས་སོང་། བྱས་ཙང་མར་རྒྱས་ཟེར་ཚིག་དེ་ཁྱོན་ནས་རང་ཡོད་མ་རེད། ཉམས་ཆག་ཕྱིན་འདུག་ཅེས་གསུངས་པ་ཡིན་ན་དེབ་ཐེར་ནང་ལ་ཏག་ཏག་འཁོད་འདུག་ཅེས་ཞུ་ཡ་ཡིན། ད་དེ་མིང་ཚིག་གི་ད་ཐ་སྙད་ད་དེང་སང་བེད་སྤྱོད་བཏང་སྟངས་དེ་འདྲ་རེད་ཅེས་ཡོང་གི་འདུག་བ། བློ་བཟང་ཆོས་འབྱོར་ལགས་འདི་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་འདི་ཚིག་རང་དུ་ལ་ཞུ་ཡ་ཡིན་པས། ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གསུང་བའི་དེ་ད་ག་རང་རེད། ཡིན་ནའི་ངས་བཅའ་ཁྲིམས་ནང་ལ་འདུག་བཤད་དེ་སྔོན་གླེང་གི་ནང་ལ་དོན་ཚན་2པ་གི་དུམ་བུ་3པ་དེ་ལ་དབུ་ཁྲིད་ཀྱི་འཁྲིས་ལ་ཨ་སྔོན་འཇུག་བྲིས་ཡོད་མ་རེད། ཡང་ངས་ག་རེ་ཟེར་བ་རེད། དེ་ཡང་མ་ཞུས་ན་ཁུངས་སྐྱེལ་མ་བྱས་ན་ཡག་པོ་མི་འདུག་བ། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་དབུ་ཁྲིད་ལབ་ཡ་དེ་ཁོང་གིས་ག་བ་འདྲ་ཅིག་གཟིགས་བསྡད་ཡོད་ན། སྔོན་མ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཐེངས་25པའི་སྐབས་སུ། སྐབས་དེ་དུས་བཀའ་བློན་ཁྲི་པ་དང་མཁས་དབང་དང་ཁོང་རྣམ་པ་གིས་ད་ཡར་མར་བྱས་ནས་ཡིན་གཅིག་མིན་གཉིས་ཨུ་ཚུགས་རྒྱག་ནས་འདི་ང་ཚོ་ལ་འབྲི་དགོས་ཐུག་ཡོད་རེད། ཨ་ནི་དེ་ནས་བཟུང་སྟེ་ཨ་ནི་ད་ལྟ་བར་དུ་ང་ཚོ་དེ་འགྲིག་གི་ཡོད་པ་ཡིན་ན་འདྲ། འགྲིག་གི་མེད་པ་ཡིན་ན་འདྲ། དོན་དག་མ་འགྲིག་རང་འགྲིག་ཆགས་བསྡད་ཡོད་རེད། ཁོང་གི་བཅའ་ཁྲིམས་དེ་ལོགས་ཀ་ཅིག་ཡོད་ཡིན་ན་མ་ཚད་དེ་ཚོ་ནང་ལ་མི་འདུག་བ། དོན་ཚན་དང་པོའི་ནང་གསེས་གཉིས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོས་གལ་ནམ་གཟིགས་སྐབས་འགོ་ཁྲིད་རྣམས་ཀྱིས་ལ་ཡང་འགོ་ཁྲིད་ནི་འགོ་ཁྲིད་རེད། དེ་ནི་མ་བྱས། ད་དེ་སྤྱི་བཏང་དཔལ་ལྡན་ཚོགས་གཙོ་གསུངས་སོང་། ང་ཚོ་ཁ་སང་དེ་བཞག་རེད། ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། སྤྱི་བཏང་འདི་ཚོ་ལ་ཐ་སྙད་དང་དེ་འདྲའི་ཐོག་ལ་ཡང་ང་ཚོ་བོད་སྟོད་སྨད་ཀྱི་གནས་སྟངས་མ་མཐུན་པ་དང་། ཨ་ནི་མཁས་པ་སོ་སོ་གི་བཞེད་སྟངས་མ་མཐུན་པ་དང་། དེ་འདྲ་གི་ཐོག་ནས་དག་ཆ་རེ་རེ་གཉིས་རེ་གི་ཐོག་ལ་ཁྱད་པར་འགྲོ་གི་འདུག་རེད་བ། དེ་ཡིན་དུས་ད་ད་ལྟ་ཞུ་ཡ་དེ་ཡོངས་སུ་འཕྲོག་ལབ་ཡ་དེ་རེད། ཡོངས་སུ་འཕྲོག་ལབ་ཡ་དེ་ཁ་སང་ང་ཚོ་གི་ཡིག་ཆ་བཟོས་གནས་སྐབས་སུ་ཚིག་མཛོད་དང་དེ་ཚོ་མང་པོ་ཅིག་ལ་རྩད་གཅོད་བཏང་དུས་འདས་པ་ལ་དེ་ག་རང་བྲིས་བཞག་པའི་གནས་སྟངས་ཅིག་མ་གཏོགས་ཨ་བྲིས་ཆོག་ཅིག་དེ་ཚོ་ལ་མཐོང་ཡ་མི་འདུག་དེ་དེ་སྔ་ཡང་དེ་འདྲ་ཅིག་བྲིས་བཞག་ཡོད་རེད། དེ་ནས་དེའི་རྒྱབ་ལོགས་དེ་ནས་བྱེད་བཞིན་པ་ལབ་ཡ་དེ་ལ་བྱེད་ཀྱིན་པ་ལབ་དགོས་རེད་གསུངས་པ་རེད། དེ་ཡང་ད་དྲང་པོ་ཞུ་ཡིན། ངས་ཡང་ཆོས་ལུགས་ཆོལ་ཁ་དང་དེ་འདྲ་དབྱེ་འབྱེད་བྱེད་ཀྱི་མེད། ཡིན་ན་བོད་མདོ་སྨད་ཕྱོགས་ལ་དེ་འདྲ་ཅིག་ཤུགས་ཆེན་པོ་ཅིག་བྲིས་ལི་ལུགས་སྲོལ་ཅིག་འདུག་ཀྱིན་དང་བྱིན་དང་ལབ་ཡ་དེ། བྱེད་ཀྱིན་པ་བྱེད་ད་བྱེད་ཀྱིན་པ་དང་། ན་ཅིག་ཡོད་ན་ག་ཡ་བཏགས་གྱ་གོ་གྱི་ན་གྱིན། ད་ཅིག་ཡོད་ན་ཀ་ཡ་བཏགས་ཀྱ་གོ་ཀྱི་ན་ཀྱིན་ལབ་ཡ་དེ་འདུག་མ་གཏོགས། ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་དེ་ཚོ་ནང་ལ་དེ་འདྲ་བྲིས་ཡོད་མ་རེད། དེ་ཡིན་དུས་བྱེད་བཞིན་པ་དང་དེ་འདྲ་བྲིས་ཡ་བསྡད་དགོས་པ་རེད། དེ་དགོངས་བཞེས་ཅིག་གནང་དགོས་འདུག་ཨ་ནི་ཡར་རྒྱས་བཏང་ཡོད་སྐད་དང་ལབ་ཡ་དེ་སྤྱི་བཏང་གི་མ་རུངས་པའི་ཚིག་གི་ཐོག་ནས་བཏང་ཡོད་བཏང་ཡོད་ཟེར་ནས་འཛམ་བུ་གླིང་ཁྱབ་བསྒྲགས་བྱས་བསྡད་ཀྱི་ཡོད། དེ་གི་གནས་སྟངས་དེ་ང་ཚོས་གོ་བདེ་བ་ལ་བརྟེན་ནས་ཡོད་སྐད་ཟེར་བ་རེད་མ་ཚད། ང་ཚོས་ཡར་རྒྱས་བཏང་ཡོད་རེད་ཟེར་ནས་ཁོ་མཐའ་གཅིག་ཏུ་ང་ཚོས་ངོས་ལེན་རེ་གལ་མེད་དུས་དེ་རེད། དེ་འོ་དེ་ཤོད་བཞིན་པ་ལབ་ཡ་དེ་ཁ་སང་དང་པོ་ང་ཚོ་བཤད་བཞིན་པ་བྲིས་ཡོད་རེད། ཡང་ང་ཚོ་ནང་ཁུལ་ནས་གཅིག་གིས་ཤོད་བཞིན་པ་བྲིས་དགོས་རེད་ལབ་དུས་ཨ་ནི་དེ་ཆགས་རེད། ད་ག་རེ་བཟོ་གི་ཡིན་ན་དེ་རེད། ཨ་ནི་གཏེར་ཁ་སྔོག་འདོན་དེ་ད་སྔོག་དེ་སྔོན་འཇུག་ཡོད་མཁན་དང་མེད་མཁན་གཉིས་བྱུང་བ་དེ་ག་རེ་བཟོས་ན་ཁྱད་པར་མི་འདུག་ཨ་ནི་མིག་མཐོང་ལག་ཟིན་ལབ་ན་ཡག་གི་རེད་གསུངས་པ་རེད། ཡག་པ་དེ་བྱས་ན་འགྲིག་གི་འདུག་ཨ་ནི་ཡ་ང་ལ་ཅི་འཇིགས་ལབ་ཡ་དེ་གོ་ཡ་མེད་རེད། ཡ་ང་ལ་ཅི་ཡ་ཧིང་ལབ་བྲིས་པ་རེད་གསུངས་པ་རེད། དེ་ག་རེ་བྲིས་ན་ཁྱད་པར་མི་འདུག་ཨ་ནི་བྱ་བཅུག་ལབ་ཡ་བཀོལ་སྤྱོད་བྱ་བཅུག་ལབ་ཡ་དེ་ལ་ཡང་གཞན་པ་ཅིག་གསུངས་པ་རེད། དེ་ཡང་ཁྱད་པར་མི་འདུག་ཨ་ནི་གྲོས་ཆོད་ནང་ལ་གློད་བཀྲོལ་ལབ་ཡ་དེ་གློད་གྲོལ་ལ་ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ་བྲིས་དགོས་རེད་གསུངས་པ་རེད། སྤྱི་བཏང་གི་ང་ཚོ་གི་ཐ་སྙད་ནང་ལ་ཚིག་དང་མཉམ་དུ་མར་ཡོང་དུས་ད་འོག་ལ་བྱེད་ཚིག་གཞན་པ་ཅིག་ཡོད་ན་ཐོབ་འདྲ་བོ་ཅིག་ཡོད་ན་གློད་གྲོལ་ཐོབ་ཟེར་བྲིས་ཀྱི་འདུག་མ་གཏོགས་ཀྱི་དེ་མ་གཏོགས་ཀྱི་ས་མཚམས་དེ་བཀྲོལ་རང་བྱས་ནས་གཙོ་བོ་དེ་བྱེད་འབྲེལ་ལས་ཚིག་ལ་བསམ་བློ་བཏང་ནས་ཡོང་གི་ཡོད་དུས་ཨ་ནི་བཀྲོལ། ད་ད་ལྟ་བར་དུ་ང་ཚོ་གི་གྲོས་ཆོད་དེ་ཚོ་ནང་ལ་དེ་འདྲའི་བྲིས་བཞག་ཡོད་རེད། དེ་དུས་ལ་ང་ཚོ་གྲོས་ཆོད་སྔོན་མ་བཞག་ཆོག་དེ་ཚོ་ནང་ག་རེ་བྲིས་ཡོད་ཞེ་དྲག་མ་གཏོགས་པ་དེ་གྲོས་ཚོགས་རེ་རེ་ལ་མཁས་གཅིག་རྣམ་དཔྱོད་འདྲ་བོ་རྩ་རེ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 ་འདོན་ཡོང་དུས་ཡང་ང་ཚོའི་ཡིག་ཆ་དེ་མ་འདྲ་བ་རེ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 ་ཆགས་འགྲོ་ཡ་ཉེན་ཁ་འདུག་བ། དེ་ཡིན་དུས་དགོངས་བཞེས་གནང་དགོས་རེད། ཨ་ནི་ཁ་བཤད་དོན་མཚུངས་ལབ་ཡ་དེ། ཁོ་ཚོས་ཁ་ནས་བཤད་བསྡད་ཡ་དེ་དོན་དག་མཚུངས་པ་ཅིག་ལབ་རེད། ད་ཁ་ཞེ་གཉིས་མེད་ལབ་དགོས་རེད་གསུངས་པ་རེད། ད་དེ་ཚོ་ག་རེ་བཟོ་གི་ཡོད་མེད་གྲོས་ཚོགས་ཀྱིས་གཟིགས་དང་། ཨ་ནི་སྤྱིར་བཏང་ད་ཅིག་མི་རེ་རེ་གིས་བཤད་ན་དོན་དག་རེ་རེ་ཡོད་ཡོད་དེ་རེད་བ། འདི་ང་ཚོ་ཅིག་ཡིག་ཆ་དང་དེ་འདྲ་བཟོ་བའི་གནས་སྐབས་སུ་ཡང་ཞེ་དྲག་ཞེ་དྲག་ལག་པ་འཆང་མཁན་མ་རག་དེ་བཟོ་འདྲ་ཅིག་འདུག་བཟོས་ཚར་དུས་ཡང་མཁས་པ་མང་པོ་ཐོན་ཡོང་མཁན་འདྲ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་འདི་ཚོ་ལ་ཚང་མ་ག་དུས་ཡིན་ན་ཐུགས་བསམ་བཞེས་དགོས་ཡ་གལ་ཆེན་པོ་རེད་འདུག་ཟེར་ཏེ་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་དེ་དོན་ཚན་དང་པོ་ངས་ཞུ་གི་ཡོད་པ་དེ་སྔོན་གླེང་རེད་ཤག་ཁོང་གིས་སྔོན་གླེང་མ་གཟིགས་ཡ་ཆེ་ངས་དོན་ཚན་དང་པོ་བལྟས་མི་འདུག་དེ་ཅིག་ཞུ་ཡ་དང་། དེ་ནས་ང་ད་ལྟ་ཡིག་ཆ་འདི་ཟིན་བྲིས་འདེབས་དུས་ང་རྒྱུན་ལས་ནང་ན་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། འདི་ད་སྔོན་འཇུག་བ་དེ་ཡོད་ན་འགྲིག་གི་འདུག་བསམ་གྱི་འདུག་ད་བ་དེ་བྲིས་མི་བྲིས་རེད་མ། བརྡ་སྤྲོད་རིག་པའི་ཐོག་ནས་ལས་འགན་ཚང་མ་ལ་སྔོན་འཇུག་འགྲོ་དགོས་རེད་མདོག་མདོག་དེ་འདྲས་གསུང་མཁན་རིགས་གཅིག་ཡོང་གི་ཡོད་རེད། བ་བྲིས་ཡ་བྱས། བཅའ་ཁྲིམས་ཀྱི་དང་པོ་ནང་བཞིན་སྔོན་གླེང་ནང་ལོགས་ལ་དབུ་ཁྲིད་དེ་ཁ་ར་བཏགས་ཁྲ་གུ་ཁྲི་བྲིས་ཤག་འོ་ཕ་གི་དོན་ཚན་ནང་ལོགས་ཕེབས་ཡོང་དུས་འོ་བ་ཁ་ར་བཏགས་ཁྲ་གུ་ཁྲི་དེ་བྲིས་གཉིས་བྲིས་ཤག་ད་བྲིས་སོ་གཉིས་འདྲ་བྱུང་ཤག་དེ་བ་དེ་རང་འཇགས་བཞག་ན་འགྲིག་གི་འདུག་ཟེར་ཞུ་ཡ་ཡིན། ནས་འཕྲོ་དེ་དེ་ག་རང་ཕལ་ཆེར་འགྲིག་གི་བཟོ་འདྲ་ཅིག་འདུག་དེ་བྱས། ཨ་ནི་དེ་ག་ནང་བཞིན་གྱི་ཤོག་གྲངས་གཉིས་པའི་གི་རྒྱབ་ལོགས་ལ། ད་ལྟ་གཞུང་ཞབས་དཔེར་སུ་བྱེད་བཞིན་ཡོད་པར་གསལ་ཏེ། དེ་བཞིན་དེ་རང་ཡག་མིན་ན་བསམ་གྱི་འདུག་དེ་དེ་ག་རང་བཞག་ན་འགྲིག་འདུག་ཨ་ནི་རྒྱ་གཞུང་གིས་བོད་དུ་གནམ་ས་བླ་འོག་ཏུ་བསྒྱུར་བ་ལྟ་བུའི་ཡར་རྒྱས་གཏོང་ཡོད་སྐོར་དང་ཡོད་སྐད་དང་ཟེར། འདི་ཁྱད་པར་མི་འདུག་ཡོད་སྐོར་དང་བྲིས་ན་འགྲིག་པའི་བཟོ་འདྲ་ཅིག་འདུག་ཡོད་སྐོར་དང་ཟེར་བྱས། ཨ་ནི་འོ་དེ། ད་ཤེས་བཞིན་པ་དང་བཤད་བཞིན་པ་ཟེར་གཉིས་ཀ་ཡོང་གི་འདུག་ད་དེ་ཤེས་བཞིན་པ་དེ་བཞག་ན་འགྲིག་པའི་བཟོ་འདྲ་ཅིག་འདུག་དེ་ག་རང་བཞག་ན་འགྲིག་གི་འདུག་ཟེར་ཞུ་ཡ་ཡིན། ད་མིག་མཐོང་ལག་ཟིན་ཟེར་འདུག་གོང་དེ་གོང་དང་གཏེར་ཁ་སྔོག་འདོན་དེ་བ་སྔོན་འཇུག་ཡོད་པ་བཟོ་ན་ང་ཟེར་ཞུ་ཡ་ཡིན། གཉིས་ཀ་གཅིག་གྱུར་བྱས། འོ་དེ་བ་སྔོན་འཇུག་ཡོད་པ་བཟོ་ཡ་བྱས། ཨ་ནི་མེད་པར་མིག་མཐོང་ལག་ཟིན་ཟེར་དེ་མ་གི་མི་ག་མིག་དེ་བྲིས་ན་ཡག་འདུག་མིག་མཐོང་ལག་ཟིན་ཟེར་དེ་བྱས། ཨ་ནི་ད་གིན་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་གསུང་ཆོག་དེ། ཕྱི་ལོ་2018ལོར་བོད་ཆོལ་ཁ་གསུམ་གྱི་ས་ཁྱོན་ཡོངས་ནས་ས་བྱི་ཞི་རྒོལ་ཆེན་མོ་གནང་སྟེ་མི་ལོ་ཧྲིལ་པོ་10འཁོར་ཡོད་པ་དང་། ཕྱི་ལོ་2009ནས་བཟུང་བོད་ཀྱི་བདེན་མཐའ་གསལ་ཆེད་བོད་མི་གྲངས་152ཀྱིས་རྒྱ་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་བཏང་སྟེ་ཟེར། ཕལ་ཆེར་འདས་གྲོངས་སུ་གྱུར་འདུག་ཟེར། དེ་ག་རང་ཚིག་དེ་བཅུག་ན་འགྲིག་གི་འདུག་ཟེར་ཞུ་ཡ་ཡིན། འདི་བཅུག་ཆོག་པ་བྱས། ད་དེའི་འོག་དེ་ཡ་ང་ལ་ཤི་ཡ་ཤི་ཟེར་གྱི་འདུག་ཤི་འཇི་ཤི་ཟེར་གྱི་འདུག་དེ་སྤྱིར་བཏང་གི་ཕ་གི་ཚིག་ཚང་མ་ཚུར་བསམ་བློ་བཏང་བ་ཡིན་ན་ཕལ་ཆེར་གཅིག་པ་འདྲ་བོ་ཅིག་ཞེ་པོ་ཅིག་དེ་ཁྱད་པར་མེད་པའི་བཟོ་འདྲ་ཅིག་འདུག་དེ་ག་རང་བཞག་ན་འགྲིག་མི་འོང་བསམ་གི་འདུག་དེ་གོ་བདེ་ཡ་འདྲ་ཅིག་འདུག་ཤི་ཡ་བ་རང་བྲིས་ཀྱི་འདུག་ནི་ཤི་ཡ་བ་རང་བྲིས་ན་ཀ་ཡ་བ་ཡ། ཨ་ནི་དེ་ག་རང་བྲིས་ཡ་བྱས། དེ་བྱས་ཨ་ནི་ཤོག་གྲངས་གསུམ་པའི་གི་སྡེ་ཚན་གཉིས་པ་དེ་ནང་ལོགས་ལ་སྐོར་བཤད་ལྔ་སྟེ་ཟེར་མ་རེད་པས། སྐོར་བཤད་ཞ་བཅུག་སྟེ་ཟེར་ཏེ་སྐོར་བཤད་ལྔ་སྟེ་ཟེར་ཡ་ཅིག་ཅིག་གིས་གསུངས་རེད། ད་དེ་མ་ཞ་བཅུག་སྟེ་ཟེར་ན་ཁྱད་པར་མི་འདུག་ཡིན་ན་མ་ང་ག་ས་ལྔ་ནི་ཏ་འགྲེང་བུ་ཏེ་བྲིས་དགོས་རེད་པ། ལྔ་སྟེ་ཟེར་ཏེ་བྲིས་ན་འགྲིག་གི་འདུག་ཟེར་ཞུ་ཡ་ཡིན། ད་ལྟ་ནི་གྲོས་ཆོད་ནང་ལོགས་ལ་གྲོས་ཆོད་ཀྱི་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། ཚིག་རང་རེད་པ། དཔལ་ལྡན་ཚོགས་གཙོ་མཆོག་ཚིག་རང་ད་ལྟ་དེ་སྐོར་ཤོག་ཞ་བཅུག་དེ་ལ་ཡ་དེའི་འོག་དེ་ལ་ད་ལྟ་དེ་བྲིས་ཤག་རྒྱ་མི་རིགས་ལྷ་སར་ཡུལ་སྐོར་ཡོང་མཁན་རྣམས་ལ་ཐོག་མར་རྒྱ་བཟའ་ཀོང་ཇོའི་ལོ་རྒྱུས་ཀྱི་བརྙན་འཕྲིན་ལྟ་རུ་བཅུག་པ་དང་ཟེར་གྱི། འདི་སྤྱིར་བཏང་རྒྱ་བཟའ་ཀོང་ཇོའི་བརྙན་འཕྲིན་ལྟ་བཅུག་ན་ག་རེ་ཟེར་དགོས་རེད། ང་ཚོ་གི་དེ་སྡུག་ཅག་ཅིག་བརྩི་དགོས་ཡ་ཡོད་མ་རེད། འདི་བོད་བཙན་པོ་གི་ལོ་རྒྱུས་ཆགས་བསྡད་ཡོད་རེད་བ། རྒྱ་མི་གི་འཁྲབ་ཕྱོགས་ཀྱི་རྒྱ་བཟའ་ཀོང་ཇོ་གི་ལོ་རྒྱུས་དེ་རྦད་དེ་ག་ལ་འཁྱོག་བརྗོད་བྱེད་ཕྱོགས་ཀྱི་ཡོད་རེད། ཧ་ལམ་རྒྱ་བཟའ་ཀོང་ཇོ་བོད་ལ་མ་སླེབས་སྔོན་ལ་བོད་པ་དེ་ཚོ་གས་དགོས་ཀྱི་མེད་ཅོག་འདྲ་བོ་ཅིག་སྤྲང་པོ་ཡིན་པའི་བཟོ་འདྲ། ལོ་རྒྱུས་མེད་མཁན། རིག་གཞུང་མེད་མཁན། ཟ་རྒྱུ་འཐུང་རྒྱུ་མེད་མཁན་ཡིན་འདྲ་བོ་ཅིག་ཨ་ནི་རྒྱ་བཟའ་ཀོང་ཇོ་སླེབས་ནས་བཟུང་སྟེ་གཞི་ནས་སྐྱིད་པའི་ཉི་མ་ཤར་ཡོད་པའི་བཟོ་འདྲ་ཅིག་ད་རྫུན་མ་ཞེ་པོ་ཅིག་འཁྲབ་ཡོད་རེད། དེ་བྱས་ཏེ་ཨ་ནི་འདི་སྒང་དེ་ཡར་བཅུག་བཞག་ན་བསམ་གི། རྒྱ་མི་རིགས་ལྷ་སར་ཡུལ་སྐོར་ཡོང་མཁན་རྣམས་ལ་ཐོག་མར་འཁྱོག་བཤད་བྱས་པའི་རྒྱ་བཟའ་ཀོང་ཇོའི་ལོ་རྒྱུས་ཟེར་འཁྱོག་བརྗོད་བྱས་ནས་གང་ལྟར་ཁོ་རང་ཚོ་རྫུན་མ་བཟོ་བཅོས་ཤིག་གཏོང་དགོས་ཡོད་རེད་བ། དེ་མ་གཏོགས་རྒྱ་བཟའ་ཀོང་ཇོའི་ལོ་རྒྱུས་བཏང་ན་ཡག་པ་རེད་མ་གཏོགས་སྡུག་པ་ཟེར་གང་ཡང་མ་རེད་བ། དེ་བྱས་ཏེ་ཨ་ནི་འཁྱོག་བརྗོད་བྱས་རྒྱ་ཆོག་དེ་ལོ་རྒྱུས་དེ་གཏོང་འདུག་ཟེར་དེ་བཅུག་ན་ཡག་པ་འདུག་ཟེར་ཞུ་ཡ་ཡིན། འཁྱོག་བརྗོད་དེ་ག་རེ་ཁ་ཆ་ན་ཆོག་ག་ཆོག་འཁྱོག་བཤད་རེད་པས། འཁྱོག་བཤད། ཨོ། ཁ་ཡ་ཆ་ན་ཆོག་ག་ཟེར། ཁ་ཡ་ཆ་ན་ཆོག་ག་ཟེར་ཆོག་ཆོག་ཨ་ནི་པ་ཤ་དེ་བཤད་རེད་བ། འཁྱོག་བཤད་ཀྱིས་ཟེར་ཀ་ཡ་བཀྱག་གི་ཀྱིས་ཟེར་གྱིས། འཁྱོག་བཤད་བྱས་པ་ཡིན་པས། འཁྱོག་བཤད་བྱས་པའི་རྒྱ་བཟའ་ཀོང་ཇོ་དེ་བཅུག་ན་འགྲིག་གི་འདུག་བ། དེ་བྱས། ད་ལྟ་འདི་གྲོས་ཆོད་ཀྱི་དོན་ཚན་གཉིས་པའི་ནང་ལོགས་ལ་གློད་གྲོལ་དང་གློད་བཀྲོལ་ཟེར། ད་གློད་བཀྲོལ་དེ་བཞག་ན་འགྲིག་པའི་བཟོ་འདྲ་ཞིག་གསུངས་སོང་། དེ་ག་རང་འགྲིག་གི་འདུག་བ། གློད་བཀྲོལ་བྱས། ཨ་ནི་འོ་དེ་གྲོས་ཆོད་དོན་ཚན་གསུམ་པའི་ནང་ལོགས་ལ་ཁ་ཞེ་གཉིས་མེད། ཁ་ཞེ་དོན་མཚུངས་ཟེར་ཡ་ཅིག་འདུག་ད་ཁ་ཞེ་གཉིས་མེད་ཁ་བཤད་ཕྱོགས་དེ་དོན་དག་ལོག་ལོག་ལས་དེ་སླེབས་ཐུབ་དགོས་ཡ་གི་ཅིག་རེད་བ། ཁ་ཞེ་གཉིས་མེད་རེད་བ་ད། ཁ་ཞ་འདྲ་བོ་ཞེ་ག་ཉ་གི་གུ་གཉིས་ས་གཉིས་མ་འགྲོ་མེད་དེ་མེད། ཁ་ཞེ་གཉིས་མེད། དེ་བྲིས་ན་འགྲིག་གི་འདུག་བས། དེ་ག་རང་གྲོས་བྱེད་ཡ་བྱས་ནས། དང་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། ཁོང་འདི་དོན་ཚན་གཉིས་པ་གི་ནང་ལ། བོད་ཁུལ་ཡོངས་རྫོགས་དམག་ས་ལྟ་བུ་བཟོས་ཏེ། དམ་དྲག་གིས་ཉིན་མཚན་དུས་དྲུག་ཏུ་སྲུང་བཞིན་པའི་བྱ་སྤྱོད་མཚམས་འཇོག་ཟེར་དགོས་གསུངས་འདུག་བ། དེ་ལ་སྲུང་བཞིན་པ་ཡིན་ན་ད་སྲུང་སྐྱོབ་བྱས་ཏེ་ཡོད་རེད་བ། ད་འདི་ལ་ང་ཚོ་དམག་གིས་བསྐོར་བསྡད་ཟེར་ཡ་དེ་བོད་ཀྱི་ཚིག་ཅིག་རེད། དེ་བྱས་དུས་ནི་དྲག་དམག་གིས་ཉིན་མཚན་དུས་དྲུག་ཏུ་བསྐོར་བཞིན་པའི་བྱ་སྤྱོད་མཚམས་འཇོག་ཟེར་ན། ཨ་ནི་ཅིག་དམ་དྲག་བྱེད་ཀྱི་ཡོད་པ་གི་རྣམ་པ་དེ་གསལ་གྱི་འདུག་དེ་མ་གཏོགས་སྲུང་སྐྱོབ་བྱས་བསྡད་ཡོད་རེད་ལབ་ན་ཅང་སྐད་གོ་ཡ་ཟིག་གང་མི་འདུག་ཟེར་ནས་ཞུ་ཡ་ཡིན། ད་དེ་དེ་ག་རང་འགྲིག་གི་མེད་འགྲོ། དེ་དེ་ག་རང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཁས་དྲངས་ན་ག་འདྲ་ཆགས་ཡོད་མེད་མི་ཤེས། གང་ཅི་ཅི་བྱུང་མཚན་གསུམ་དེ་ཚོ་གི་མཚན་ལ་རྐུ་མ་དང་དེ་ཚོ་མ་ཡོང་ཡ་ཆེད་དུ་གསུངས་བསྡད་ཡ་དང་འདྲ་མི་འདྲ་མང་པོ་ཡོད་ར། གསུངས་ལབ་དུས་དེ་ལ་མི་དེ་ཕྱི་ལོགས་ལ་འགྲོ་གི་འདུག་མི་འདུག་ད་དེ་ནང་ལ་རྒྱ་ནག་གི་སྲིད་ཇུས་མང་པོ་ཞེ་པོ་ཅིག་གི་འོག་ནས་ཐ་ན་གོམ་པ་གང་ཡང་འགྲོ་མ་བཅུག་པ་གསུངས་བསྡད་པ་དང་དེ་འདྲ་གོ་ཆོད་པ་རེད་བ། དེ་ཡིན་དུས་ང་ཚོ་ཡར་ཁྲིད་མར་ཁྲིད་མང་པོ་ཅིག་བྱས་བཞག་ན་ས་མཚམས་ཁྲིད་ཡོད་མ་རེད་དྲན། དེ་ཡིན་དུས་བཞག་ན་ཡག་གི་རེད་དྲན་གྱི་འདུག་ད་དེ་ག་རང་བཞག་ཡ་བྱེད་ཀྱི་ཡིན། གྲོས་ཆོད་འདི་སྤྱི་མོས་ཀྱི་ཐོག་ནས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་བདུན་པ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ནང་གསེས་ཀ་པ། ཆོས་རིག་ལས་ཁུངས་ཀྱི་ཕྱི་ལོ་2017་18ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཡིག་ཆ་བདུན་པ་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་ཕྱི་ལོ་2017ཟླ་བ་4པའི་ཚེས་1ནས་ཕྱི་ལོ་2018ཟླ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་ཡ་ཡིན། རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་བཙན་བཟུང་བྱས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལོ་1959ལོར་བཙན་བྱོལ་དུ་ཞབས་སོར་འཁོད་འཕྲལ་རྒྱ་གར་དུ་བཙན་བྱོལ་བོད་གཞུང་གཞི་འཛུགས་མཛད་པའི་ཆ་ཤས་སུ་ལོ་དེའི་ཕྱི་ཟླ་4པའི་ཚེས་27ཉིན་ཆོས་དོན་བཀའ་བློན་ཞིག་བསྐོ་གཞག་དང་འབྲེལ་ལས་ཁུངས་འདི་ཐོག་མར་དབུ་ཚུགས་ཤིང་ལས་དོན་གཙོ་བོ་བོད་ཀྱི་རིས་མེད་ཆོས་སྡེ་རྣམས་དང་ད་སྐབས་མཚན་དོན་གཉིས་ཀའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སློབ་ཁང་མང་པོའི་རྟེན་གཞི་གསར་འཛུགས་དང་རྒྱུན་འཛིན་ཐོག་མཐུན་འགྱུར་རོགས་མགོན་གང་ཐུབ་ཞུས་ཤིང་། དེ་ནས་རིམ་བཞིན་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སྡེ་ཚན་གྱི་ངོ་བོར་༸གོང་ས་ཏཱ་ལའི་བླ་མའི་ཆོས་དང་རིག་གཞུང་གི་ཚོགས་པ་ཞེས་པ་རྒྱ་གར་གྱི་ཡུལ་ཁྲིམས་འོག་དེབ་སྐྱེལ་བྱས་པའི་སྒོ་ནས། རྒྱལ་བསྟན་སྤྱི་བྱེ་བྲག་དང་བཅས་པ་དར་རྒྱས་ཡུན་གནས་དང་། བསྟན་པ་དེ་འཛིན་ཀུན་གྱི་གཙུག་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། བོད་མིའི་སྤྱི་མཐུན་བསོད་ནམས་གསོག་སྤེལ། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་སོགས་ཀྱི་ཆེད་དུ་དམིགས་ཏེ། བླ་ལྷའི་བཀའ་ལུང་དགོངས་དོན་རྒྱུན་པར་རྐྱེན་སེལ་རིམ་གྲོ་སྨིན་སྒྲུབ་ཞུ་རྒྱུས་མཚོན་འཁུར་བབ་ཞུ་སྒོ་མཐའ་དག་འགོ་ལས་ཡོངས་ནས་འབད་བརྩོན་ལྷོད་མེད་ཞུས་དང་ཞུ་བཞིན་ཡོད་པ། གོང་གསལ་རྩིས་ལོའི་ནང་ཆོས་རིག་ལས་ཁུངས་ནས་ལས་དོན་ཇི་ཞུས་དང་གྲུབ་འབྲས་ཇི་ཐོན་གྱི་ལས་བསྡོམས་སྙིང་བསྡུས་ཤིག་ད་ལམ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་འདིའི་ཐོག་སྙན་སྒྲོན་ཞུ་རྒྱུར། གཅིག་ལས་དོན་ཇི་བྱས་དང་གྲུབ་འབྲས་ཇི་ཐོན། 1.1ཆོས་ཕྱོགས་ལས་དོན། དཔལ་ལྡན་ཚོགས་གཙོ་མཆོག་ཀ་པ། བླ་ལྷའི་བཀའ་ལུང་དགོངས་དོན་ཞབས་རིམ་ཇི་སྒྲུབ། རྩིས་ལོ་འདིའི་ནང་སྔ་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་ བོད་མིའི་སྤྱི་མཐུན་བསོད་ནམས་གསོག་པའི་ཆེད་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་དང་ཚེ་རིང་མ་གཉན་ཆེན་ཐང་ལྷ་བཅས་དགུང་གསར་གཟབ་གསོལ་དང་། དབྱར་གསོལ་སྤྱན་འདྲེན་ཞུས་པའི་བཀའ་ལུང་ཇི་ཕེབས། མང་ཚོགས་ནས་དང་བླངས་ཞབས་རིམ་སྤྱི་རིམ་བཅས་སྨིན་སྒྲུབ་ཇི་ཞུས་ཞིབ་ཕྲ་ལས་བསྡོམས་རྒྱས་པའི་ནང་གསལ་བཀོད་ཞུས་ཡོད་པ་ལྟར་དང་། དཔེ་མཚོན་ཆེ་ཁག་ཁ་ཤས་ཞུས་ན། མ་ཎི་ཡིག་དྲུག་དུང་ཕྱུར་29་བརྒལ་བ། ཐུབ་པའི་མཚན་སྔགས་དུང་ཕྱུར་17་བརྒལ་བ་དང་། ཨུ་རྒྱན་འབྱུང་བཞི་ལྷ་མོའི་གསོལ་འདེབས་དུང་ཕྱུར་4་བརྒལ་བ། སྨན་བླའི་གཟུངས་སྔགས་དུང་ཕྱུར་1་བརྒལ་བ། དམ་ཚིག་རྡོ་རྗེའི་གཟུངས་སྔགས་དུང་ཕྱུར་1་བརྒལ་བ། མ་ཧཱ་གུ་རུའི་ཐུགས་དམ་གནད་བསྐུལ་བྱེ་བ་1་བརྒལ་བ། འཕགས་མཆོག་ཐུགས་རྗེ་ཆེན་པོའི་བསྟོད་པ་འབུམ་52་བརྒལ་བ་སོགས་སྨིན་སྒྲུབ་ཞུ་ཐུབ་པ་བྱུང་འདུག་ཁ་ཆིབས་བསྒྱུར་སྤྲོ་གསོལ། རང་ཅག་རྣམས་ཀྱི་མགོན་དཔུང་དམ་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་རྩིས་ལོ་འདིར་ས་གནས་ཁག་ཏུ་ཆིབས་བསྒྱུར་བཀའ་དྲིན་ཆེ་མཛད་སྐབས། མགོན་པོ་གང་ཉིད་ཀྱི་གསང་གསུམ་མཛད་འཕྲིན་ལ་འགལ་རྐྱེན་བར་ཆད་མེད་པ་དང་། རླབས་ཆེན་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྲུབ་ཡོང་བར་དམིགས་ཏེ། སྔར་སྲོལ་བཞིན་ཆིབས་བསྒྱུར་གནང་ཚད་ནས་ཚུར་བཞུགས་སྒར་དུ་ཞབས་སོར་མ་འཁོད་ཀྱི་བར་དུ། དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་མགོན་ཆོས་གཉིས་དང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་དུ་དཔལ་ལྡན་དམག་ཟོར་རྒྱལ་མོ། གནས་ཆུང་སྒྲ་དབྱངས་གླིང་གྲྭ་ཚང་དུ་གནས་ཆུང་ཆོས་རྒྱལ་ཆེན་པོ། དགའ་གདོང་གསལ་བྱེད་གླིང་གྲྭ་ཚང་དུ་དགའ་གདོང་ཡོན་ཏན་མགོན་པོ་བཅས་གཙོ་བོར་བྱས་པའི་དཀར་ཕྱོགས་ཆོས་སྲུང་རྣམས་ཀྱི་བསྐང་གསོ་དང་འཕྲིན་བཅོལ་ཆོག་གྲྭ་ཟུར་ཚོགས་ཐོག་གནད་སྨིན་འབད་སྒྲུབ་ཞུས་ཡོད། ག་གུ་རུའི་འབུམ་ཚོགས་དང་གཞུང་འབྲེལ་མཆོད་འབུལ། ག་གཅིག་གུ་རུའི་འབུམ་ཚོགས། བོད་རྒྱལ་ལོ་2144་ཟླ་བ་5་པའི་ཚེས་6་ནས་10། ཕྱི་ལོ་2017་ཟླ་བ་6་པའི་ཚེས་29་ནས་ཟླ་བ་7་པའི་ཚེས་3་བར་ཉིན་གྲངས་ལྔའི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་སློབ་དཔོན་མཆོག་དབུ་བཞུགས་མཛད་དེ། རྣམ་གྲྭའི་འདུས་ཚོགས་དང་བཞུགས་སྒར་ཁུལ་ཡོད་དགེ་བཙུན་སྔགས་གསུམ་དང་། མི་མང་རྒྱས་འཛོམས་ཀྱི་འདུས་ཚོགས་སྟེང་སྔ་དྲོ་གསོལ་ཇ་ཞལ་བག་དང་ཉིན་གུང་དཀར་སྐྱོང་གསོལ་ཚིགས། དགེ་བཙུན་སྔགས་གསུམ་ལ་ཉིན་རེར་ཧིན་སྒོར་300་ལས་མ་ཉུང་བའི་སྐུ་འགྱེད་བཅས་ཀྱི་བསྙེན་བཀུར་ཞུས་པ་བརྒྱུད། བྱང་གཏེར་རིག་འཛིན་གདུང་སྒྲུབ་ཀྱི་ཆོ་ག་ལ་བརྟེན་ནས་མ་ཧཱ་གུ་རུའི་འབུམ་ཚོགས་སྨིན་སྒྲུབ་ཞུས། ག་གཉིས། ཚེས་གཏོར་དང་དགུང་གསར་དགྱེས་སྟོན་མཛད་སྒོ། བོད་རྒྱལ་ལོ་2145་ལོའི་ཟླ་བ་དང་པོའི་ཚེས་1་སྔ་དྲོ་ཆུ་ཚོད་6་ཙམ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཚོམས་ཆེན་ཡང་སྟེང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་སློབ་འདུས་མང་དབུ་བཞུགས་ཐོག་ལྷ་མོའི་ཚེས་གཏོར་འབུལ་གཤོམ་དང་། དེ་རྗེས་ཆུ་ཚོད་8་ཙམ་དུ་གཙུག་ལག་ཁང་གི་ཚོམས་ཆེན་ནང་དུ་གཞུང་འབྲེལ་ལོ་གསར་གྱི་དགྱེས་སྟོན་མཛད་སྒོ། སྐུ་བཅར་རྣམ་རྒྱལ་གྲྭ་ཚང་དུ་བོད་ཀྱི་ཟློས་གར་ཚོགས་པ་དེ་བཞིན་སེ་ར་བྱེས་སྨད་གཉིས་ཀྱི་ཚོགས་ལངས་པ་བཅས་པའི་མཐུན་འགྱུར་མཉམ་ཞུགས་དང་འབྲེལ་དགུང་གསར་མཛད་སྟོན་གོ་སྒྲིག་ལེགས་པར་ཞུས་ཤིང་། རྟེན་གཙོའི་སྤྱན་སྔར་མཆོད་སྤྲིན་འབུལ་གཤོམ་བགྱིས་པའི་འགྲོ་གྲོན་ཡོངས་རྫོགས་ཆོས་རིག་ལས་ཁུངས་ནས་ནར་གཏོང་ཞུས། ག་གསུམ་པ་ཆོ་འཕྲུལ་སྨོན་ལམ་ཆེན་མོ་བསྙེན་བཀུར། བོད་རྒྱལ་ལོ་2145་ཟླ་དང་པོའི་ཚེས་11་ནས་16། ཕྱི་ལོ་2018་ཟླ་2་པའི་ཚེས་26་ནས་ཟླ་བ་3་པའི་ཚེས་2་བར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འདུས་ཚོགས་སྐབས། སྔར་ལམ་བཞིན་སྨོན་ལམ་གྱི་ཉིན་མཐའ་མ་སྟེ་བོད་ཚེས་15་ཆད་པའི་བོད་ཚེས་16་ཉིན་གསུང་ཆོས་ར་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐྱེས་རབས་34་པའི་གསུང་ཆོས་བཀའ་དྲིན་ཆེ་སྐབས། འདུས་མང་ལ་རྟེན་འབྱུང་གསོལ་ཇ་དང་འབྲས་སིལ། དེ་རྗེས་སྨོན་ལམ་གྱི་འདུས་ཚོགས་སུ་ཉིན་གུང་གསོལ་ཚིགས་ཞལ་ཐུག་མེ་མདག་དང་དགེ་བཙུན་སྔགས་གསུམ་ལ་ཧིན་སྒོར་50་རེ་སྐུ་འགྱེད་ཕུལ་ནས་གཞུང་འབྲེལ་བསྙེན་བཀུར་ཞུ་སྒོ་ཟབ་སྨིན་ཞུས། ག་བཞི་པ། གསུམ་བརྒྱད་མཆོད་འབུལ། ཕྱི་ལོ་1000། དཔལ་ལྡན་ཚོགས་གཙོ་འདི་གོང་གསལ་དང་སྦྲགས། 1989་ཟླ་བ་3་པའི་ཚེས་8་ཉིན་བོད་ཀྱི་རྒྱལ་ས་ལྷ་སར་ཞི་རྒོལ་བྱུང་རྗེས་དྲག་པོའི་ཁྲིམས་གཞི་བསྡམས་ནས་གཞིས་ལུས་བོད་མི་རྣམས་ལ་དཀའ་སྡུག་ཚད་མེད་བྱུང་བ་རྗེས་དྲན་དུ་ལོ་ལྟར་ཕྱི་ཟླ་3་པའི་ཚེས་8་ལ་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུ་མུས་སུ་ཡོད་པ་ལྟར། ཕྱི་ལོ་2018་ཟླ་3་པའི་ཚེས་8་རེས་གཟའ་ཕུར་བུའི་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྔ་དྲོ་ཆུ་ཚོད་9་ནས་10་བར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ། བཞུགས་སྒར་ཁུལ་ཡོད་དགེ་བཙུན་སྔགས་གསུམ་དང་མང་ཚོགས་བཅས་པ་འདུ་འཛོམས་ཀྱིས་མཆོད་འབུལ་གོ་སྒྲིག་སྨིན་སྒྲུབ་ཞུས། ང་། དམིགས་བསལ་མཆོད་འབུལ་སྨོན་ལམ། ང་གཅིག་རྩིས་ལོ་འདིར་དཀར་མཛེས་ཁུལ་ཉག་རོང་རྫོང་ཁོངས་དབང་ཕྱུག་ཚེ་བརྟན་དང་། མདོ་སྨད་སྤོ་ར་ཁུལ་ནས་ཡིན་པ་ཕྱག་རྡོར་སྐྱབས། གཅན་ཚ་རྫོང་ནང་སྣང་ར་སྡེ་བ་ནས་ཡིན་པ་གྲྭ་འཇམ་དབྱངས་བློ་གསལ། དཀར་མཛེས་རྫོང་ནས་ཡིན་པ་གྲྭ་བསྟན་དགའ། རྔ་བ་ནས་ཡིན་པ་དཀོན་པེ། རྔ་བ་ནས་ཡིན་པ་ཚེ་སྒོ་བཅས་རང་རིགས་དཔའ་བོ་སེར་སྐྱ་དྲུག་ནས། རྒྱ་དམར་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་བའི་ ཡིད་སྐྱོའི་གནས་ཚུལ་བྱུང་སྐབས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཞུགས་སྒར་ཁུལ་གྱི་དགེ་བཙུན་སྔགས་གསུམ་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ་མི་མང་བཅས་འདུ་འཛོམས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས། ང་གཉིས་པ། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རིའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་དགོངས་པ་བོད་དབྱིངས་སུ་ཐིམ་ཚུལ་བསྟན་པ་དང་། དེ་བཞིན་ལྷ་མོ་གཡུ་སྒྲོན་མའི་སྐུ་རྟེན་སྐལ་བཟང་ལྷ་མོ་དང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་དྲུང་འཕར་མཛོད་ཚང་ཚེ་རིང་རྡོ་རྗེ། དྲུང་འཕར་ཕུར་བུ་ཚེ་རིང་བཅས་དུས་ཆོས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་བྱུང་སྐབས་དཔལ་ལྡན་བཀའ་དྲུང་ཡིག་ཚང་གི་བཀའ་འབྲེལ་གཉའ་ཁྲི་ཚོགས་ཁང་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་སྨོན་ལམ་གོ་སྒྲིག་ཞུས། ཅ། སྐུ་ཚེ་ཚེ་སྒྲུབ་སྲོག་བླུ་ཚེ་ཐར། བོད་ཟླ་བཞི་པ་ས་ག་ཟླ་བར་རྒྱལ་བའི་སྐུ་ཚེ་ཚེ་སྒྲུབ་ལ་དམིགས་ཏེ་ས་གནས་འགོ་འཛིན་ལས་ཁུངས་ཁག་ཅིག་ལ་མཆོད་བསྟོད་དང་མཆོད་སྤྲིན་ཞལ་འདེབས་འབུལ་གཏོང་བྱས་པ་བརྒྱུད་སེམས་ཅན་གང་མང་སྲོག་བླུ་ཚེ་ཐར་གཏོང་སྲོལ་ཡོད་པ་བཞིན་སིམ་ལ་ས་གནས་ནས་ནེ་ཙོ་གྲངས་43དང་ཀོ་ལི་གྷལ་དང་མན་ཌི། སིམ་ལ། ཤི་ལོང་། ཨོ་དི་ཤ། ལྡེ་ར་ལྡུན་བཅས་ཀྱི་ས་གནས་ནས་ཉ་ཆེ་ཆུང་བསྡོམས་ཆིག་འབུམ་ཁྲི་མེད་2770དང་ཀི་ལོ་150། 190ཚེ་ཐར་བཏང་ཐུབ་པ་བྱུང་འདུག་ཆ། དང་བླངས་ཞབས་རིམ། བོད་གཞིས་བྱེས་གཉིས་ནས་རང་རེའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་བོད་མིའི་བདེན་མཐའ་མྱུར་དུ་གསལ་ནས་རང་དབང་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་ཐུབ་པ་སོགས་ལ་དམིགས་ཏེ་མ་བསྐུལ་དང་བླངས་ཐོག་བསྟན་སྲིད་ཞབས་རིམ་སྣ་མང་བསྒྲུབས་ཏེ་སྒྲུབ་ཐོ་ཕུལ་འབྱོར་ཇི་བྱུང་ཞིབ་ཕྲ་ལས་བསྡོམས་རྒྱས་པའི་ནང་གསལ་འགོད་ཞུས་ཡོད། དཔེ་མཚོན་ཁག་ཁ་ཤས་ཞུས་ན་མ་ཎི་ཡིག་དྲུག་དུང་ཕྱུར་36བརྒལ་བ། གུ་རུའི་མཚན་སྔགས་དུང་ཕྱུར་1བརྒལ་བ། འོད་དཔག་མེད་ཀྱི་གཟུངས་སྔགས་བྱེ་བ་5བརྒལ་བ། ཐུབ་པའི་གཟུངས་སྔགས་བྱེ་བ་3བརྒལ་བ། དམིགས་བརྩེ་མ་བྱེ་བ་1བརྒལ་བ། རྟ་མགྲིན་གཟུངས་སྔགས་བྱེ་བ་1བརྒལ་བ། ཡིག་བརྒྱ་བྱེ་བ་1བརྒལ་བ། ཁྲོ་བཅུའི་སྔགས་བྱེ་བ་1། མ་ཏྲི་འབུམ་17བརྒལ་བ། ཉ་སྲོག་བླུ་ཁྲི་8བརྒལ་བ་སོགས་སྨིན་སྒྲུབ་ཞུས་འདུག་གཅིག་ཚེག་གཉིས། བཤད་སྒྲུབ་ཆོས་སྤྱོད་བྱ་བར་རོགས་སྐྱོར། ཀ། གསར་འབྱོར་གྲྭ་བཙུན་སློབ་ཡོན། བོད་ནས་བྲོས་བྱོལ་དུ་ཕེབས་ཏེ་རྒྱ་བལ་གཉིས་སུ་འཁོད་པའི་གྲྭ་ཚང་བཤད་གྲྭ་རྣམས་སུ་སྒྲིག་ཞུགས་གྲྭ་བཙུན་རང་ལོ་6ནས་25བར་རྣམས་ལ་ལོ་ངོ་15འི་རིང་སློབ་ཡོན་ངོ་བོ་ཟླ་རེར་ཧིན་སྒོར་300རེ་རོགས་སྣོན་ཞུ་མུས་བཞིན། ཨ་རིའི་PRMདང་ཡུ་རོབ་མཐུན་ཚོགས། དཔལ་ལྡན་དགའ་ལྡན་ཕོ་བྲང་། ཨ་རི་བོད་ཀྱི་ཐེབས་རྩ། ཆོས་རིག་ལས་ཁུངས་ནས་རོགས་སྐུལ་ཐབས་འཚོལ་བཅས་ལ་བརྟེན་ནས་རྩིས་ལོ་འདིའི་ནང་གྲྭ་བཙུན་3496ལ་བོད་ནས་གསར་ཕེབས་ཀྱི་སློབ་ཡོན་སྤྲོད་འབུལ་བྱས་ཡོད། དགའ་ལྡན་ཕོ་བྲང་ཡིག་ཚང་ནས་ཐད་ཀར་གསོལ་སྩལ་གནང་བ་ཕུད། ལས་རིམ་འདིར་འགྲོ་གྲོན་ཁྱོན་ཧིན་སྒོར་འབུམ་116ལྷག་ཙམ་བཏང་ཡོད། དཔལ་ལྡན་ཚོགས་གཙོ་མཆོག་ཁ། རུ་སོག་སློབ་ཡོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་བཀའ་དགོངས་འགལ་མེད་རུ་སོག་གི་ཡུལ་གྲུ་ཁག་ཅིག་ཏུ་ནང་བསྟན་སླར་གསོ་ཡོང་ཐབས་སོགས་ལ་དམིགས་ཏེ་རུ་སོག་ཁུལ་ནས་ཕེབས་པའི་བོད་ཀྱི་ཆོས་དང་རིག་གནས་སློབ་གཉེར་བ་སྡེ་ཁག་ཅིག་ལ་དམིགས་བསལ་སློབ་ཡོན་སྤྲོད་འབུལ་བྱེད་མུས་བཞིན། རྩིས་ལོ་འདིར་རུ་སོག་སློབ་གཉེར་བ་གྲངས་སློབ་གཉེར་བ་141ལ་ཟླ་རེ་ཧིན་སྒོར་300རེ་སློབ་ཡོན་སྤྲོད་འབུལ་བྱས་ཡོད། ག། དགེ་རྒན་གསོལ་ཕོགས། ག་གཅིག། དཔེ་ཁྲིད་དང་སྐད་ཡིག་དགེ་རྒན་གྱི་གསོལ་ཕོགས། ཆོས་སྡེ་ཁག་གི་བཤད་སྒྲུབ་ཆོས་སྤྱོད་ཀྱི་བྱ་བ་སྲ་བརྟན་ཡར་རྒྱས་ཡོང་ཐབས་ལ་དམིགས་ཏེ། འཁོས་འབྱོར་ཞན་པ་དང་མཐའ་མཚམས་ས་ཁུལ་དུ་ཆགས་པའི་དགོན་སྡེ་ཁག་ཅིག་དང་གཞན་དགོན་སྡེ་ཆུང་གྲས་ཡིན་པ་བཅས་ཀྱི་དཔེ་ཁྲིད་དང་སྐད་ཡིག་དགེ་རྒན་རྣམས་ལ་གསོལ་ཕོགས་དོད་ཟླ་རེ་ཧིན་སྒོར་3000རེ་སྤྲོད་འབུལ་བྱེད་མུས་བཞིན། རྩིས་ལོ་འདིར་ཆོས་སྡེ་ཁག་41ལ་དཔེ་ཁྲིད་དགེ་རྒན་68ལ་རོགས་སྐྱོར་ཞུས་ཡོད། དེ་དག་ཁོངས་སྔ་འགྱུར་རྙིང་མའི་དགོན་སྡེ་27དང་། བཀའ་བརྒྱུད་ལྔ། ས་སྐྱ་17། དགེ་ལུགས་12། གཡུང་དྲུང་བོན་གཅིག། ཇོ་ནང་གཅིག། ཞྭ་ལུ་གཉིས། རིག་གཞུང་སློབ་ཁང་གསུམ་བཅས་ཡོད། ག་གཉིས། ཚན་རིག་དགེ་རྒན་གྱི་གསོལ་ཕོགས། ཕྱི་ལོ་2013ལོར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཆོས་བརྒྱུད་རིས་མེད་དགོན་སྡེ་ཆེ་ཁག་གི་སྐུ་ཚབ་ཧྲག་བསྡུས་ཐོག་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཞེས་པ་སྐོང་ཚོགས་བྱས་པའི་གྲོས་ཆོད་གཞིར་བཟུང་། དགོན་སྡེ་ཁག་གི་ཚན་རིག་དགེ་རྒན་ལ་ཕོགས་དོད་ཟླ་རེར་ཧིན་སྒོར་3500རེ་སྤྲོད་སྦྱོར་བྱེད་མུས་བཞིན། རྩིས་ལོ་འདིར་དགོན་སྡེ་ཁག་18ཀྱི་ཚན་རིག་དགེ་རྒན་ལ་དེ་ལྟར་མཐུན་འགྱུར་ཞུས་ཡོད། ཁོངས་ནས་རྙིང་མའི་དགོན་སྡེ་གཅིག་དང་བཀའ་བརྒྱུད་གསུམ། ས་སྐྱ་བཞི། དགེ་ལུགས་དགུ། ཇོ་ནང་གཅིག་བཅས་ཡོད། ག་གསུམ་པ། རྒྱ་ཡིག་དགེ་རྒན་གྱི་གསོལ་ཕོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་གཞིར་བཟུང་། རྒྱ་ནག་ཁུལ་དུ་རྒྱལ་བའི་བསྟན་པ་རིན་པོ་ཆེ་སླར་གསོ་དར་སྤེལ་ཡོང་ཐབས་དང་། རྒྱ་སྐད་སྦྱང་མཁན་མི་རིགས་རྣམས་ལ་ཆོས་ཕྱོགས་ནས་ ཆོས་ཕྱོགས་ངོས་ནས་མཐུན་གྲོགས་ཡོང་ཐབས་སོགས་ལ་དམིགས་ཏེ་རིས་སུ་མ་ཆད་པའི་བཤད་གྲྭ་ཆེ་ཁག་ནང་དུ་རྒྱ་ཡིག་སྦྱོང་བརྡར་དགོས་པའི་འབོད་སྐུལ་དང་སྦྲགས། རྒྱ་ཡིག་དགེ་རྒན་རེ་ལ་གསོལ་ཕོགས་ཟླ་རེ་ཧིན་སྒོར་6500་རེ་མཐུན་འགྱུར་ཞུ་མུས་བཞིན། རྩིས་ལོ་འདིར་བཤད་གྲྭ་དགུས་རྒྱ་ཡིག་དགེ་རྒན་དགུ་ལ་གསོལ་ཕོགས་སྦྱོར་སྤྲོད་བྱས་ཡོད་ཁོངས་ནས་རྙིང་མའི་དགོན་སྡེ་གཅིག་དང་། བཀའ་བརྒྱུད་པའི་དགོན་སྡེ་གཅིག་དགེ་ལུགས་པའི་དགོན་སྡེ་བདུན་བཅས་ཡོད། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཏོག་ཙམ་དབུ་བཞུགས་གནང་རོགས་གནང་། ཕྱག་ཚོད་3་དང་སྐར་མ་15་བར་དུ་31་མ་ཟིན།